སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། བདག་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གཙོས་པའི་གི་བདག་གི་རྩ་བའི་བླ་མ་རྣམས་དང་། བསྟན་འཛིན་གྱི་སྐྱེས་བུ་གང་ གང་ལྟར་གཙོ་བཞུགས་ཐམས་ཅད་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ད་རིང་སྔ་འགྱུར་བཀའ་ཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་གིས་ཨ་ནི་གོ་སྒྲིག་ཞུས་པའི་གི་སྔ་འགྱུར་རིག་གནས་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོ་ཡི་ཉིན་གཉིས་པ། ཉིན་གཉིས་པ་གི་ཨ་ནི་ཉིན་རྒྱབ་ཀྱི་སྐབས་དང་པོ་དེ་ཆགས་ཡི་འདུག་དེ་ནས་ད་འདི་ལ་ཨ་ནི་དམ་བཅའ་མར་བགྲོ་གླེང་ཞུ་ཡས་གཅིག་དང་། ཨ་ནི་གླེང་སློང་བ་གཉིས་ཡོད་དུས་སྐབས་སུ། དེ་ནས་དམ་བཅའ་མར་ལ་བགྲོ་གླེང་ཞུ་ཡས་འདི་སློབ་དཔོན་ཀརྨ་སྟོབས་རྒྱལ། ད་ཁོང་ལ་ངོ་སྤྲོད་ཅིག་ཞུས་ན། དེ་ནས་ད་ཡོངས་གྲགས་ཨ་ནི་མཚན་ལ་བསོད་ནམས་སྟོབས་རྒྱལ་བྱས་ཡང་ཨ་ནི་འབོད་ཀྱི་ཡོད་ས་རེད། དེ་ནས་ཁོང་ད་བོད་དུ་སྐུ་འཁྲུངས་ནས་ཕྱིས་སུ་དེ་ནས་བལ་ཡུལ་ལ་ཕེབས། བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འགྲམ་དུ་དེ་ནས་ཁྲ་འགུ་དགོན་དུ་ཨ་ནི་རབ་ཏུ་བྱུང་ནས་ཕྱིས་སུ་2006་གི་ལོར་ཨ་ནི་ཝཱ་ར་ཎ་སི་ལ་ཕེབས་ནས་ཝཱ་ར་ཎ་སི་ཨ་ནི་བཛྲ་བིདྱ་གི་གཙུག་ལག་སློབ་གཉེར་ཁང་དུ་ཨ་ནི་ཕྱག་དཔེ་གཟིགས། ཕྱིས་སུ་2017་ལ་བསླབ་པ་མཐར་སོན་ནས་ཨ་ནི་གཙུག་ལག་དེ་ཉིད་ནས་ལ་དགེ་རྒན་གྱི་མཚན་དང་ཨ་ནི་སློབ་དཔོན་གྱི་གོ་གནས་ཕུལ་བ་ཅིག་རེད་ཤག་དེ་ནས་ད་ཁོ་རང་གི་བྱ་བ་འདྲ་ཅིག་མར་ངོ་སྤྲོད་ཅིག་ཞུས་ན། དེ་ནས་སྤྱིར་བཏང་ཁོ་རང་གི་བརྩམས་ཆོས་རིགས་ཁ་ཤས་ཅིག་ཡང་འདུག་དེ་ནས་བཀའ་བརྒྱུད་ཀྱི་ཨ་ནི་ལམ་རིམ་དྭགས་པོའི་ཐར་རྒྱན་གྱི་ཨ་ནི་བསྡུས་དོན་དང་། དེ་ནས་ཚད་མ་ཀུན་བཏུས་ལ་མཆན་འགྲེལ་ཅིག་དང་། དེ་ནས་ཤེས་རབ་སྙིང་པོའི་མདོ་དང་རྒྱ་འགྲེལ་སྦྲགས་མ་ཞེས་ཅིག་དང་། གཞན་ཡང་ཁོ་རང་གིས་དེ་ནས་དུས་དེབ་ཁག་ཁ་ཤས་ལ་ཡང་དེ་ནས་བྱ་བ་བྱས་བཞག་ཡོད་འདུག་དེ་ནས་ད་ད་ལྟའི་རིང་ལ་ཁྲ་འགུ་ཨ་ནེ་དགོན་གྱི་ལུམ་བི་ནི་ལ་ཆགས་བསྡད་པའི་གི་ཁྲ་འགུ་ཨ་ནེ་དགོན་དེ་ལ་ཨ་ནི་དགེ་རྒན་གནང་དང་གནང་བཞིན་པ་ཞིག་ཆགས་བསྡད་ཡོད་རེད། དེ་ནས་ད་གླེང་སློང་བ་ལ་ཕར་ངོ་སྤྲོད་ཅིག་ཞུ་བ་ཡིན་ན། གླེང་སློང་མཁན་དེ་མཚན་ལ་དེ་ནས་སྐྱོར་དཔོན་ངག་དབང་ལགས་བྱས། ཁོང་དེ་ནས་དེ་སིན་དྷུ་པཱལ་ཅོག་སིན་དྷུ་པཱལ་ཅོག་ལ་ཨ་ནི་སྐུ་འཁྲུངས་བྱས། ཕྱིས་སུ་དེ་ནས་དགོན་པ་ད་ག་རང་ལ་ཨ་ནི་2010་ཡི་ལོ་ལ་དེ་ནས་རབ་ཏུ་བྱུང་ནས། དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་ཐོས་བསམ་བྱས། ད་ཕྱིས་སུ་དེ་ནས་ཁོང་ལ་ད་ཨ་ནི་མཐའ་བྲལ་སྨྲ་བའི་དབང་ཕྱུག་དང་ཨ་ནི་ཕར་ཕྱིན་རབ་འབྱམས་ཀྱི་ལག་འཁྱེར་ཐོབ་མྱོང་བ་ཅིག་ཆགས་ཀྱི་འདུག་དེ་ནས་ད་ཁོང་ད་ལྟ་ལ་ཆ་བཞག་ན་ཨ་ནི་དགོན་པ་ད་ག་རང་གི་སྐྱོར་དཔོན་གནང་དང་གནང་བཞིན་པ་ཅིག་ཨ་ནི་ཆགས་ཀྱི་འདུག་ཨ་ནི་ད་མར་ལ་ཨ་ནི་ད་རིང་གི་དེ་མར་ལ་བྱས་ཏེ་ཅིག་གསལ་བཤད་རེ་ཞུས་ན། ཨ་ནི་ད་དམ་བཅའ་བ་ཨ་ནི་ཀརྨ་སྟོབས་རྒྱལ་ལགས་ཀྱིས་དེ་ནས་ཁོ་རང་གི་བརྗོད་བྱ་ཕྱི་ནང་རྒྱ་བོད་མཁས་པ་རྣམས་ཀྱིས་བཞེད་པའི་ཨ་ནི་གཞན་དོན་བྱེད་པ་ལ་གཅེས་པ་ལེགས་བཤད་སྙིང་པོ་ཀུན་འདུས་ཞེས་པ་ཅིག་ཨ་ནི་མར་ལ་ཨ་ནི་སྒྲོག་སྦྱང་གནང་བཞག་ཡ་རེད་འདུག་དེ་ནས་ད་ཁོ་རང་ལ་བརྩམས་ཤོག་གི་སྒྲོག་སྦྱང་ཨ་ནི་མར་ཞུ་ཡས་དེ་གི་དུས་ཚོད་ཨ་ནི་སྐར་མ་15་བྱས། ཕྱིས་སུ་དེའི་རྗེས་ལ་ཨ་ནི་གླེང་སློང་བ་ལ་གླེང་སློང་ཡས་ཀྱི་དུས་ཚོད་དེ་ཨ་ནི་དུས་ཡུན་སྐར་མ་5་རིང་བྱས། ཨ་ནི་ཕྱིས་སུ་དེ་ནས་གྲྭ་མང་ཡོངས་ལ་དྲི་བ་དྲིས་ལན་གྱི་ཨ་ནི་དུས་ཚོད་དེ་སྐར་མ་55་ཅིག་འདུག་དེ་ནས་ད་དུས་ཚོད་བཀག་མ་དགོས་པའི་ཐོག་ནས་ལ་ཨ་ནི་སློབ་དཔོན་ལ་ཨ་ནི་མར་དེ་དམ་བཅའ་དེ་དབུ་འཛུགས་གནང་རོགས་ཞེས་ཞུ་ཡིན། ལགས་སོ། ནམ་མོ་བུདྡྷ་ཡ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ཐོག་མར་འདི་གར་ཆིབས་བསྒྱུར་བསྐྱངས་གནང་བའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་གཙོས་པའི་ཨ་ནི་རྩོམ་ཤོག་འབྲི་བ་པོ་རྣམ་པ་དང་། ཨ་ནི་དགོན་པ་འདི་ཉིད་ཀྱི་བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ་རྣམ་པ་ཚོས་གཙོས་པའི་ཨ་ནི་ཆོས་གྲོགས་ཡོངས་ལ་ཕྱི་དྲོའི་ཆ་ལ་འཚམས་འདྲི་ཞུ་བ་དང་འབྲེལ། ད་དེ་རིང་ལྟ་བུ་ཅིག་ཡིན་ན་བོད་ཟླ་9་པའི་དུས་ཁྱད་པར་འཕགས་པ་བོད་ཟླ་9་པའི་9་པ་དང་། ཨ་ནི་གནས་ཁྱད་པར་དུ་འཕགས་པ་བལ་ཡུལ་སྔ་འགྱུར་བཀའ་ཐོག་ཨ་འཛོམས་ འོད་གསལ་མདོ་སྔགས་ཆོས་འཁོར་གླིང་། གནས་ཕུན་སུམ་ཚོགས་པ་འདི་འདྲ་ཅིག་ད་བྱས། ཆོས་ཕུན་སུམ་ཚོགས་པ་ལྟ་བུ་ཅིག་ཡིན་པ་ཡིན་ན། མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོའི་སྐབས་དེ་འདྲའི་ཅིག་སྟོན་པ་ཕུན་སུམ་ཚོགས་པ་ཅིག་ཡིན་ན། སྐྱབས་རྗེ་ཨ་འཛོམས་རིན་པོ་ཆེ་གཙོས་པའི་དགེ་བའི་བཤེས་གཉེན་རྣམ་པ། ཞེས་འཁོར་ཕུན་སུམ་ཚོགས་པ་ནི་དགེ་ཚུལ་ཕ་མ་རྣམ་པ་གཉིས་ཀྱིས། དགེ་ཚུལ་སློང་ཕ་མ་རྣམ་པ་གཉིས་ཀྱིས་གཙོས་པའི་དུས་འདི་འདྲའི་ཅིག་ལ་ནི། གུས་པ་རང་ཉིད་ཐ་མལ་སྐྱེས་བུ་བ་ཅིག་ཡིན་པའི་ཆ་ནས་བགྲོ་གླེང་ཞུ་ཡས་ཀྱི་བསོད་ནམས་ཅུང་ཟད་ཅིག་ཐོབ་པ་ལ་སྙིང་ཐག་པ་ནས་ཡི་རང་ཞུ་གི་ཡོད། དེ་ཡང་གུས་པའི་གི་དཔྱད་རྩོམ་འདི་ལྷན་རྒྱས་རྣམ་པ་ཚོས་ཀྱི་སྔས་མ་མཁྱེན་བཞིན་པ་རེད། ཨ་ནི་དམིགས་བསལ་གྱི་དེ་ལ་བླང་བྱ་འདྲ་བོ་ཞེ་དྲག་ཅིག་ཡོད་མ་རེད། ཡིན་པ་ཡིན་ན་གུས་པ་རང་ཉིད་ཀྱིས་ད་འདི་ལ་དཔྱད་རྩོམ་ཅིག་བྲིས་པའི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ལྟ་བ་གི་ཆ་ནས་ཞུས་པ་ཡིན་ན་ལྷན་རྒྱས་རྣམ་པ་ཚོས་མང་པོ་བྲིས་ཚར་ཡོད་རེད། ཡིན། སྤྱོད་པ་གི་ཆ་ནས་ཡང་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་ཚད་མའི་རིགས་པའི་གི་ཐོག་ནས་ཨ་ནི་རང་དོན་རྗེས་དཔག་རེད། མངོན་སུམ་ཚད་མ་ལ་སོགས་པ་ལ་དཔྱད་པ་མང་པོ་གནང་གི་ཡོད་རེད། ཡིན་པ་ཡིན་ན་ཡང་གཞན་དོན་སྒྲུབ་ངག་དེ་ལ་ཆོས་བརྒྱུད་ཁག་ཆ་ཚང་གིས་སྣང་ཆུང་འདྲ་ཞིག་བཏང་གི་འདུག་དཔེར་ན་རི་བོ་དགེ་ལྡན་པ་ལྟ་བུ་ཅིག་ཡིན་པ་ཡིན་ན་རང་དོན་ལེའུ་དེ་ཞེ་པོ་ཅིག་བརྩི་གི་རེད། ཨ་ནི་མངོན་སུམ་ལེའུ་གང་ལ་གང་འཚམ། ཚད་གྲུབ་ལེའུ་དེ་ཉམས་ལེན་ཁོངས་དུ། གཞན་དོན་ལེའུ་དེ་ད་བབ་དེ་འདྲ་དེ་འདྲ་འདྲ་བོ་ཞིག་འགྲོ་སྲོལ་ཅིག་ཡང་ཡོད་རེད། ཨ་ནི་ང་རང་ཡང་ཆོས་བརྒྱུད་རིས་སུ་མ་ཆད་པའི་དཔེ་ཆ་དེ་འདྲ་ཞིག་ལྟ་ཡ་ལ་དགའ་པོ་ཡོད་མ་གཏོགས་ཅིག་དེའི་ནང་ལ་བླང་བྱ་ག་འདྲ་འདུག་ཨ་ནི་ང་རང་ཚོ་ཡིག་ཆ་ཕྱོགས་ལ་མ་མཐུན་པའི་ཆ་ག་འདྲ་འདུག་འདི་ལ་ཨ་ནི་མ་མཐུན་པའི་ཆ་དེ་མངོན་གསལ་དོད་པོའི་ཕྱོགས་ནས་ཨ་ནི་དོར་བྱ་ཡིན་ན། ཡང་ད་ག་རང་དཔྱད་པ་བླངས་པའི་ཐོག་ནས་ལུང་དང་འགལ། རིགས་པ་དང་འགལ་གྱི་ཐོག་ན་འདི་གནས་སྐབས་དངོས་གནས་དོར་དགོས་ས་རེད་བསམ་པ་དེ་འདྲ་ཡང་ཡོང་གི་འདུག་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ངས་གཞན་དོན་རྗེས་དཔག་གི་དེ་འདྲའི་བརྗོད་གཞི་དེ་བདམས་པ་ཡིན། ད་འདི་ཡང་གཞན་དོན་རྗེས་དཔག་གི་ལོ་རྒྱུས་ཅིག་ཤེས་དགོས་ཀྱི་འདུག་ང་རང་ཚོ་ད་ལྟ་ལོ་རྒྱུས་དེ་ང་རང་ཚོ་བོད་བརྒྱུད་ནང་བསྟན་ནང་ལ་ཏིས་ད་ལྟ་ལྟ་བ་རྐྱང་རྐྱང་བརྩི་གི་ཡོད་རེད། སྤྱོད་པ་ཡང་ཉམས་ལེན་བྱེད་ཀྱི་ན་ལོ་རྒྱུས་ཐད་ལ་ཅུང་ཟད་ཙམ་ཅིག་ང་རང་ཚོ་སྣང་ཆུང་བཏང་གི་ཡོད་པ་འདྲ་བ་ཞིག་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་བོད་ཕྱི་ནང་གི་ད་ངས་ས་བཅད་ཁོ་རང་ལ་བརྗོད་བྱ་ཁོ་རང་ལ་ཕྱི་ནང་རྒྱ་བོད་མཁས་པ་རྣམས་ཀྱིས་བཞེད་པའི་གཞན་དོན་རྗེས་དཔག་ཟེར་དེ་འདྲས་ངས་བརྗོད་གཞི་ད་ག་རང་བཀོད་ཤག་ད་བསྒྲུབ་བྱ་མགོ་ནས་མཇུག་བར་དུ་མང་པོ་ཞེ་དྲག་ཡོད་མ་རེད། གཞན་དོན་རྗེས་དཔག་སྐོར་ལ་མ་གཏོགས། གཞན་དོན་རྗེས་དཔག་སྐོར་ལ། དེའི་ནང་ལོགས་ནས་ཀྱང་གཞན་དོན་རྗེས་དཔག་གི་ཡོང་ལུགས་ཡོང་སྟངས་ག་འདྲ་རེད་འདུག་མཚན་མཚོན་ག་འདྲ་བཞེས་ཀྱི་འདུག་མ་གཏོགས་ནང་ལོགས་ཞེ་དྲག་འགྲོ་ཡོད་མ། དེང་སང་གི་དཔྱད་པ་བྱེད་སྟངས་ཀྱི་དབང་དུ་བཏང་པ་ཡིན་ན་ཡང་། མཚོན་བྱ་འདྲ་པོ་ཅིག་ཆོས་གཅིག་ལ་དཔྱད་པ་བྱས་ན་འདི་གཏིང་ཕྱིན་པའམ་མཐའ་ཕྱིན་པ་ཅིག་ཆགས་ན་དེ་ལ་གྲུབ་དོན་ཅིག་རྙེད་ཡོང་གི་འདུག་ཤེས་མ་ཤེས་འདི་ལ་ཡང་ཐུག་ཚུལ་བྱས། ཕ་ལ་ཡང་ཐུག་ཚུལ་བྱས། མཐའ་མ་ལབ་ལབ་གླེང་རྒྱུ་ཅིག་མང་པོ་ཅིག་བརྗོད་བྱ་རྡོག་རྡོག་ཅིག་གང་ཡང་རག་གི་མི་འདུག་དེ་འདྲ་སོང་ཙང་ངས་ཀྱི་མགོ་ནས་མཇུག་བར་དུ་དེ་སྒྲུབ་ངག་སྐོར་ལ། དེའི་ནང་ལོགས་ལ་ནི་ངས་ཀྱི་ད་ལྟ་དམིགས་བསལ་གྱི་ད་ལྟ་བོན་ཕྱོགས་ཀྱི་སྒྲུབ་ངག་འདྲ་བོ་དེ་འདྲ་དམིགས་བསལ་དཔྱད་པ་བྱས་མེད། རྒྱུ་མཚན་གང་ཟེར་ན་ང་དཔེ་ཆ་ལག་ཏུ་རག་མ་སོང་ལ། དེའི་ཐད་ལ་ངས་དགེ་བའི་བཤེས་གཉེན་ཅིག་མ་བསྟེན་པ་ལ་ངས་ཧ་གོ་གི་མ། གང་ཡིན་ཟེར་ན་དཔེ་ཆ་ལྟ་བ་ཙམ་གྱིས་འགྲིག་གི་མི་འདུག་ལ་དགེ་བའི་བཤེས་གཉེན་ཅིག་བསྟེན་ནས་ཁོང་རྣམ་པ་ཚོ་གསུང་སྟངས་ག་འདྲས་འདུག་དཔེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་ཇོ་ནང་ཕྱོགས་ཀྱི་དེ་ངས་དམིགས་བསལ་བཀོད་མེད། རྒྱུ་མཚན་གང་ཟེར་ན་རྒྱ་གཞུང་བཀོད་ཡོང་དུས་ཙམ་པ་ནི་འདི་ཇོ་ནང་དང་མཐུན་འགྲོ་གི་རེད། རྒྱ་གཞུང་དང་མཐུན་ན་ཇོ་ནང་དང་མཐུན་པས་ཁྱབ་རེད། རི་བོ་དགེ་ལྡན་དང་མཐུན་པས་ཁྱབ། རྙིང་མ་དང་མཐུན་པས་ཁྱབ། བཀའ་བརྒྱུད་དང་མཐུན་པས་ཁྱབ། ས་སྐྱ་དང་མཐུན་པས་ཁྱབ་རེད། དེ་འདྲ་སོང་ཙང་ངས་རྒྱ་གཞུང་བཀོད་པའི་རྒྱུ་མཚན་དུ་བྱས་ནས་ཇོ་ནང་དེ་རྒྱ་གཞུང་ནང་ལ་བཏང་བཞག་པ་ཡིན། ད་ཡིན་པ་ཡིན་ན་ཡང་ངས་འདི་ནང་ལོགས་ལ་ས་བཅད་དེ་ཕྱི་ནང་ཟེར་ལབ་དུས་ཙམ་པ་ཕྱི་དེ་ག་རེ་བཞག་ཟེར་ན་ཕྱི་རོལ་པའི་སྒྲུབ་ངག་རྒྱུ་མཚན་གང་ཟེར་ན། སངས་རྒྱས་ཀྱི་བསྟན་པ་འདི་ལ་ཐུན་མོང་མ་ཡིན་པའི་གཅིག་ག་རེ་ཡོད་རེད་ཟེར་ན་འདི་དེ་དཔྱད་པ་བྱས་དེ་རེད། དེ་ནས་གཉིས་པ་ང་རང་ཚོ་ཐེག་པ་ཆེ་ཆུང་ནང་ལ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་ལ་ཐུན་མོང་མ་ཡིན་པ་གཅིག་ག་རེ་དཔྱད་པ་ཙམ་དུ་མ་ཟད་དཔྱད་པ་མཐར་ཕྱིན་པ་རྩོད་པའི་ལམ་རིགས་པའི་ཐོག་ནས་དཔྱད་པ་བྱས་ཏེ་བོད་བརྒྱུད་ནང་བསྟན་ལ་མ་གཏོགས་ཅིག་ཐེག་པ་ཆེན་པོ་གཞན་ལ་བཤད་མཁན་དང་གྲུབ་མཐའ་དམན་པ་དེ་ག་ལ་ཡོད་མ་རེད། འདི་ང་རང་ཚོ་སྤོབས་པ་བྱེད་དགོས་ཞེས་དང་ང་རང་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་ན། མ་བྱས་མ་འགྲིག་པ་ཅིག་མེད་པ་འདྲ། ད་ངས་ཀྱི་ཕྱི་རོལ་པའི་སྒྲུབ་ངག་འདི་ནང་ལ་མར་ཡོང་དུས་ཙམ་པ་ནས་ཕྱི་རོལ་པའི་ད་ལྟ་རྟོག་གེ་སྡེ་ལྔ་ནང་ལ་གྲངས་ཅན་པ། གཅེར་བུ་པ། བྱེ་བྲག་པ། རིགས་པ་ཅན་པ། རྒྱང་འཕེན་པ། ཁོང་ཚོའི་གི་སྒྲུབ་ངག་གི་དཔེ་ཆ་དེ་ད་ལྟ་ལག་ཏུ་སོན་གྱི་ཡོད་མ་རེད། ཚིག་ཙམ་ཞིག་ཡོང་གི་རེད། དེའི་ནང་ལོགས་ནས་ཀྱང་རྟོག་གེ་ཚིག་དོན་60་ཟེར་ཁ་སང་ཁོང་རྣམ་པ་ཚོས་ཚད་མའི་བྱུང་རིམ་ནང་ལོགས་དེ་འདྲ་གསུངས་ཡོད་རེད། ད་དྲང་སྲོང་རྐང་མིག་གིས་བྱས་པའི་རྟོག་གེ་ཚིག་དོན་60་ཟེར། དེའི་ནང་ལོགས་དམ་བཅའ་གཏན་ཚིགས་དཔེ་ཉེ་བར་བརྗོད་པ་མཇུག་སྡུད་ཟེར་དེ་འདྲ་ཞིག་ཡན་ལག་ལྔ་ཅིག་སླེབས་ཀྱི་ཡོད་རེད། ཡིན་ན་ཡང་དེ་གི་མཚན་གཞི་གསལ་གྱི་མི་འདུག་ད་ལྟ་རག་གི་མི་འདུག་དཔེ་ཆ་འགྱུར་ཁོ་རང་མི་འདུག་ག་འདྲས་བརྗོད་མེད་རག་གི་མི་འདུག་དེའི་རྗེས་ལ་ཨ་ནི་ག་རེ་ཆགས་འདུག་ལབ་དུས་ཙམ་པ་ནས། དྲང་སྲོང་ད་ལྟ་གཽ་ཏ་མ་གིས་བྱས་པའི་རིགས་པའི་མདོ་ཞེས་པའི་བསྟན་བཅོས་ཀྱི་ནང་འགྲེལ་པ་ཅིག་ནང་ལ་ཡན་ལག་ལྔ་ལྡན་ཚིག་དེ་འདོན་གྱི་ཡོད་རེད་ད། མཚན་གཞི་སྟོན་གྱི་རེད། མཚན་གཞི་ག་རེ་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་སྐྱེ་ལྡན་ཡིན་པའི་ཕྱིར། དཔེར་ན་ད་བུམ་པ་བཞིན་ཟེར། དཔེར་ན་ཡང་བུམ་པ་བཞིན། དེ་བཞིན་དུ་སྒྲ་ཡང་སྐྱེ་ལྡན་ཡིན། དེའི་ཕྱིར་སྒྲ་མི་རྟག་ཞེས་པའི་གི་ཡན་ལག་ལྔ་ལྡན་ཅིག་སྟོན་དགོས་རེད། ཡན་ལག་ལྔ་དེ་དམ་བཅའ། གཏན་ཚིགས། དཔེ། ཉེ་བར་སྦྱར་བ། ཁ་ཤས་ཀྱིས་ཉེ་བར་སྦྱོར་ཡང་ལབ་ཀྱི་རེད། ཨ་ནི་མཇུག་སྡུད་ཟེར་ཡན་ལག་ལྔ་དེ་འདྲ་ཞིག་སྟོན་གྱི་འདུག་དེའི་རྗེས་ལ་དུས་རབས་གཉིས་པའི་གི་ད་སྤྱི་ལོའི་དབང་དུ་བཏང་ན་སྤྱི་ལོ་1129་ནས་159་ང་གཉིས་བར་དུ་དེ་བར་ལ་ད་ལྟ་སློབ་དཔོན་རྟ་དབྱངས་དང་རྗེས་སུ་མཐུན་པའི་གི་ད་ལྟ་རྒྱལ་དཔོག་པའི་གི་ནང་ཚན་ཙ་ར་ཀ་པ་ཞེས་པའི་སྨན་གྱི་བསྟན་བཅོས་ལ་དཔེ་མཁས་པ་རྒྱལ་པོ་གི་དེ་འདྲས་སྨན་གཡོག་བྱེད་མཁན་འདྲ་བོ་ཅིག་རེད་ཤག་ཨ་ནི་ཁོང་གིས་ད་ལྟ་དེའི་ནང་ལོགས་ལ་ཚད་མ་རིག་པའི་རྣམ་གཞག་ཆ་ཚང་བ་ཅིག་བསྟན་ཡོད་རེད། ད་ལྟ་འདི་ག་བ་དཔེ་ཆ་དེ་ག་བ་མཇལ་གྱི་རེད་ཟེར་ན། ད་ལྟ་ཁང་གསར་ཚུལ་ཁྲིམས་སྐལ་བཟང་གི་གསུང་འབུམ་ནང་ལོགས་ལ་དེ་རག་གི་འདུག་ཤེས་མ་ཤེས་ང་རང་ཚོ་ད་ལྟ་དཔེ་ཆ་ནང་ལ་ཚིག་ཁ་ཤས་ཁ་ཤས་མ་གཏོགས་ས་ཁ་ཤས་རག་གི་མི་འདུག་དུས་རབས་གཉིས་པའི་ནང་ལོགས་ལ་ནི་ཁོང་གིས་ག་རེ་བཀོད་ཡོད་རེད་ཟེར་ན། ད་བདག་ནི་རྟག་པ་ཡིན་ཏེ་བྱས་པ་མ་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན། ནམ་མཁའ་བྱས་པ་མ་ཡིན་པ་དེ་བཞིན་དུ་བདག་ཀྱང་དེ་ལྟར་ཡིན། དེའི་ཕྱིར་བདག་རྟག་པ་ཡིན། ཡང་ཁོང་གིས་སྒྲུབ་ངག་ཡན་ལག་ལྔ་ལྡན་ཅིག་བཀོད་བཞག་རེད། ད་འདི་གི་ཁྱད་ཆོས་དེ་ག་རེ་རེད་འདུག་ཟེར་ན། དཔེ་དང་། མཐུན་དཔེ་དང་ཆོས་ཅན་གཉིས་བསྡུར་ནས་བསྒྲུབ་བྱ་དཔོག་ཡའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཁོང་ཚོ་གིས་སྟོན་འདུག་དེ་ནས་བཟུང་སྟེ་ཕྱིས་སུ་ཨ་ནི་ང་རང་ཚོ་ག་རེ་བྱོན་འདུག་ཟེར་ན། ད་སློབ་དཔོན་ཕྱོགས་གླང་བྱོན་འདུག་སློབ་དཔོན་ཕྱོགས་གླང་། སློབ་དཔོན་རྟ་དབྱངས་ཀྱིས་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཐོགས་མེད་ཁོང་རྣམ་པ་ཚོས་ཀྱི་སྒྲུབ་ངག་ཡན་ལག་ལྔ་ལྡན་བཞེད་ཀྱི་ཡོད། ཡང་ཡན་ལག་གསུམ་ལྡན་བཞེད་ཀྱི་ཡོད་མ། སྒྲུབ་ངག་ཡན་ལག་ལྔ་ལྡན་རེད། སྒྲུབ་ངག་ཡན་ལག་ལྔ་ལྡན། གསུམ་ལྡན་དེ་འདྲས་སྟོན་གྱི་ཡོད་མ་རེད། བྱས་ཙང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་རྟ་དབྱངས་རྣམ་པ་ཚོ་གི་སྒྲུབ་ངག་གི་ཐད་ལ་ཅུང་ཟད་མི་མཐུན་པ་ཞིག་ཡོང་གི་འདུག་ངས་ཞུ་ཡས་དེ་ད་ལྟ་གང་ཡིན་ཟེར་ན། སློབ་དཔོན་ཕྱོགས་གླང་གི་རྗེས་སུ་འབྲངས་པའི་གི་སྒྲུབ་ངག་སྐོར་ལ་ཞུ་ཡས་རེད། བྱས་ཙང་སློབ་དཔོན་ཕྱོགས་གླང་གི་སྒྲུབ་ངག་གི་མཚན་ཉིད་ཁོ་རང་ག་རེ་བཤད་ཀྱི་རེད་ཟེར་ན་ནི། གཞན་དོན་རྗེས་སུ་དཔག་པ་ནི། རང་གི་མཐོང་དོན་རབ་གསལ་བྱེད། མཚོན་བྱ་དེ་གཞན་དོན་རྗེས་དཔག་མཚན་ཉིད་དེ་རང་གི་མཐོང་དོན་རབ་གསལ་བྱེད་ཟེར་བ་དེ་སྒྲུབ་ངག་ཡང་དག་གི་མཚན་ཉིད་བཤད་ཀྱི་འདུག་འདི་ཚིག་དེ་ལ་ངས་དཔྱད་པ་བྱས་པ་ཡིན། རྒྱ་གཞུང་ནས་ག་འདྲས་གསུང་གི་འདུག་བོད་འགྲེལ་ནས་ག་འདྲས་གསུང་གི་འདུག་རྒྱ་གཞུང་ནས་འདི་འདྲས་བསྡུར་ཡོང་དུས་ཙམ་པ་ནས། དང་པོ་སློབ་དཔོན་ཕྱོགས་གླང་རང་གི་ཞལ་སྔ་ནས་འདི་ལ་ཚིག་ག་རེ་བེད་སྤྱོད་ག་འདྲས་བཏང་གི་འདུག་བསམ་བློ་ཞིག་བཏང་། ཁོང་རང་གིས་འདི་ལ་ག་རེ་གསུང་གི་འདུག་ཟེར་ན། ཇི་ལྟར་རང་གི་ཚུལ་གསུམ་པའི་རྟགས་ལས་རྟགས་ཅན་གྱི་ཤེས་པ་སྐྱེད་པར་འདོད་པས། དེ་བཞིན་དུ་རྟགས་ཅན་གྱི་ཤེས་པ་སྐྱེད་པར་འདོད་ནས་ཚུལ་གསུམ་པའི་རྟགས་བརྗོད་པ་ཟེར། རྟགས་བརྗོད་དགོས་ཀྱི་རེད་ཟེར་ཚིག་འདི་གསུངས་བཞག་རེད། ཚུལ་གསུམ་པའི་རྟགས་བརྗོད་དགོས་ཀྱི་རེད་ཟེར། བྱས་ཙང་ཚུལ་གསུམ་པའི་རྟགས་བརྗོད་པ་དེ་སྒྲུབ་ངག་ཡང་དག་གི་ཆགས་ཀྱི་འདུག་ཚུལ་གསུམ་ལ་གང་རུང་ཅིག་མ་བརྗོད་པ་ནི་དེ་སྒྲུབ་ངག་ཡང་དག་ཆགས་ཀྱི་མ་རེད། ཁོང་གིས་ཚིག་མངོན་གསལ་དོད་པའི་ཐོག་ནས་རང་འགྲེལ་དང་བཅས་པ་ལུང་བརྒྱབ་ཡོད་རེད། འདིའི་སློབ་དཔོན་ཕྱོགས་གླང་གི་རྗེས་ལ་སུ་ཕེབས་ཡོད་རེད་ཟེར་དུས་ཙམ་པ་ནས། སློབ་དཔོན་དཔལ་ལྡན་ཆོས་གྲགས་བྱོན་ཡོད་རེད། དཔལ་ལྡན་ཆོས་གྲགས་ཀྱིས་སློབ་དཔོན་ཕྱོགས་གླང་གིས་གསུངས་པ་དེ་ཇི་མ་ཇི་བཞིན་གསུངས་ཡོད་རེད་ཟེར་ན་ཏོག་ཙམ་སྣོན་པ་བརྒྱབ་ཡོད་རེད། གང་ཡིན་ཟེར་ན་དཔལ་ལྡན་ཕྱོགས་གླང་གིས་ཕྱོགས་ཆོས་ཁྱབ་པ་དཔེ་དེ་ཡང་གསུངས་ཡོད་རེད། དཔེ་དེ་ཡང་ཡན་ལག་ཡིན་གསུངས་བཞག་ཡོད་རེད། དཔེ་དེ་ཡན་ལག་བཞག་ཡན་ལག་གསུམ། ཡིན་ན་ཡང་འདི་ནང་ལ་ད་ལྟ་ཚིག་གི་ཟིན་ཆ་ཁ་ཤས་ཅིག་དང་ང་རང་ཚོའི་ཞལ་མཚམས་ཁ་ཤས་ཅིག་ཡོད་རེད། དཔལ་ལྡན་ཆོས་གྲགས་ཀྱིས་འདི་བཞག་ཡོད་མ་རེད། དཔལ་ལྡན་ཆོས་གྲགས་ཀྱིས་ཡན་ལག་གཉིས་རྐྱང་པ་བཞག་ཡོད་རེད། ཕྱོགས་ཆོས་སྒྲུབ་པའི་ཡན་ལག་དང་ཁྱབ་པ་སྒྲུབ་པའི་ཡན་ལག་ཟེར་མ་གཏོགས་ཅིག་དཔེ་དེ་དམིགས་བསལ་གྱི་ཡན་ལག་གི་ཁོངས་སུ་བཏང་ཡོད་མ་རེད། བྱས་ཙང་དཔལ་ལྡན་ཆོས་གྲགས་ཀྱིས་འདི་འགྲེལ་པ་ལ་རྣམ་ངེས་ནང་ལོགས་ལ། ཇི་ལྟར་རང་ཉིད་ཚུལ་གསུམ་པའི་རྟགས་ལས་རྟགས་ཅན་གྱི་ཤེས་པ་སྐྱེད་པ་ཁོ་ན་ལྟར་གཞན་ལ་རྟགས་ཅན་གྱི་ཤེས་པ་སྐྱེད་པར་འདོད་པས་ཚུལ་གསུམ་པའི་རྟགས་སྟོན་པར་བྱེད་པ། འདི་ག་ནས་སྟོན་ཟེར་ལ་འདུག་གི་བརྗོད་པ་ལ་གོ་ཞིང་འགྲེལ་བཤད་རྒྱག་བརྗོད་པ་ལ་ཚིག་ཡང་བྱས་པའི་གཞན་དོན་རྗེས་སུ་དཔག་པ་དེ་རྒྱུ་ལ་འབྲས་བུ་བཏགས་པའི་ཕྱིར། བྱས་ཙང་གཞན་དོན་རྗེས་དཔག་ཟེར་དུས་ཙམ་པ་ནི་ངག་ཅིག་ཡིན་དགོས་རེད། སྒྲུབ་ངག་ཅིག་ཡིན་དགོས་རེད། ཡིན་ནའང་འདི་ལ་རྗེས་དཔག་ག་རེ་བྱས་ནས་བཏགས་རེད་ལབ་དུས་ཙམ་པ་ནི་གཞན་དོན་རྗེས་དཔག་ལ་བརྟེན་ནས་དེ་འདྲའི་གི་སྒྲུབ་ངག་བཀོད་པ་ལ་བརྟེན་ནས་རྗེས་དཔག་ཚད་མ་ཅིག་སྐྱེ་གི་ཡོད་ཙང་རྒྱུ་དེ་ལ་འབྲས་བུའི་མིང་བཏགས་ནས་རྗེས་དཔག་ཚད་མ་ཟེར་ཞུས་རེད་ཟེར་གྱི་འདུག་དེ་ཡང་ནི་རྟགས་བརྗོད་པ་ཟེར་མཁན་རྟགས་དེ་བརྗོད་པ་ཟེར་སྐབས་སུ་སྟོན་པ་ཟེར་ཏེ་བརྗོད་པ་ལ་གོ་བ་བླང་དགོས་རྒྱུ་མཚན་གང་ལ་ཟེར་ན། ཁོང་རང་རང་གི་ཚད་མ་རིགས་གཏེར་གྱི་འགྲེལ་པ་ལ་ག་རེ་གསུངས་འདུག་ཟེར་ན། གཞན་གྱི་དོན་གྱི་རྗེས་སུ་དཔག་པའི་གཞན་དོན་རྗེས་དཔག་ནི་ཚུལ་གསུམ་པའི་རྟགས་བརྗོད་པ་སྟེ་ཟེར་བརྗོད་པ་ལ་ཞེས་སྟོན་པ་དེ་བརྗོད་པ་ལ་འགྲེལ་བཤད་བརྒྱབ་ཡོད། རྒྱུ་མཚན་འདི་འདྲ་ཞིག་ད་སྟོན་པ་དང་བརྗོད་པ་མདོར་བསྡུས་ན་སྒྲུབ་ངག་ཡིན་ན་བརྗོད་དགོས་པ་ཞིག་མ་བརྗོད་ན་སྒྲུབ་ངག་མ་ཡིན་པས་ཁྱབ་པ་ཞིག་གསུངས་འདུག་དེའི་རྗེས་ལ་ངས་ད་རྒྱ་འགྲེལ་མང་པོ་ཞིག་འདུག་འདི་ནང་ལོགས་ལ་ངས་ཚང་མ་སློབ་དཔོན་ལྷ་དབང་རོལ་རྒན་མཁན་པོ་རེད། ད་མང་པོ་ཞིག་འདི་ཚོ་ཚང་མ་ངས་དམིགས་བསལ་གྱིས་འདི་ནང་ལོགས་གཅིག་པ་གཅིག་རྐྱང་རེད་འདུག་མི་མཐུན་པའི་ཆ་མི་འདུག་ངས་ད་ག་རང་ཁ་སྐོང་ཞིག་སྡོམ་བརྒྱབ་པ་ན་རྒྱ་གཞུང་ནང་ལོགས་ལ་སྒྲུབ་ངག་དེ་སྒྲུབ་ངག་ཡན་ལག་གཉིས་ལྡན་ཡིན་པ་དེ་དཔལ་ལྡན་ཕྱོགས་གླང་ཆོས་གྲགས་གཉིས་ཀ་གི་དགོངས་པ་རེད་ཤག་དེའི་རྗེས་ལ་བོད་གཞུང་ད་ངས་བོད་འགྲེལ་ནང་ལ་བལྟ་ཡོང་དུས་ཙམ་པ་རྙིང་མ་པ་གི་མཁས་པ་རྣམ་པ་ཚོས་ག་འདྲས་གསུང་གི་འདུག་ཨ་ནི་ས་སྐྱ་པས་ག་འདྲས་གསུང་གི་འདུག་རི་བོ་དགེ་ལྡན་པས་ག་འདྲས་གསུང་གི་འདུག་དམིགས་བསལ་གྱི་ད་ང་བཀའ་བརྒྱུད་པའི་ཕྱོགས་སུ་ཡིག་ཆ་སྦྱང་མཁན་ཅིག་འདུག་གང་རང་ཚོས་བཤད་སྲོལ་ག་འདྲས་འདུག་ངས་དཔྱད་པ་བྱས་ཡོང་དུས་ཙམ་པ་ནས། ཐོག་མར་རྙིང་མ་པའི་ནང་ལོགས་ནས་ད་འཇུ་མི་ཕམ་པ་ད་མཁས་པ་བླ་ན་མ་མཆིས་པ་ཞིག་ཡིན་དུས་ཙམ་པ་ཁོང་གིས་ད་ལྟ་ཚད་མ་ཀུན་བཏུས་ཀྱི་མཆན་འགྲེལ་ནང་ལོགས་ལ་ཡང་ཨ་ནི་གཞན་དོན་རྗེས་དཔག་གི་མཚན་ཉིད་རང་ལ་རང་གཞན་དོན་རྗེས་སུ་དཔག་པ་ནི་རྒོལ་བ་རང་གིས་མཐོང་བ་དེ་དངོས་པོའི་དོན་གྱི་ཚུལ་གསུམ་པོ་ངག་གིས་རབ་ཏུ་གསལ་བར་བྱེད་པ་གཙང་མ་གཙང་རྐྱང་གསུངས་འདུག་ ཁོ་རང་གི་དཔལ་ལྡན་ཕྱོགས་གླང་གིས་གསུངས་པ་དང་ཚིག་ཇི་མ་ཇི་བཞིན་ལ་ཡིན། འོན་ཀྱང་འདིའི་ནང་ལོགས་གཞན་ཟེར་དེར་ཚིག་དེར་འགྲེལ་བཤད་རྒྱག་མི་འདུག་ཁོང་གི་ཚད་མ་ཀུན་བཏུས་འགྲེལ་པ་ལ། ཡིན་ན་ཡང་ཁོང་གི་འཇུ་མི་ཕམ་གྱི་ཚད་མ་རྣམ་འགྲེལ་གྱི་འགྲེལ་བཤད་ནང་ལོགས་ལ་གཞན་ཟེར་ཚིག་གསལ་གྱི་མི་འདུག་སྟེ། ཡིན་ན་ཡང་ཁོང་ག་རེ་ཟེར་ན་གོ་བ་ཕ་རོལ་ཟེར། ཕ་རོལ་ལབ་དུས་གཞན་ལ་གོ་དགོས་རེད། བྱས་ཙང་འདི་གི་བྱས་ནས་ལ་རྙིང་མ་པ་ནས་གསུངས་པ་ཡིན་ན་ཡང་ད་ག་རང་གཞན་དོན་རྗེས་དཔག་དང་རྗེས་དཔག་ཚད་མ་གཉིས། ཨ་ཙི། གཞན་དོན་རྗེས་དཔག་དང་སྒྲུབ་ངག་གཉིས་དོན་གཅིག་བཞེད་ཀྱི་ཡོད་པ། དེ་ཡང་གཞན་དོན་རྗེས་དཔག་ཡིན་ན་སྒྲུབ་ངག་ཚད་མ་དང་ཡིན་པའི། ཨ་ཙི། སྒྲུབ་ངག་ཡིན་པས་ཁྱབ་པ་དང་། དེའི་སྐབས་ནས་བསྟན་པའི་ཨ་ནི་གཞན་དོན་རྗེས་དཔག་ཡིན་ན་རྒོལ་བ་རང་གིས་མཐོང་བའི་ཨ་ནི་ཚུལ་གསུམ་རྒོལ་བ་གཞན་ལ་སྟོན་དགོས་པ་ཅིག་བཞེད་ཀྱི་ཡོད་པ་དེ་གཙང་མ་གཙང་རྐྱང་རེད་ཟེར། ད་ངས་མ་ནོར་ན་ང་རང་གིས་དཔེ་ཀློག་རྒྱག་པ་དང་ངས་ཚིག་འདི་ལ་ལྷད་མ་ཞུགས་པ་བཀོད་ཡོད། རྒྱུ་མཚན་ག་རེ་ཟེར་ན་འདི་ལོ་མང་པོ་གནས་སྲིད་ཀྱི་རེད། མ་འོངས་པ་མ་དག་རྒྱུན་འབྱམས་ཆགས་ཀྱི་རེད་ཟེར། ཚིག་ག་འདྲས་ཡོད་པ་དེ་འདྲས་བཀོད་ཤག་ད་ཁ་ཤས་ནོར་ཡོད་སྲིད་པ་རེད། དེའི་རྗེས་ལ་དཔལ་ལྡན་ས་སྐྱ་པ་ལ་འགྲོ་དུས་ཙམ་པ་ནས་དཔལ་ལྡན་ས་སྐྱ་པའི་གི་ད་ཆོས་སྨྲ་བ་བསོད་ནམས་རྒྱལ་མཚན་མཆོག་གིས་ནི་ཚད་མ་རྣམ་འགྲེལ་གྱི་འགྲེལ་བཤད་ལེགས་པར་བཤད་པའི་སྙིང་པོ་ནང་ལོགས་ལ་སྒྲུབ་ངག་གི་མཚན་ཉིད་དེ་ཡང་གཅིག་པ་གཅིག་རྐྱང་གཞན་དོན་རྗེས་སུ་དཔག་པ་ནི་རང་གི་མཐོང་དོན་རབ་གསལ་ཞེས་ཚིག་ཟིན་ལ་ཕར་སླེབས་ཀྱི་འདུག་ཚང་མ་སླེབས་ཀྱི་འདུག་གཞན་གོ་བ་གཞན་ཕྱི་རྒོལ་ལ་གསལ་བར་སྟོན་པ་ཟེར་གཞན་རང་སླེབས་ཀྱི་འདུག་འོན་ཀྱང་ད་ས་སྐྱ་པའི་ཕྱོགས་སུ་གཏོགས་པའི་པཎ་ཆེན་ཤཱཀྱ་མཆོག་ལྡན་ད་ཐོན་གྱི་ཡོད་མ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གཞན་དོན་རྗེས་དཔག་དང་རྗེས་དཔག་སྒྲུབ་ངག་གཉིས་ལ་གཞི་མཐུན་ཁྱད་པར་བྱེད་ཀྱི་འདུག་ཁོང་གིས་གཞན་དོན་རྗེས་དཔག་གི་མཚན་ཉིད་ལ་རྒོལ་བ་རང་གི་ཚད་མས་མཐོང་བའི་སྟོབས་ཀྱིས་རྒོལ་བ་མཐོང་བ་དེ་ཁོང་དུ་ཆུད་པའི་ཚུལ་གསུམ་པ་རྒོལ་བ་གཞན་ལ་སྟོན་པར་བྱེད་པ་དེ་གཞན་དོན་སྒྲུབ་ངག་ཡང་དག་རེད། ཡིན་ན་སྒྲུབ་ངག་ཡང་དག་ཡིན་ན་གཞན་དོན་སྒྲུབ་ངག་ཡང་དག་ཡིན་པས་མ་ཁྱབ། ག་རེ་བཤད་ཀྱི་འདུག་ཟེར་ན་རང་དོན་སྒྲུབ་ངག་ཡང་དག་ཟེར་ཁོང་གིས་བཤད་ཀྱི་འདུག་ད་རང་དོན་སྒྲུབ་ངག་ཡང་དག་ཟེར། ད་ངའི་དོགས་གཞི་འདི་རེད། རང་དོན་སྒྲུབ་ངག་ཡང་དག་ཟེར་ཁུངས་མི་འདུག་ཡིན་ན་རིགས་པ་བཏང་གི་ཡོད། ག་རེ་རང་དོན་སྐབས་ཀྱི་རྟགས་ཡང་དག་འདུག་བ། ཁོང་གི་རིགས་པ་འདི་བཏང་གི་ཡོད། ན་ཚིག་ཟིན་ན་མི་འདུག་དེ་ཡིན་པའི་རྒྱུ་མཚན་ཁོང་གི་མི་མཐུན་པ་ཅིག་འདི་སླེབས་ཀྱི་འདུག་དེའི་རྗེས་སུ་ནི་ངས་ཀྱི་ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡིག་ཆ་ཅི་ཡང་དུས་ཚང་མ་གཞན་དོན་རྗེས་སུ་དཔག་གཞན་དོན་རྗེས་སུ་དཔག་པ་རང་གི་མཐོང་དོན་རབ་གསལ་བྱེད་ལབ་དུས་སྐབས་སུ། དུས་ཚོད་སེམས་ཚ་དུས་ཚོད་ཞེ་དྲག་ཅིག་མི་འདུག་ཨ་ནི་ལགས་སེ། ད་བྱས་ན་ངས་སྡོམ་ཞིག་བརྒྱབ་བཞག་ན་རོ། རི་བོ་དགེ་ལྡན་པ་ཡང་གཅིག་པ་གཅིག་རྐྱང་ཐོན་གྱི་འདུག་རྒྱ་གཞུང་ཡང་ཐོན་གྱི་འདུག་ཨ་ནི་ད་བཀའ་བརྒྱུད་པའི་ཕྱོགས་ནས་ངས་སྡོམ་ཞིག་བརྒྱབ་བཞག་ན་ར། གཙོ་བོ་དེ་བྱས་པ་ན་བཀའ་བརྒྱུད་པའི་ཕྱོགས་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གི་གསུང་སྟངས་གཅིག་དང་། ཨ་ནི་ཞྭ་དམར་དྲུག་པའི་གི་གསུང་སྟངས་གཅིག་དང་། འཇམ་མགོན་བློ་གྲོས་མཐའ་ཡས་གསུང་སྟངས། ཡོངས་འཛིན་རྣམ་རྒྱལ་གྲགས་པའི་གསུང་སྟངས་ཡོད་རེད་དེ། ཡིན་ནའང་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གསུང་སྟངས་ནི་རྒྱ་གཞུང་དང་མཐུན་གྱི་ཡོད་རེད། ཨ་ནི་རི་བོ་དགེ་ལྡན་པ་ཡང་གཅིག་པ་གཅིག་རྐྱང་མཐུན་གྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ཆ་ལ་མ་མཐུན་པ་ཆ་ག་རེ་རེད་ཟེར་ན། ད་ལྟ་ཡོངས་འཛིན་རྣམ་རྒྱལ་གྲགས་པ་གིས་མཛད་པའི་འདིའི་ནང་ལོགས་ལ་ག་རེ་རང་དོན་སྒྲུབ་ངག་ཡང་དག་གཅིག་བྱས། གཞན་དོན་སྒྲུབ་ངག་ཡང་དག་གཉིས་བྱས། ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་ཡང་དག་རྗེས་འགྲོ་རྐྱང་པ་བརྗོད་པའི་སྒྲུབ་ངག་ད་འདི་འདྲ་མང་པོ་ཞིག་ཡོད་ཅེས། འདི་རྒྱ་གཞུང་ནང་ལོགས་ལ་ཚིག་དེ་གསལ་ཁ་རག་གི་མེད། དེ་འདྲ་སོང་ཙང་ངས་ཀྱིས་དེ་ཁས་བླངས་མ་བྱས་པའི་ཐོག་ནས་དེ་རྩོད་སྤོང་དང་བཅས་པ་བྱས་བཞག་ཡོད། བྱས་ཙང་འདི་བཀའ་བརྒྱུད་པའི་ཆ་ནས་ད་མ་མཐུན་པའི་ཆ་དེ་འདྲ་འདུག་མཐུན་པའི་ཆ་དེ་འདྲ་འདུག་སྡོམ་བརྒྱབ་པ་ཡིན་ན་ག་རེ་རེད་ཟེར་ན། སྒྲུབ་ངག་ཡང་དག་ངས་དཔྱད་དོན་དུ་དམ་བཅའ་དེ་ག་རེ་ཡིན་ཟེར་ན། སྒྲུབ་ངག་ཡང་དག་དང་གཞན་དོན་སྒྲུབ་ངག་ཡང་དག་དོན་གཅིག་ཡིན། ཡིན་ན་ཁྱོད་ཚོའི་ཡིག་ཆ་ལ་གསུངས་ཡོད་ཅེས་ཟེར་ན། དེ་གནས་སྐབས་ངས་ཀྱི་དགོངས་པ་དེ་ལྟར་དུ་ཡིན་ཟེར་མ་གཏོགས་ངས་ཁས་བླངས་བྱེད་ཀྱི་མེད། དམ་བཅའ་དེ་འདི་ཡིན། འདིའི་ཐད་ལ་དྲི་བ་ཡོད་ན་ལྷན་རྒྱས་རྣམ་པ་ཚོ་གསུང་རོགས་གནང་། བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཡང་དུས་ཚོད་ཏག་ཏག་ཅིག་ནང་ལ་གསུངས་གནང་སོང་། ཐུགས་རྗེ་ཆེ། དེ་ནས་ད་ལྟ་དྲི་བ་ཞེ་དྲག་ཅིག་སླེབས་མ་སོང་། སྤྱིར་བཏང་དྲི་བ་དེ་གོ་སྐབས་དེ་སྔོན་ལ་དང་པོ་ནས་སློབ་དཔོན་རྣམས་ལ་འབུལ་བའི་གི་འཆར་གཞི་ཡོད། དེ་ནས་དྲི་བ་ཡར་ལ་བསྡུ་རུབ་བྱེད་མཁན་དེ་ཡང་སློབ་དཔོན་རྣམ་པ་གི་དྲི་བ་དེ་ཅིག་ཁག་ཆེ་རོགས་ཅེས་ཞུས་ནས་རེ་སྐུལ་ཅིག་ཞུ་ཡ་ཡིན། དེ་ནས་ད་ཨ་ནི་གླེང་སློང་བ་ལ་གླེང་སློང་བའི་གི་དུས་ཚོད་དེ་རེད་ཤག་ལགས་སོ། དེ་ནས་རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་རང་གི་དྲི་བ་དེ། ང་ཚོ་སྒྲུབ་ངག་ཡང་དག་དང་དེ་ནས་གཞན་དོན་རྗེས་དཔག་གཉིས་དོན་གཅིག་ཆགས་ཀྱི་འདུག་དེ་ནས་གཞན་དོན་རྗེས་དཔག་ཟེར་བ་དེ་ཡང་གཙོ་བོ་འབྲས་བུ་རྗེས་དཔག་ཚད་མ་དེ་ཡི་མིང་དེ་དེ་ནས་རྒྱུ་སྒྲུབ་ངག་ཡང་དག་ལ་བཏགས་བཞག་པ་རེད། དེ་རེད་ན་དེ་ནས་དཔེར་ན་རྒོལ་བ་ཡང་དག་གི་ངོ་ལ་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་རྗེས་སུ་ཞེས་པའི་སྒྲུབ་ངག་ཡང་དག་དེ་བཀོད་ན། དེ་ནི་རྒོལ་བ་ཕ་རོལ་པོ་དེ་ལ་ད་རྗེས་དཔག་ཚད་མ་སྐྱེ་བའི་ངེས་པ་ཡོད་དམ་མེད། ཡོད་མ་རེད། རྒོལ་བ་ཡང་དག་གསུངས་རེད་བ། རྒོལ་བ་ཡང་དག་ཡིན་ན་ངེས་པས་ཁྱབ་རེད། རྒོལ་བ་ལ་བཀོད་པ་ཙམ་གྱིས་ངེས་པ་ཡོད་མ་རེད། ཡང་དག་ལ་ཟེར་ཏེ་སྐྱེ་བ་རེད། རྒོལ་བ་ཡང་དག་དཔེར་ན་བསྒྲུབ་བྱ་ལ་ཐེ་ཚོམ་ཟ་སོང་བ་ཡིན་ན། ད་དེ་ལ་ག་རེ་ཟེར། ཕལ་ཆེར་སྒྲ་མི་རྟག་པ་ཡིན་ས་རེད་སྙམ་པའི་ད་དོན་བརྗོད་ཀྱི་ཐེ་ཚོམ་འདྲ་བོ་ཡང་སྐྱེ་སྲིད་ཀྱི་རེད། དེ་སྐྱེ་སྲིད་ཀྱི་མ་རེད། རྒྱུ་མཚན་ག་རེ། ཁྱེད་རང་གིས་ཡང་དག་གསུངས་ཚར་སོང་། དེ་གིས་བཅད་ཚར་རེད། ལགས་སོ། དེ་ནས་དྲི་བ་གཉིས་པ་དེ། དེ་ཁྱེད་རང་གི་སློབ་དཔོན་ཕྱོགས་ཀྱི་གླང་པོའི་ཀུན་བཏུས་ཀྱི་རང་འགྲེལ་ལས། ཇི་ལྟར་རང་གི་ཚུལ་མཚུངས་པའི་རྟགས་ལས་རྟགས་ཅན་གྱི་ཤེས་པ་སྐྱེས་པ་དེ་བཞིན་དུ། གཞན་ལ་རྟགས་ཅན་གྱི་ཤེས་པ་སྐྱེས་པར་འདོད་ནས་ཚུལ་མཚུངས་པའི་རྟགས་བརྗོད་པ་ནི་གཞན་གྱི་དོན་གྱི་རྗེས་སུ་དཔག་པ་སྟེ། དེ་གསུངས་དུས་སྐབས་སུ། གཞན་ལ་རྟགས་ཅན་གྱི་ཤེས་པ་སྐྱེས་པར་འདོད་ནས་ཚུལ་མཚུངས་པའི་རྟགས་བརྗོད་པ་དེ་ལ་དེ་ནི་གཞན་དོན་རྗེས་དཔག་ཟེར། གལ་སྲིད་གཞན་ལ་དཔེར་ན་རྟགས་ཅན་གྱི་ཤེས་པ་སྐྱེས་པར་འདོད་པ་མེད་བཞིན་དུ་ཚུལ་མཚུངས་པའི་རྟགས་བརྗོད་པ་དེ་ཡོད་དམ་མེད། ཡོད། འོ་དེ་ག་རེ་ཟེར། གཞན་དོན་རྗེས་དཔག་བཞག་དགོས་རེད་དམ་ཡང་ག་རེ་བཞག་དགོས་རེད། སྒྲུབ་ངག་ལྟར་སྣང་། སྒྲུབ་ངག་ལྟར་སྣང་། ད་སྒྲུབ་ངག་ལྟར་སྣང་ཡིན་པའི་རྒྱུ་མཚན། རྒྱུ་མཚན་དེ་སྒྲ་སྐྱོན་དང་དོན་སྐྱོན་བློ་སྐྱོན་གང་ཡོད་རེད། གང་ཟེར་ན་བརྗོད་པར་འདོད་པ་ཟེར་ལ་དེ་ཁྱེད་རང་གི་འདོད་པ་མེད་བཞིན་དུ་བརྗོད་སོང་ཟེར་དེ་ཨུ་ཚུགས་རྒྱབ་རྒྱུ་རེད། ཨུ་ཚུགས་རྒྱབ་ན་ཉན་གི་མ་རེད། དེ་དྲུག་མ་ཡི་མཚན་ཉིད་སྐབས་སུ་ག་རེ་ཟེར། སྒྲ་སྐྱོན་དང་བློ་སྐྱོན་དོན་སྐྱོན་གསུམ། དེ་དང་བཅས་པ་དེ་ང་ཚོ་དྲུག་མ་ལྟར་སྣང་བཤད་ཀྱི་ཡོད་ར། ལགས་སེ། དེའི་སྐབས་སུ་ད་སྒྲ་སྐྱོན་དང་དོན་སྐྱོན་དེ་ནི་བློ་སྐྱོན་གང་ཡོད་རེད་ཞུ། གང་ཡིན་ཟེར་ན་དེའི་སྐབས་ནི་བློ་སྐྱོན་ཡོད་རེད། ལ། བློ་སྐྱོན། བློ་སྐྱོན། བློ་སྐྱོན་ཡོད་དང་། བློ་སྐྱོན་རྒྱུ་མཚན་གང་ཟེར་རྒོལ་བ་རང་ཉིད་ཀྱི་འདོད་པ་ཞིག་བློ་ཚང་དགོས་རེད། འདོད་པ་མེད་ཙང་དེ་འདྲའི་མ་ཚང་རྒྱུ་ཚུལ་གསུམ་ཚང་རྒྱུ་ཡིན་ན་ཡང་འདོད་པ་མེད་དུས་ཙམ་པ་བློ་སྐྱོན་དང་འདྲ་བསྟན་བསྡད་ཀྱི་ཡོད་རེད། ལགས་སོ། དེ་ནི་དྲི་བ་གསུམ་པ་དེ་ང་ཚོ་ཕྱོགས་གླང་ཡབ་སྲས་ཀྱི་ལུགས་ལ་ད་སྒྲུབ་ངག་ཡང་དག་ཡིན་ན་དེ་ནི་ཡན་ལག་གཉིས་ལྡན་ཅིག་དགོས་ཀྱི་རེད་གསུང་གི་འདུག་ལགས་སེ། དེ་ནི་ཚད་མ་སྔ་རབས་པའི་སྐབས་སུ་དར་བའི་ད་སྒྲུབ་ངག་ཡན་ལག་ལྔ་ལྡན་དང་དེ་ཚོ་དེ་སྒྲུབ་ངག་ག་རེ་བྱ་གི་ཡིན། དེ་སློབ་དཔོན་ཕྱོགས་གླང་གི་བཞེད་སྲོལ་གྱི་ཐོག་ནས་ཞུས་པ་ན་སྒྲུབ་ངག་ཡང་དག་མ་ཡིན། སྒྲུབ་ངག་ཡང་དག་མ་ཡིན་ན་ར་དེ་ཚད་མ་སྔ་དར་གྱི་ད་སློབ་དཔོན་ཀླུ་སྒྲུབ་ཀྱི་གོང་རོལ་ནས་བརྩིས་ཏེ་ད་སློབ་དཔོན་དབྱིག་གཉེན་ལ་ཐུག་པའི་བར་གྱི་དུ་དར་བའི་སྒྲུབ་ངག་ཡིན་ན་སྒྲུབ་ངག་ལྟར་སྣང་ཡིན་པས་ཁྱབ་ཀྱི་རེད། ལགས། ཚད་མ་སྔ་དར་སྐབས་སུ་དར་བའི་སྒྲུབ་ངག་ཡང་དག་ཡིན་ན། སྔ་མ་ཡིན་ན་སྒྲུབ་ངག་ཡང་དག་ར། ད་དེའི་སྐབས་ཀྱི་དར་བའི་སྒྲུབ་ངག་དེ་ད་སྒྲུབ་ངག་ལྟར་སྣང་ཡིན་པས་ཁྱབ་ཀྱི་རེད། སྒྲུབ་ངག་ལྟར་སྣང་ཡིན་ཟེར་གྱི་ཡོད། དཔལ་ལྡན་ཕྱོགས་གླང་ལྟར་དུ་བྱས་པ་ན་སྒྲུབ་ངག་ལྟར་སྣང་ཡིན་ཟེར་གྱི་ཡོད་རེད། དཔལ་ལྡན་ཕྱོགས་གླང་ཡབ་སྲས་ཀྱི་ལུགས་ལ་ད་ཚད་མ་སྔ་རབས་པའི་སྐབས་སུ་དར་བའི་སྒྲུབ་ངག་ཡིན་ན་སྒྲུབ་ངག་ལྟར་སྣང་ཡིན་པས་ཁྱབ་ཀྱི་རེད། ཁྱབ། ད་དེའི་སྐབས་ཀྱི་གཞུང་ད་གཞུང་དེ་ཚོ་ཡང་ད་སྒྲུབ་ངག་ཡིན་ན་སྒྲུབ་ངག་ལྟར་སྣང་ཡིན་པས་ཁྱབ་ཡ་འདྲ་བ་རེད། ལགས་སེ། ལགས་སོ། ལགས་སོ། དེ་ནས་ད་གླེང་སློང་བ་གི་ལན་ཡག་པོ་ཞིག་ལ་གནང་སོང་། དེ་ནས་ད་ཕྱི་འདི་རྗེས་སུ་དེ་ནས་ད་དྲི་བ་དེ་མ་ལ་རེད་ཤག་དེ་ནས་དྲི་བ་དང་པོ་བསྐོར་མཁན་དེ་དེ་ནས་སྐྱོར་དཔོན་དོན་གྲུབ་ལགས་རེད་ཤག་སྐྱོར་དཔོན་དོན་གྲུབ་རྗེས་སུ་དེ་ནས་ཚུལ་ཁྲིམས་རབ་བརྟན་ལགས་གྲ་སྒྲིག་གནང་རོགས་ཅེས་ཞུ་ཡ་ཡིན། ཨོ་ལགས་སོ། ཉིན་མོ་བདེ་ལེགས་ཞུ་བ་དང་ང་རང་གི་དྲི་བ་དེ་ག་རེ་ཟེར་ན། ད་ལྟ་ང་རང་ཚོ་ལེགས་བཤད་སྣང་བའི་གཏེར་ལེའུ་བཞི་པ་ནང་ལོགས་ལ། དཔེར་ན་རི་དྭགས་རྒྱུག་པ་ལ་ལྟོས་ཟེར་ཡ་འདྲ་ཅིག་ཡོད་རེད་བ་ལ། ལགས་སོ། དེ་དང་ཆ་འདྲ་བ་ཅིག་ཚད་མ་རྒྱན་གྱི་ནང་ལོགས་ལ་གཟིག་ལ་ལྟོས། གཟིག་ལ་ལྟོས་ཟེར་ཡ་འདྲ་བ་ཅིག་སླེབས་འདུག་གི་རེད་བ། དེ་འདི་ཙམ་པ་ལ་ད་ལྟ། ཨ་ནི། དཔེར་ན་ཚད་མ་ག་རེ་ཟེར་ན། རྒྱལ་བ་ཀརྨ་པ་ཆོས་གྲགས་རྒྱ་མཚོ་གིས་མཛད་པའི་གི་ཚད་མ་རིག་གཞུང་དེ་གི་རྩ་བ་དེ་འདྲ་བ་ཡིན་ན་རྩ་བ་ཁུངས་གཏུགས་ས་དེ་གཙོ་བོ་རྒན་མཁན་པོ་ཤེར་འབྱུང་གིས་མཛད་པའི་གི་ཡ་ཚད་མ་རྒྱན་དེ་ལ་ཁུངས་གཏུགས་དགོས་རེད་བ་ལ། དེ་འདི་ཙམ་པ་ལ་ད་ལྟ། གཟིག་ལ་ལྟོས་ཟེར་ཡ་དེ། ཨ་ནི་སྒྲུབ་ངག་ཡང་དག་ཟེར་རེད་ལབ་དགོས་རེད་བ། ལགས། གཟིག་ལ་ལྟོས་ཟེར་ཡ་དེ་རེད་ད། སྒྲུབ་ངག་ཡང་དག་རེད་ཟེར་གྱི་ཡོད་མ་རེད། དེ་རེད་ད། ད་ལྟ་དཔེར་ན་རི་དྭགས་རྒྱུག་པ་ལ་ལྟོས་ཟེར་དུས་སྐབས་སུ་དེ་ལ་བརྟེན་ནས་རྟགས་ཅན་གྱི་རྗེས་དཔག་དེ་སྐྱེ་འགྲོ་གི་རེད་བ་ལ། ལགས། འོ་དེ་རྟགས་ཅན་གྱི་རྗེས་དཔག་སྐྱེ། ཨ་ནི་སྐྱེ་ཡོང་དུས་སྐབས་ལ་དཔེར་ན་ད་ལྟ་ཕྱོགས་གླང་ཡབ་སྲས་ཀྱི་ལུགས་ལ་སྒྲུབ་ངག་ཡང་དག་ཡིན་ན་སྒྲུབ་ངག་ཡན་ལག་གཉིས་ལྡན་ཟེར་ཡོང་དུས་སྐབས་སུ་ངོ་བོ་ཁོ་ན་བསྟན་བྱ་བ་བདག་ཉིད་དུ་དང་མ་བསལ་བ་ཞེས་དེ་འདྲས་གསུང་དགོས་རེད་བ་ལ། དེ་འདྲ་ཙམ་པ་ལ། ཆད་ལ་གཉིས་ཀ་ཡི་སྐྱོན་དང་བྲལ་བ་གཅིག་ལ་སྒྲུབ་ངག་ཡན་ལག་གཉིས་ལྡན་ཟེར་བཞག་དགོས་རེད་བ་ལ། ལགས་སོ། དེ་འདྲ་མ་ད་ལྟ། ག་རེ་ཟེར་ན་གཟིག་ལ་ལྟོས་ཟེར་ཡ་དེ་སྒྲུབ་ངག་ཡང་དག་རེད་ད་ལྟར་སྣང་རེད། ལགས། གཟིག་ལ་ལྟོས་སྒྲུབ་ངག་ལྟར་སྣང་། སྒྲུབ་ངག་ལྟར་སྣང་རེད་བ། དེ་འདྲ་ཡིན་ན་སྒྲུབ་ངག་ལྟར་སྣང་ལ་བརྟེན་ནས་ཡང་རྟགས་ཅན་རྗེས་དཔག་སྐྱེ་ཡ་ཡོད་རེད་བ། དཔེ་ཡག་པོ་འདུག་ཡོད་རེད་བ། ཡོད་རེད། དེ་འདྲ་ཡིན་ན་སྒྲུབ་ངག་ལྟར་སྣང་ལ་བརྟེན་ནས་རྟགས་ཅན་རྗེས་དཔག་སྐྱེ་ཡ་ཡོད་ན་རྟགས་ལྟར་སྣང་ལ་བརྟེན་ནས་ཡང་རྟགས་ཅན་རྗེས་དཔག་སྐྱེ་ཡ་ཡོད་རེད་བ། ཡོད་མ་རེད། རྟགས་ཅན་རྗེས་དཔག་སོང་རེད་བ། གཅིག་པ་རེད་དོ། རྟགས་ཅན་རྗེས་དཔག་སོང་རེད། རྟགས་ཅན་སྒྲུབ་ངག་ལྟར་སྣང་ལ་བརྟེན་ནས་རྟགས་ཅན་རྗེས་དཔག་སྐྱེ་ཡ་ཡོད་ན་རྟགས་ལྟར་སྣང་བརྟེན་ནས་རྟགས་ཅན་རྗེས་སྐྱེ་བ་གཅིག་པ་རེད་དོ། རྒྱུ་མཚན་མཚུངས་ཀྱི་དོ། མཚུངས་ཀྱི་མ། ག་འདྲས་མཚུངས་ཀྱི་མ་རེད། གཅིག་དེ་བརྗོད་བྱ་རེད། གཅིག་དེ་རྗོད་བྱེད་རེད་བ། དཔེ་དེ་ཁ་ཁ། དཔེར་ན་རེད་བ། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡི་ཆོས་ནི་དེའི་ཕྱིར་སྒྲ་མི་རྟག་གོ་ཟེར་གྱི་དེ། ད་དེ་འདྲའི་སྒྲུབ་ངག་ལྟར་སྣང་ཅིག་སླེབས་ཆོག་གི་རེད་བ། ལགས་སོ། དེ་ལ་བརྟེན་ནས་རྗེས་དཔག་སྐྱེ་ཡ་ཡོད་རེད་བ། ཡོད། འོ་དེ་བཏང་དེ་དེ་ནི་སྒྲུབ་ངག་ལྟར་སྣང་རེད་ད། སྒྲུབ་ངག་ཡང་དག་རེད་ཟེར་ན་སྒྲུབ་ངག་ལྟར་སྣང་བཞག་གི་རེད་བ། སྒྲུབ་ངག་ལྟར་སྣང་དེ་སྒྲུབ་ངག་ལྟར་སྣང་དེ་ལ་བརྟེན་ནས་ཡང་རྟགས་ཅན་རྗེས་དཔག་སྐྱེ་འདུག་བ། འདོད། འོ་རྟགས་ཅན་རྗེས་དཔག་སྐྱེ། རྟགས་ཅན་རྗེས་དཔག་ཟེར་དེ་ག་ཚོ་ཨ་ནི་ག་རེ་ཟེར་ན་རྗེས་དཔག་ཡང་དག་ཟེར་ལབ་དགོས་རེད་ད། ལགས་སོ། དེ་ནི། བསྒྲུབ་བྱ་རྟོགས་པའི་བློ། རྟགས་ཅན་རྗེས་དཔག་འོ་དེ་དང་ཚུལ་མཐུན་པ་ང་རང་གིས་ལབ་དགོས་དེ་ག་རེ་ཟེར་ན་དེ་དང་ཚུལ་མཐུན་པ་རྟགས་ལྟར་སྣང་ལ་བརྟེན་ནས་རྟགས་ལྟར་སྣང་ལ་བརྟེན་ནས་ཡང་རྟགས་ཅན་རྗེས་དཔག་སྐྱེ་ཡོད་རེད་ཡོད་མ་རེད་ཟེར། རྟགས་ཅན་རྗེས་དཔག་སྐྱེ་ཡ་ཡོད་མ་རེད། རྗེས་དཔག་སྐྱེ་ཡ་ཡོད་རེད། རྒྱུ་མཚན་མཚུངས་ཀྱི་འདུག་བ། རྒྱུ་མཚན་མ་མཚུངས་ཚུལ་ག་འདྲས། རྒྱུ་མཚན་མ་མཚུངས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ངས་ཞུས་ཡིན་པ། སློབ་དཔོན་དབྱིག་གཉེན་མཆོག་དང་སློབ་དཔོན་ཐོགས་མེད་མཆོག་གིས་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་ཆོག་གི་རེད། ཡིན་ན་འདི་གི་བྱ་བ་སྒྲུབ་ཀྱི་རེད་ཟེར་ན་སྒྲུབ་ཀྱི་རེད། རྗེས་དཔག་ཚད་མ་སྐྱེ་གི་ཡོད་རེད་ད། ཡིན་འདི་གསུངས་ཚེ་རྣམ་ངེས་ཀྱི་ལུང་དྲངས་ཡོད་རེད། གཞན་དོན་རྗེས་སུ་དཔག་པ་ན་ཚིག་གི་སྐྱོན་གཙོ་བོ་བྱས་པའི་དོན་གྱིས་ནི་མ་ཡིན་ནོ་ཟེར་རྣམ་ངེས་ལུང་དྲངས་ཀྱི་འདུག་རྗེས་དཔག་ཚད་མ་སྐྱེ་གི་རེད། འདི་ལ་དོགས་པ་ཡོད་མ། སློབ་དཔོན་དབྱིག་གཉེན་གྱིས་བཀོད་ཀྱོག་དེ་དང་སློབ་དཔོན་ཐོགས་མེད་བཀོད་ཀྱོག་དེ་ཚོ་ལ་སྒྲུབ་ངག་ངས་དཔལ་ལྡན་ཕྱོགས་གླང་གིས་གསུངས་པའི་སྒྲུབ་ངག་ལྟར་སྣང་རེད་ལ་མ་གཏོགས་འདིའི་གི་རྗེས་དཔག་ཚད་མ་སྐྱེ་གི་མེད་ཟེར་གྱི་མ་རེད། རྗེས་དཔག་ཚད་མ་སྐྱེ་གི་ཡོད་རེད། ཡིན་ན་ཡང་སྒྲུབ་ངག་ཡན་ལག་གཉིས་ཚང་དགོས་རེད། གཉིས་ཚང་ཡོད་པ་རེད། ད་ལྟ་ཁྱེད་ཀྱིས་གསུང་ཀྱོག་འདི་ནང་ལ་སྒྲུབ་ངག་ལྟར་སྣང་ཡིན་ཏེ་ག་རེ་གསུང་གི་མ་རེད། ཁྱབ་པ་དང་ཕྱོགས་ཆོས་གཉིས་ཀ་མ་ཚང་བའི་ཕྱིར། གཉིས་ཀ་མ་ཚང་བ་གང་རུང་གཅིག་ཚང་དགོས་རེད། ལ། གང་རུང་གཅིག་ཚང་གི་ཡོད་རེད། གཉིས་ཀ་ཚང་དགོས་རེད། གཉིས་ཀ་ཚང་དགོས་རེད། འདོད། འོ་དེ་ནང་བཞིན་ད་ལྟ་ལེའུ་དང་པོ་གི་ནང་ལོགས་ལ་རེད་ད། གཏན་ཚིགས་འབའ་ཞིག་བརྗོད་པར་ཟད་ལབ་དུས་སྒང་ལ་དབང་པོ་རྣོན་པོའི་གི་གང་ཟག་ཅིག་ལ་གཏན་ཚིགས་ཙམ་བརྗོད་པ་ཙམ་དེ་ལ་བརྟེན་ནས་ཡང་རྗེས་དཔག་ཡང་དག་སྐྱེ་ཐུབ་ཀྱི་རེད་ཟེར་འདུག་རེད། འོ་དེ་རེད། དེ་རྗེས་དཔག་ཚད་མ་སྐྱེ་གི་རེད། ངས་ལ་རྗེས་དཔག་ཚད་མ་སྐྱེ་བ་ལ་བརྟེན་པ། རྗེས་དཔག་ཚད་མ་སྐྱེ་བ་འདི་རེད་ད་རྒན། མཁས་པ་རྣམས་ལ་གཏན་ཚིགས་འབའ་ཞིག་བརྗོད་པར་ཟད་ལབ་དུས་རྗེས་དཔག་ཚད་མ་སྐྱེ་གི་མེད་ཟེར་གྱི་མ་རེད་ད། སྐྱེ་བྱེད་ཀྱི་རྒྱུ་དེ་ཡང་དག་རེད་མ་རེད་ཟེར་གྱི་ཡོད། སྐྱེ་བྱེད་ཀྱི་རྒྱུ་དེ་ཡང་དག་རེད་མ་རེད། རྗེས་དཔག་ཚད་མ་སྐྱེ་གི་མ་རེད་ཟེར་གྱི་མ་རེད། རྗེས་དཔག་ཚད་མ་སྐྱེ་གི་རེད། རྗེས་དཔག་ཚད་མ་རྗེས་དཔག་ཡང་དག་སྐྱེ་མེད། སྐྱེ་ཡང་དག་རྗེས་དཔག་ཚད་མ་དང་རྗེས་དཔག་ཡང་དག་དོན་གཅིག་རེད། ཡང་དག་སྐྱེ་གི་རེད། ཡང་རྒན་གསུང་སྟངས་དང་བྱས་ན་རྗེས་དཔག་ཡང་དག་སྐྱེ་གི་རེད། ཡིན་ན་ཡང་འདི་སྐྱེ་བྱེད་ཀྱི་རྒྱུ་སྒྲུབ་ངག་དེ་སྒྲུབ་ངག་ཡང་དག་མ་རེད་ཟེར། སྒྲུབ་ངག་ལྟར་སྣང་རེད་ཟེར་གྱི་ཡོད། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཚུལ་ཁྲིམས་རབ་བརྟན་ལགས། དེའི་རྗེས་སུ་དེ་ནས་སྐྱོར་དཔོན་འགྱུར་མེད་ཆོས་ཉིད་རེད་ཤག་ལགས་སོ། ང་ལ་དྲི་བ་ཅིག་འདུག་རྒན་ལགས་ལ། ལགས་སེ། ད་ལྟ་རྒན་ལགས་ཀྱི་དེ་རྩོམ་ཤོག་གི་ནང་ལོགས་ལ་ཨ་ནི་དོན་གྱི་དེ། རྟོག་གེ་སྡེ་ལྔ་ཟེར་གྱི་འདུག་ལ། རྟོག་གེ་གི་སྡེ་ལྔ། འོ་ལགས་སེ། འདི་གི་ནང་ལོགས་ལ་ཨ་ནི་གྲངས་ཅན་པ། སྐྱེས་རབས་པ། བྱེ་བྲག་པ། རིགས་པ་གསལ་པ། རྒྱང་འཕེན་པ་ཟེར། ད་དེ་ཚོ་ག་རེ་ཟེར་དགོས་རེད་དེ། ང་ཚོས་ད་ནམ་རྒྱུན་གྱི་ང་ཚོ་ནང་པ་གི་གཞུང་གཅིག་ཤེས་དགོས་ར། ལགས། མུ་སྟེགས་ཀྱི་ལྟ་ལོག་360་ཟེར་འདྲ་བོ་དང་རྟག་མཐའ་སྡེ་དགུ་ཆད་མཐའ་སྡེ་གཉིས་ཟེར་དེར་ཤེས་དགོས། ལགས། ཨ་ནི་ད་འདི་ཚོ་ག་རེ་ཟེར་དགོས་རེད། ང་རང་ཚོའི་བོད་ཀྱི་ལོ་རྒྱུས་དེ་ནི་ནང་ལོགས་ནས་དུས་ཚོད་འདི་རིགས་ཀྱི་ནང་ལ་ད་རྒྱ་གར་གྱི་ནང་ལོགས་ལ་མུ་སྟེགས་ཀྱི་སྡེ་དེ་ཚོ་རྟག་མཐའ་སྡེ་དགུ་ཆད་མཐའ་སྡེ་གསུམ་ག་རེ་ཡིན་ན་དུས་ཚོད་འདི་རིགས་ཅིག་གི་ནང་ལོགས་ལ་བྱུང་རེད་ཟེར་གྱི་ལོ་རྒྱུས་དེ་ངས་གསལ་པོ་ཅིག་མཐོང་མ་སོང་། ད་ཡིན་ན་ཡང་ཨ་ནི་ད་ལྟ་ཐུབ་བསྟན་མཆོག་གྲུབ་ལགས་ཀྱི་བརྩམས་ཆོས་ཀྱི་རྒྱ་གར་འཕགས་པའི་ཡུལ་གྱི་གང་ལྟར་བྱུང་བ་བརྗོད་རྒྱུ་རྒྱ་གར་གྱི་རྒྱལ་རབས་ནང་ལོགས་ག་འདྲ་འདུག་ཟེར་ན། ཨ་ནི་ད་སྐྱེས་རབས་པའི་སྟོན་པ་གི་སྐབས་དེ་ག་ལ་ད་ཕལ་ཆེར་མུ་སྟེགས་རྟག་མཐའ་སྡེ་དགུ་ཆད་མཐའ་སྡེ་གསུམ་གཅིག་ལྟ་ལོག་360་ཟེར་ནས་ནམ་རྒྱུན་མང་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་སྐབས་དེའི་གཡས་གཡོན་དེ་ག་ལ་བྱུང་ཡོད་ས་རེད་ཟེར་དེ་འདྲས་ཅིག་གསུངས་བཞག་ད་སྐབས་དེ་གི་དུས་ཚོད་ལ་བྱུང་ཡས་དེ་རྒྱ་གར་རང་གི་ལོ་རྒྱུས་ནང་ལ་གསལ་པོ་འདྲ་བོ་དེ་འདྲས་ཡོད་རེད་མ་རེད། དེ་གཅིག་གསུང་རོགས་གྱིས། ལགས་སེ་གསལ་པོ་ཡོད་རེད། འདི་དེ་ང་ཚོ་ཝཱ་ར་ཎ་སི་གི་ཁྱིམ་མཚེས་རེད། གྲངས་ཅན་པ་ཟེར་དེ། ང་ཚོའི་དགོན་པ་འཁྲིས་ལ་ཡོད་རེད། གཅེར་བུ་པ་ཟེར་དེ་ཡང་ཡོད་རེད། འདི་ཁྱིམ་མཚེས་རེད། ཡིན་ན་ཡང་ང་ཚོ་གི་བསྟན་བཅོས་ནང་ལ་འགྲེལ་བཤད་རྒྱབ་སྟངས་དང་ཁོང་ཚོས་འགྲེལ་བཤད་རྒྱབ་མཐུན་གྱི་མི་འདུག་ཡོད་རེད། ང་ཚོའི་ཝཱ་ར་ཎ་སི་དགོན་པ་ལ་ཕེབས་པ་ན་ད་འདིའི་འགྲམ་ལ་ཁོ་རང་གཅེར་བུ་པ་ཡོད་རེད། ད་གྲངས་ཅན་པ་ཡོད་རེད། འདིའི་ཕར་ཕྱོགས་འགྲོ་ན་གཅེར་བུ་པ་ཡོད་རེད། ཡིན་ནའི་ཁོང་རྣམ་པ་ཚོས་གསུང་ཡོད་དེ་ད་ང་རང་ཚོ་གསུང་རྒྱུ་དམིགས་བསལ་ལོ་རྒྱུས་རྐྱང་པ་ལ་འགྲོ་དགོས་མི་འདུག་མངོན་གསལ་དོད་པོའི་གི་ཐོག་ནས་ཕར་མཐོང་ཡས་ཡོད་རེད་ཁོང་ཚོ་དེ། ཡིན་ནའང་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་འགྲེལ་བཤད་རྒྱབ་སྟངས་དང་ཁོ་རང་ཚོ་འགྲེལ་བཤད་རྒྱབ་སྟངས་གཉིས་མཚོན་བྱ་གཅིག་ཀྱང་ནས་མཚོན་བྱ་དེ་ལ་དཔེར་ན་ད་བློ་དང་བདེ་བ་རྟག་པ་རེད་ཟེར་འདོད་ཡས་ཅིག་ཡོད་རེད་བ། ཁོ་རང་ཚོ་འགྲེལ་བཤད་རྒྱབ་སྟངས་ལོགས་ཀ་འདྲ་བོ་ཅིག་རྒྱག་གི་འདུག་དེ་དང་ད་ལྟ་རྗེས་ཁོ་རང་མཐོང་ཡས་ཡོད་རེད་ག་ཡོད་ལོ་རྒྱུས་ཡོད་རེད། ལན་དེ་འདི་ཡིན་ལགས། ལགས་སོ་ཐུགས་རྗེ་ཆེ། དེ་ནས་སྐྱོར་དཔོན་འགྱུར་མེད་ཆོས་ཉིད། བྱས། འདི་ཕྱིས་སུ་དེ་དྲི་བ་གྲ་སྒྲིག་གནང་རོགས། དེ་འདི་ཤྲི་རི་སིང་འདི་ཨ་ནི་གྲ་སྒྲིག་གནང་རོགས་བྱས། ད་ལྟ་དེ་སྐྱོར་དཔོན་འགྱུར་མེད་ཆོས་ཉིད་བྱས། ད་ལྟ་དྲི་བ་བསྐུར་མཁན་དེ། འདི་རྗེས་སུ་གྲ་སྒྲིག་བྱས་ཏེ་ཨ་ནི་ཤྲི་རི་སིང་དེ། འོ་ནི་སློབ་དཔོན་མཆོག་ལ་དྲི་བ་ཅིག་ཞུ་ཞོག་ཅེས། ད་ལྟ་རྗེས་དཔག་ཚད་མ་སྐྱེ་བར་བྱེད་པ་ལ་ངེས་པར་དུ་ཨ་ནི་གཞན་དོན་བྱེད་པ་དགོས་ཀྱི་རེད་དགོས་ཀྱི་མ་རེད། དྲི་བ་གཅིག་དེ་ཡིན། རྒན་ག་པར་ཡོད་དང་པོ་མཐོང་རོགས་ཞིག་གབ་འདུག་ང་གཟུགས་པོ་ཆུང་དྲགས་ཡིན་ན་རྒན་ཆེ་དྲགས་ཡིན་ན། ཨ་ཕ་ད་ལགས་སེ། གཞན་དོན་བྱེད་པ་མ་རེད། རྗེས་དཔག་ཚད་མ་སྐྱེ་བར་བྱེད་པ་ལ་ར། ལགས་སེ། ངེས་པར་དུ་གཞན་དོན་བྱེད་པ་དགོས་ཀྱི་རེད་དགོས་ཀྱི་ཡོད་མ་རེད། དགོས་མ་རེད། རྒྱུ་མཚན་ག་རེ་བྱས་ནས། རྒྱུ་མཚན་གང་ཡིན་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན། གཏན་ཚིགས་ཡང་དག་ལ། རྗེས་དཔག་ཚད་མ་ཟེར་བ་དེ་ཨ་ནི་འདུས་བྱས་ཅིག་ལ་བཞག་དགོས་ཀྱི་ཡོད་ར། ལགས་རེད། འདུས་བྱས་ཟེར་དེ་ཨ་ནི་རྒྱུ་རྐྱེན་འདུས་པ་ལས་འབྱུང་གི་ཡོད་ར། ད་རྗེས་དཔག་ཚད་མའི་རྒྱུ་གཙོ་བོ་ག་རེ་བཞག་གི་ཡོད་རེད། རྗེས་དཔག་ཚད་མའི་རྒྱུ་གཙོ་བོ་ག་རེ་བཞག་དགོས་རེད་གསུངས་རེད་ལ། ལགས་སོ། རྗེས་དཔག་ཚད་མའི་རྒྱུ་གཙོ་བོ་དེ་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པ་ཅེས་བྱ་བ་རེད། གང་། རྟེན་རྟགས་ཡང་དག་ལ་བརྟེན་པ་ཅིག་དགོས་རེད། རྟེན་ག་རེ་བཞག་དགོས་རེད། རྟེན་དེ་ངེས་པར། རྟེན་དེ་ཡང་མིན་ན་རྟེན་རྟགས་ཡང་དག་བཞག་དགོས་རེད། ཡང་མིན་ན་སྒྲུབ་ངག་བཞག་དགོས་རེད། ལགས། རྟེན་དེ་རྟེན་རྟགས་ཡང་དག་གམ་རྟགས་ཡང་དག་ཟེར་ཡ་ཚུལ་གསུམ་ཚང་བའི་གཏན་ཚིགས་འམ་ད་ཚུལ་གསུམ་ཡིན་པ་གཉིས་བཞག་གི་ཡོད་ར། དེ་གཉིས་གང་རུང་གཅིག་ཡང་སྒྲུབ་ངག་བཞག་དགོས། དེ་འདྲས་ཅིག་ཡོད་ན་ཁོའི་རྟེན་ཆགས་འགྲོ་གི་རེད། འོ། ཨ་ནི་བུམ་འཛིན་རྟོག་པ་ལྟ་བུ་ཅིག་ལ་རྟོགས་དགོས་པར་བྱེད་པ་ལ་ངེས་པར་དུ་ད་གཏན་ཚིགས་ཅིག་དགོས་ཀྱི་ར། ངེས་པར་དུ་དགོས་མ་རེད། ག་རེ་བྱས་བུམ་འཛིན་རྟོག་པ་རྗེས་དཔག་ཚད་མ་ར། ལགས་སེ། འོ་འདི་ལ་ད་གཏན་ཚིགས་ཅིག་དགོས་ཀྱི་མ་རེད་པས་རྟོགས་པར་དགོས་མ་རེད། བརྟེན་ཨ་ནི་ད་ལྟ་གཏན་ཚིགས་ཅིག་དགོས་ཀྱི་རེད་གསུངས་སོང་ཁྱེད་རང་གིས། ངས་གཏན་ཚིགས་དགོས་རེད་ཟེར། གཏན་ཚིགས་ལ་བརྟེན་ཟེར་སོང་མ་རེད། གཏན་ཚིགས་དགོས་རེད་ཟེར་ང་ད་བརྟེན་ཟེར་ཚིག་དེ་ཞེ་པོ་གོ་ཡ་ཡོད་རེད། བུམ་འཛིན་རྟོག་པའི་རྟེན་དེ་ག་རེ་བྱ་དགོས་རེད་དེ་ནི། བུམ་འཛིན་རྟོག་པའི་རྟེན་དཔེར་ན་བུམ་པ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། རྟེན་དེ་རྟགས་ཡང་དག་ལ་བརྟེན་ནས་བུམ་པ་རྟོགས་པའི་རྗེས་དཔག་ཚད་མ་སྐྱེ་གི་ཡོད་རེད། འོ་ཡང་འདི་སྐབས་སུ་བུམ་པ་མི་རྟག་པ་རྟོགས་རེད་དང་བུམ་པ་ཁོ་རང་རྟོགས་རེད། བུམ་པ་མི་རྟག་པ་རྟོགས་ན་བུམ་པ་རྟོགས་པས་ཁྱབ་རེད། ལ། བུམ་པ་མི་རྟག་པ་རྟོགས་ན་བུམ་པ་རྟོགས་པས་ཁྱབ་རེད་བ། མ་རེད་པས། ལགས་སོ། ཤེས་རིག་སེམས་དང་དེའི་རྗེས་སུ་ཨ་ནི་གྲ་སྒྲིག་དཔལ་ཡུལ་ཚེ་ནོར་ཨ་ནི་གྲ་སྒྲིག་གནང་རོགས་གྱིས། འོ་ལགས་སོ། ད་གིན་རྒན་ལགས་ཀྱིས་གསུང་ཡ་ལ་འདི་གསུངས་འདུག་སྒྲུབ་ངག་རེད། རང་ལུགས་རྙིང་མ་ཕྱོགས་ལ་ཡང་ད་འཇམ་མགོན་བླ་མ་མི་ཕམ་ཕྱོགས་ལས་རྣམ་པར་རྒྱལ་བ་གིས་ཚད་མ་ལེགས་བཤད་སྣང་བའི་ནང་ལ། ཨ་ནི་སྒྲུབ་ངག་ཡན་ལག་གཉིས་ལྡན་དུ་འདོད་པ་གསུངས་ཡོད་རེད། ཨ་ནི་ལྔ་ལྡན་དུ་འདོད་པ་ལ་ཨ་ནི་རྒན་ལགས་ཀྱིས་སྐྱོན་ཡོད་སྒྲ་སྐྱོན་ཡོད་དེ་འདྲ་གསུངས་སོང་ཨ། ལགས། ཨ་ནི་དེ་འདྲ་ཡོད་དུས་ཙམ་པ་ལ་ང་ག་རེ་ཞུ་ཡ་ཅིག་ཡོད་ཟེར་ན། ཨ་ནི་སློབ་དཔོན་ཟླ་བ་གྲགས་པ་ལ་ཡང་སྐྱོན་བབས་ས་རེད་པས། སྲིད་ཀྱི་རེད། རྒྱུ་མཚན་ག་རེ་བྱས་ཡིན་ན། སློབ་དཔོན་ཕྱོགས་གླང་ལྟར་དུ་བྱས་པ་ན་ཁོང་རང་གི་ཡན་ལག་གཉིས་ཀྱིས་གོ་ཆོད་ཀྱི་ཡོད་དུས་ཙམ་པ་ནས། དཔེར་ན་ང་ཚོ་ཁ་ལག་ཟ་དུས་ཙམ་པ་འབྲས་དང་དཱལ་རྐྱང་པ་གྲོད་ཁོག་རྒྱག་གི་ཡོད་ན་ད་སབ་ཇི་དང་མང་པོ་ཞེ་པོ་ཅིག་སྤྲད་འདུག་ཟེར་གྱི་ཡོད་རེད་ཁོང་གིས། མང་པོ་ཞེ་པོ་ཅིག་བཀོལ་གྱི་འདུག་ལྔ་བཀོལ་བའི་རྒྱུ་མཚན་ཁོ་རང་མི་འདུག་སྒོར་མོ་10་ཡི་ཅ་ལག་དེ་སྒོར་མོ་20་སྤྲད་ནས་ག་ཅིག་ཉོ་དགོས་རེད་ཟེར་གྱི་ཡོད་རེད་མདོར་བསྟན་བྱས་ན། འོ་ལགས་སོ། ད་རྒན་ལགས་ཀྱིས་འདི་དཔེ་འདི་ལ་བལྟས་ན་སབ་ཇི་འདྲ་བོ་བླུགས་ན་ཁ་ལག་ད་དུང་མཛེས་སུ་ཆགས་ཀྱི་རེད། ལ། འདི་ནང་བཞིན་སྒྲུབ་ངག་ཡན་ལག་ལྔ་ལྡན་མཉམ་ལ་ད་དུང་གསུམ་སྦྱར་ན་ཡག་སུ་ཆགས་ཀྱི་རེད། གཉིས་ལྡན་མཉམ་ལ། འོ་འདི་ལ་ག་རེ་ཟེར་ན་འོ་ན། དཔལ་ལྡན་ཟླ་བ་གྲགས་པ་གིས་ག་རེ་གསུངས་ཡོད་རེད་ཟེར་ན། དབུ་མ་རྒྱན་རང་འགྲེལ་གྱི་མཇུག་ལ་ཐལ་བཟློག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས། དབུ་མ་འཇུག་པ་རང་འགྲེལ་གྱི་ཐལ་བཟློག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་ལུང་རྒྱབ་སྐྱོར་ཁྱེར་ནས། ང་ནི་སྐྱོན་མེད་ཁོ་ན་ཡིན་གསུངས་ཡོད་ར། ད་འགོ་དང་པོ་རང་ད་འདི་བརྗོད་ཡ་རེད་ཤག་སློབ་དཔོན་ཟླ་བ་གྲགས་པ་མཆོག་ལ་ཁྱོད་རང་ལ་སྐྱོན་འདུག་འགོ་དང་པོ་རང་ག་རེ་སྐྱོན་འདུག་ཟེར་ན་སྒྲུབ་ངག་ཡན་ལག་ལྔ་ལྡན་འདོད་པའི་སྐྱོན་འདུག་ད་འདི་འགྲིག་གི་རེད་པས། ད་འགྲིག་གི་མ་རེད་ང་ཚོ། དེ་འདྲས་མ་རེད་རྒན། དེ་འདྲས་མ་རེད། སྒྲུབ་ངག་གི་སྐྱོན་ཡོད་ན་ཁྱོད་ལ་སྐྱོན་ཡོད་པས་ཁྱབ་ཀྱི་མ་རེད། སྒྲུབ་ངག་གི་སྐྱོན་འདི་སྐྱོན་མ་རེད་པས། སྒྲུབ་ངག་གི་སྐྱོན་ཡོད་ན་སྐྱོན་ཡོད་པས་ཁྱབ་ཀྱི་མ་རེད། འོ་ན་སྐྱོན་ཟེར་ག་འདྲ་ཞིག་དགོས་རེད། སྒྲུབ་ངག་སྐྱོན་མེད་པ་ལ་གཞན་པ་སྐྱོན་ཡིན་མཁན་སྒྲུབ་ངག་སྐྱོན་འདི་སྐྱོན་མ་ཡིན་པ་ལ་ག་འདྲ་རེད། འདི་སྒྲུབ་ངག་སྐྱོན་འདི་སྒྲུབ་ངག་ཡན་ལག་ལྔ་ལྡན་འདོད་པའི་སྐྱོན་འདི་སྐྱོན་མ་ཡིན་ན་སྒྲུབ་ངག་ཡན་ལག་ལྔ་ལྡན་འདོད་པ་ལ་སྐྱོན་ཆགས་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་སྐྱོན་མ་རེད་དོ། མ་རེད་ད་རྒན་འདི་འདྲས་མ་རེད། དཔལ་ལྡན་ཕྱོགས་གླང་གིས་གསུང་རྒྱུ་དེ་གོ་བ་ལོག་པ་ལེན་རྒྱུ་ཡོད་མ་རེད། དཔལ་ལྡན་ཕྱོགས་གླང་གིས་གསུངས་ན། སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཐོགས་མེད་ཀྱིས་སྒྲུབ་ངག་ཡན་ལག་ལྔ་ལྡན་ཅིག་བཀོད་ཀྱི་འདུག་ཨ། འདི་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་གི་རེད་ཟེར་ན་སྐྱེ་གི་རེད། ཡིན་པ་ཡིན་ན་གོ་བ་ལས་རྒོལ་བ་འདི་འདྲས་ཅིག་ལ་ཁྱོད་རང་རྗེས་དཔག་ཚད་མ་སྐྱེ་ལས་སླ་པོ་ཁོ་འདྲས་བྱ་བ་ཉུང་ཉུང་ཅིག་གི་དོན་དག་ཆེན་པོ་ཅིག་སྒྲུབ་དགོས། འདི་འདྲའི་མང་པོ་བཀོད་དགོས་ཀྱི་མ་རེད། ཡན་ལག་གཉིས་བཀོད་པ་ཙམ་གྱིས་ཁོས་བྱ་བ་སྒྲུབ་འགྲོ་གི་འདུག་བྱས་ཙང་འདི་འདྲའི་མང་པོ་ཅིག་བཀོད་པའི་དགོས་པ་རྒྱུ་མཚན་མི་འདུག་བྱས་ཙང་ཁྱོད་རང་གི་སྒྲུབ་ངག་དེ་ངའི་ལྟར་དུ་བྱས་པ་ན་སྒྲུབ་ངག་ལྟར་སྣང་རེད་གསུངས་པ་རེད། ཨོ། ལགས་སོ། དེ་ཡིན་ན་དེ་ལགས་སོ། ད་བྱས་སློབ་དཔོན་ཟླ་བ་གྲགས་པ་གིས་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་པ་དེ་ད་ཨ་ནི་སྒྲུབ་ངག་ལྟར་སྣང་ཆགས་རོ། ལགས་སེ། ཨོ་ལགས་སོ། དཔལ་ཡུལ་ཚེ་ནོར་བྱས། དེའི་རྗེས་སུ་ཨ་ནི་གྲ་སྒྲིག་བྱེད་མཁན་དེ་སྐྱོར་དཔོན་རྒྱ་ནག་ལགས་སོ། དེ་ནས་རྒན་ལགས་ཀྱིས་ད་གིན་ད་ལྟ་འདི་ལ་ངས་གསར་ཁ་ཅིག་ཞུས་པ་ཡིན་ན་རྒྱུ་མཚན་ག་རེ་ཟེར་ན། དེང་སང་དུས་ཚོད་ཨིན་ཇི་སྐད་ནས་ཨབ་ཌེཊ་ལབ་ཀྱི་འདུག་བ། འདི་ཆགས་རེད། གང་ཡིན་ཟེར་ན་སྔས་མ་ཨེ་པལ་ལེབ་ཊོབ་དེ་ནི་ཆེ་ཡོད་ཐག་ཆོད། དེ་ནས་ཆུང་རུ་ཆུང་རུ་ཨེ་པལ་ལ་ད་ལྟ་མོ་བེལ་སླེབས་ཀྱི་འདུག་བ། ཀམ་པུ་ཊར་སྔས་མ་ཆེན་པོ་ཆུང་ཆུང་། འདི་ནང་བཞིན་སྒྲུབ་ངག་དེ་ཡང་དང་པོ་གྲངས་ཅན་པ་རིང་པོ་ཅིག་གིས་སློབ་དཔོན་དབྱིག་གཉེན་ཁོང་རྣམ་པ་ཚོ་ཏིས་འགྲིག་གི་མི་འདུག་ཏིས་བསྡུས་རུ་བཏང་ཡག་རུ་བཏང་། དེ་ནས་དཔལ་ལྡན་ཕྱོགས་གླང་ཡང་གསུམ་བཞག་དེ་ནས་དཔལ་ལྡན་ཆོས་གྲགས་ཡང་ད་འདི་ག་རང་འགྲིག་གི་འདུག་ཟེར་ཉུང་ཉུང་བཟོས་ཤིག་འདི་ད་ལྟ་བར་དུ་ང་རང་ཚོ་འདི་ག་རང་བེད་སྤྱོད་བཏང་གི་ཡོད། འདི་རང་རེད། དཔེ་བཞག་ན། ལགས་སོ། ད་ས་བཅད་ཚར་ཡིན་ས་རེད་བ་ན། ལགས་སེ་ལགས། ནས་ཁོང་ཨིན་ཇི་མཁྱེན་གྱི་མ་རེད། ལགས་སེ། དེ་དཔལ་ཡུལ་ཚེ་ནོར་ལགས་ནས་དྲི་བ་གནང་རོགས། ལགས་སོ། དེ་རྒན་ལགས་ཀྱིས་ད་ན་གཞན་དོན་རྗེས་དཔག་གི་མཚན་ཉིད་བཞག་ཡོང་དུས་རེད་བ་ལགས། ལགས་སེ། རྒོལ་བས་རང་གི་ཚད་མས་མཐོང་བའི་ཚུལ་གསུམ་པ་ཅན་གྱི་དོན་སྐྱོན་གསུམ་དང་བྲལ་བར་རྒོལ་བས་གཞན་ལ་རབ་ཏུ་གསལ་བར་བྱེད་པའི་ཚིག་གོ་ཟེར་ནས། ཨ་ནི་ཀརྨ་པ་ཆོས་གྲགས་རྒྱ་མཚོ་གིས་ད་རིག་གཞུང་རྒྱ་མཚོ་གིས་ད་དེ་འདྲའི་འདྲ་བ་ཅིག་བཀོད་འདུག་ཨ་ལགས། ལགས་སེ། ད་གཞན་དོན་རྗེས་དཔག་ད་གཞན་དོན་རྗེས་དཔག་སུ་རྟགས་ཅན་ཤེས་པ་སྐྱེད་པར་བྱེད་པ་ལ། ཨ་ནི་འདི་གི་ག་རེ་ཟེར་དགོས་རེད། ཚུལ་གསུམ་པའི་རྟགས་འདི་ལ་ཡིན་གཅིག་མིན་གཅིག་རང་གིས་མཐོང་བ་ཟེར་མཁན་ཅིག་སྔོན་དུ་འགྲོ་དགོས་ཀྱི་རེད་པས། དཔེ་དྲི་བ་ཡག་པོ་དགོས་རེད། གལ་ཏེ་སྲིད་པ་རྒོལ་བ་ཡིན་ན་རེད་བ་ལགས། བྱང་ཆུབ་སེམས་དཔའི་གི་ཨ་ནི་སྨོན་ལམ་གྱི་སྟོབས་ལས་གྲུབ་བཞག་པའི་ལྷ་ཡི་རྔ་བོ་ཕྱུགས་ཀྱི་སྒྲ་བརྗོད་རེད་བ་ལགས། ལགས་སེ། ཆོས་ཀྱི་སྡོམ་ཞིག་གི་སྒྲ་བསྒྲགས་པ། ནི་འདུས་བྱས་ཐམས་ཅད་མི་རྟག་ཅིང་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་རྣམས་སྟོང་ཞིང་བདག་མེད་དེ་མྱ་ངན་ལས་འདས་ཞི་བའོ་ཟེར་ནི། འདི་ཐོས་པའི་གང་ཟག་ཅིག་ཡོད་ཆོག་གི་རེད་བ་ལགས། ཐོས་པའི་གང་ཟག་ཡོད་ཆོག་གི་རེད། འདི་ཐོས་པའི་གང་ཟག་འདི་ལ་ནི། འདི་ཐོས་པའི་གང་ཟག་གི་ད་ངག་འདྲ་བོ་དེ། འདི་ཐོས་པའི་གང་ཟག་དེ་གིས་ད་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དང་། ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་པ་ངེས་ཀྱི་རེད་བ་ལགས། ལགས་སེ། རྟོགས་ཐུབ་ཀྱི་རེད་བ་ལགས། ཐུབ་ཀྱི་རེད། རྟོགས་ཐུབ་སོང་བ་ཡིན་ན་ནི་ཁོ་ལ་འདི་ག་རེ་ཟེར་དགོས་རེད། རང་གིས་མཐོང་དོན་རབ་གསལ་བྱེད་ཟེར་དེ་ ལྷ་ཡི་རྔ་བོ་ཆེ་གི་སྒྲ་དབྱངས་ལ་ག་འདྲས་གྲུབ་ཀྱི་རེད། གྲུབ་ཀྱི་མ་རེད། མ་གྲུབ་ན་ཨ་ནི་ཁོ་ག་རེ་ཟ་འདི་གི་འདི་ལྟ་བུའི་ངག་ལ་བརྟེན་ནས་གཞན་དོན་རྗེས་དཔག་སྐྱེ་འདུག་ཨ། རྟགས་མ་གྲུབ། སྐྱེ་གི་མ་རེད། སྐྱེ་བ་རྗེས་དཔག་གིས་གཞན་དོན་རྗེས་དཔག་མ་སྐྱེ་ཟེར་གི་འདི་ལ། ག་རེ་ཟ། རྗེས་དཔག་གིས་གཞན་དོན་རྗེས་དཔག་མ་སྐྱེ་ཟེར་གི་རེད། རྟགས་ཅན་ཤེས་པ་སྐྱེས་པའི་ཕྱིར་ཟེར་ན། ལ། རྟགས་ཅན་ཤེས་པ་སྐྱེས་པའི་ཕྱིར། རྟགས་ཅན་ཤེས་པ་སྐྱེ་ཡོད་མ་རེད། རྗེས་དཔག་ཚད་མ་སྐྱེ་གི་རེད་ཟེར་ད། སྒྲུབ་ངག་ལ་བརྟེན་པའི་རྗེས་དཔག་ཚད་མ་དེ་སྐྱེ་གི་མ་རེད་ཟེར་གི། སྒྲུབ་ངག་ཡང་དག་ལ་བརྟེན། ངག་ལ་བརྟེན་ནས་སྐྱེ་རོགས་ལ། ངག་རྣམ་དག་ལ་བརྟེན་ནས། ངག་རྣམ་དག་འོ་དེ་རྣམ་དག་ཟེར་ཚང་གི་མ་རེད། ངག་རྣམ་དག་ལ་བརྟེན་ནས་སྐྱེ་རོགས། མ་རེད། སྐྱེ་ཡོད་མ་རེད། སྒྲ་རྣམ་དག་བརྟེན་ནས་སྐྱེ་བ་ར། སྒྲ་རྣམ་དག་ལ། སྒྲ་རྣམ་དག་ཟེར་བའི་སྐབས་ནས་བསྟན་པའི་རྣམ་དག་ཟེར་དེ་ཕྱོགས་ཆོས་དང་ཁྱབ་པ་དེ་ལ་ལྷག་པ་དང་དེ་ལ་ཆད་པ་གང་ཡང་མ་བརྗོད་པའི་ངག་ཅིག་ལ་རྣམ་དག་ཟེར་གི་ཡོད། འོ་ན་འདི་ལྷའི་རྔ་བོ་ཆེ་གི་སྒྲ་དབྱངས་ཀྱི་སྒྲ་ལ་བརྟེན་ནས་ནི་ག་རེ་ཟེར་དགོས་རེད། འདུ་བྱེད་ཐམས་ཅད་རྗེས་དཔག་ཚད་མ་སྐྱེས་པ་དེ་རྗེས་དཔག་ཚད་མ་ཡང་དག་མ་རེད་པས། རྗེས་དཔག་ཚད་མ་ཡང་དག་རེད། ག་འདྲས་ཆགས་ཀྱི་རེད། རྗེས་དཔག་ཚད་མ་ཡང་དག་རྗེས་དཔག་ཚད་མ་ཡང་དག་རེད། ངས་ད་ལྟ་ག་རེ་ཞུས་ན། དེ་ལྟ་བུ་རྗེས་དཔག་དེ་རྗེས་དཔག་ཚད་མ་ཡང་དག་རེད། ཡིན་ན་དེའི་རྒྱུ་དེ་སྒྲུབ་ངག་ཡང་དག་མ་རེད་ཟེར་གྱི་ཡོད། མ་རེད། རྒྱུ་ཅིག་འདུག་ཨ། ཆོས་རྔ་ཆེན་པོ་ད་ལྟ་ད་ནམ་མཁའ་ནས་སྒྲ་གྲག་གི་ར། ཆོས་རྔ་ཆེན་པོ། ག་རེ་ཟེར་དགོས་རེད། འདི་ཁོ་གིས་འདི་ལྟ་བུ་ཐོས་པའི་གང་ཟག་དེ་གིས་ལྷའི་རྔ་བོ་ཆེ་གི་སྒྲ་དེ་ལ་བརྟེན་ནས་རེད་བ་ལ། ལགས་སེ། ལྷའི་རྔ་བོ་ཆེ་གི་སྒྲ་ལ་བརྟེན་ནས་ཚུལ་གསུམ་པའི་རྟགས་ཚང་གི་རེད་བ་ལ། ལ། ཚུལ་གསུམ་པའི་རྟགས་ཚང་གི་རེད་བ་ལ། རྟགས་གསལ་གྱི་རེད་པས་ཟེར་གྱི་ཡོད་རེད། ཚུལ་གསུམ་པའི་རྟགས་གོ་གི་ཡོད་མ་རེད། ག་འདྲས་ཚང་གི་མ་རེད། རྒྱུ་མཚན་ལྷའི་རྔ་བོ་ཆེ་གི་སྒྲ་ལ་བརྟེན་ནས། ད་དཔེར་ན་གང་ཟག་དེ་ལ་དེ་འདྲ་ལྷའི་རྔ་བོ་ཆེ་གི་སྒྲ་དེ་རྒྱུ་མཚན་བྱས་ནས་རེད་བ་ལ། རྟགས་འདྲ་པོ་བྱས་ནས་འདི་ལ་བརྟེན་ནས་ད་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་དང་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་པ་རྟོགས་ཐུབ་པ་དེ་ལ་ཚུལ་གསུམ་པའི་རྟགས་ག་འདྲས་མ་ཚང་རེད། ད་ལྟ་འདི་འདྲ་རེད་རྒན། དེ་ལྟ་བུ་རྟགས་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་གི་རེད་ཟེར་ན་ངས་སྐྱེ་གི་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་དེ་ལྟ་བུ་སྐྱེད་བྱེད་ཀྱི་རྒྱུ་ཆོས་རྔ་ཆེན་པོ་སྒྲ་ཡིས་ནི་ཟེར་ག་ནས་དེ་ད་འདུ་བྱེད་ཐམས་ཅད་མི་རྟག་སྒྲ་ཅིག་འདུག་བ། ངག་ཅིག་འདུག་བ། དེ་ལྟ་བུ་ངག་དེ་སྒྲུབ་ངག་ཡང་དག་མ་རེད་ཟེར་གྱི་ཡོད་རེད། མ་ཡིན་ཏེ། མ་ཡིན་ཏེ། སྒྲུབ་ངག་ཡང་དག་གི་འདི་ནང་ལོགས་ལ་མཚན་ཉིད་ཅིག་འདུག་བ། ཕྱོགས་ཆོས་དང་ཁྱབ་པ་འདི་མ་བརྗོད་པའི་ཕྱིར། ཚང་བ་དང་ཆད་མ་ཟད་ལྷག་པ་དང་ཆད་པའི་སྐྱོན་དང་བཅས་པ་ཡིན་པའི་ཕྱིར་ཟེར་གྱི་ཡོད་རེད། ལགས་སོ། མ་གཏོགས་ཡང་སྒྲུབ་ངག་ག་རྗེས་དཔག་ཚད་མ་སྐྱེ་གི་མ་རེད་ཟེར་འདི་ལ་སྐྱོན་ཡོད་མ་རེད། སྐྱེ་ད་སྐྱེ་ཨ་ཟེར། ལགས་སོ། སྐྱོར་དཔོན་རྒྱ་ནག་ལགས་ནས་དྲི་བ་བསྐུལ་གནང་རོགས་བྱེད། དེ་འགྱུར་མེད་མཐུ་སྟོབས་ལགས་གྲ་སྒྲིག་བྱེད་རོགས་གནང་། ལགས་སོ། དྲི་བ་ཆུང་ཆུང་ཅིག་དེ་ནས་ད་ལྟ་དེ་དྲི་བ་དེ་མཆོད་པར་བརྗོད་པའི་སྐབས་སུ་དེ་ག་རེ་གསུངས་འདུག་ཟེར་ན། རང་དོན་བདེ་གཤེགས་ཉིད་ནི་མི་ཆོག་པ། གཞན་དོན་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ། སྒྲུབ་པའི་ངག་ནི་སྲིད་རྩེར་ཐུབ་མཆོག་དང་གསུངས་འདུག་ལ་ག་བ་གསུངས་སོང་། མཆོད་བརྗོད་སྐབས་སུ། ཨ་ལས། ང་ད་མཆོད་བརྗོད་དོགས་སློང་ལངས་ད། ལགས་སོ་ལགས། དེ་སྟོན་པས་དེ་ནི་གཞན་ལ་དེ་ནི་སྒྲུབ་ངག་ཡང་དག་གི་སྒོ་ནས་དེ་ནི་དེ་དག་ག་རེ། རྟགས་ཅན་རྗེས་དཔག་དེ་ནི་སྐྱེ་ཚུལ་དེ་དེ་ནི་ག་འདྲས་དེ་ནི་གསུངས་ཡོད་པ་དང་། གཙོ་བོ་གཞན་དོན་རྗེས་དཔག་ཟེར་ཡ་དེ་གཙོ་བོ་དེ་ནི་ཁྱབ་པ་གཉིས་ལྡན་ཟེར་ན་ཡང་འདྲ། དེ་ནི་ཕྱོགས་ཆོས་དང་དེ་ནི་ཁྱབ་པ་བརྗོད་པ་ནི་ཡིན་གཅིག་མིན་གཅིག་དགོས་གསུངས་ར། ལགས་སོ་ལགས་སོ། དེ་ནི་དེ་འདྲ་ཡིན་ན་དེ་ནི་དེ་ལྟ་བུ་དེ་ནི་སྟོན་པ་ཐུབ་མཆོག་དེ་གིས་དེ་ནི་ག་འདྲས་གསུངས་ཡོད་པ་དང་། ལགས་སོ། དེ་ནི་མཚན་གཞི་དེ་དེ་ནི་ལགས་སོ། གསུངས་ཡོད་ན། ལགས་སོ། གསལ་ཁ་ཅིག་དྲི་བ་དེ་ངས་དངོས་གནས་བསམ་བློ་བཏང་ཡིན། དེ་སླེབས་ཀྱི་རེད་བསམ་སོང་། དེ་དངོས་གནས་རེད། གོ་ཡ་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐབས་དུ་ལ། དཔེར་ན་ང་རང་ཚོ་རང་བཞིན་རྟགས་ཡང་དག་འབྲས་རྟགས་ཡང་དག་དུ་བ་ལ་ནི་མེ་ཤེས་དང་ཆུ་སྐྱར་ལ་ནི་ཆུ་བྱང་ཆུབ་སེམས་དཔའ་ལ་རིགས་ནི་ཚད་མ་དག་ལ་ཤེས་ཞེས་པའི་སྐབས་ནས་སྒྲུབ་ངག་དེ་ག་འདྲས་བསྟན་ཡོད་རེད་ཟེར་ན། རྗོད་བྱེད་ངག་ལས་མ་བསྟན་པར་བརྗོད་བྱ་དོན་གྱི་ཐོག་ནས་བསྟན་ཡོད་རེད། བརྗོད་བྱ་ཡོད། བྱས་ཙང་ཁོང་གིས་རྗོད་བྱེད་སྒྲུབ་ངག་དེ་བརྗོད་བྱའི་ཚུལ་དུ་སྟོན་ཡོད། དཔེར་ན་རྟགས་ཡང་དག་ཟེར་ཡ་དང་། རྟགས་ལྟར་སྣང་ཟེར། རྟགས་ཡང་དག་རང་བཞིན་རྟགས་ཡང་དག་འབྲས་རྟགས་ཡང་དག་མ་དམིགས་རྟགས་ཡང་དག་གསུམ་ཡོད་རེད། འདི་བརྗོད་བྱའི་ཚུལ་དུ་སྟོན་ཡོང་དུས་བརྗོད་བྱའི་ཤུགས་ལ་བསྟན། མངོན་གསལ་དོད་པོའི་ཐོག་ནས་ངས་མེད། ད་དངོས་སུ་དེ་ག་རེ་གོ། ཕྱོགས་ཆོས་དང་ཁྱབ་པ་དངོས་སུ་འཇོག་དགོས་ར་ད། ལགས་སེ། དེ་ཚུལ་གསུམ་རང་གི་མཐོང་བའི་ཚུལ་གསུམ་གྱི་རྟགས་དེ་གོ་བ་གཞན་ལ་དངོས་སུ་དེ་ནས་དེ་སྟོན་ཐུབ་དགོས་ར། ལགས་སེ། ད་དེ་ག་འདྲ་སྟོན་ཐུབ་ཀྱི་ཡོད་དེ་ཏག་ཏག་དེ་ནི། བྱས་ཙང་ཁོང་གིས་ར་ཤུགས་ལ་བསྟན་རེད་ཟེར་གྱི་འདུག་ངས་ད་ལྟ། ཤུགས་ལ་བསྟན་པའི་ག་བ། གང་ཡིན་ཤུགས་ལ་བསྟན་པའི་རྒྱུ་མཚན་ག་རེ་ཟེར་ན་བརྗོད་བྱ་དང་རྗོད་བྱེད་ཟེར། དཔེར་ན་སྒྲུབ་ངག་དེ་རྗོད་བྱེད་རེད། རྟགས་ཡང་དག་དེ་བརྗོད་བྱ་རེད། དཔེར་ན་གང་བྱས་ནས་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་དབྱངས་ཞེས་སོགས་ཞེས་པའི་སྒྲུབ་ངག་དེ་བརྗོད་བྱ་ཞོག་ཟེར་ན་སྒྲ་ཆོས་ཅན། རེ་རེ་ནས་ཡ་སྟོན་པས་དེ་ནི་དེ་འདྲ་བོ་རེ་རེ་ནས་ཕྱོགས་ཆོས་བརྗོད་པ་དང་ཁྱབ་པ་བརྗོད་པ་རེ་རེ་ནས་ག་རེ་གོ་ངོས་བཟུང་གནང་རོགས་ཞེས་དང་། ཤུགས་ལ་བསྟན་ན་དེ་འདྲ་དགོས་མ་རེད། ད་ལྟ་བསྟན་སྟངས་ནི་དངོས་སུ་བསྟན་སྟངས་རེད། ཤུགས་ལ་བསྟན་ན་དེ་འདྲ་དགོས་མ་རེད། ལགས་སོ། འགྱུར་མེད་མཐུ་སྟོབས་ལ་དྲི་བ་གནང་རོགས་གནང་། དེ་ནས་སློབ་དཔོན་ཨ་ནི་ཤེས་རབ་གྲགས་པ་གྲ་སྒྲིག་གནང་རོགས་གྱིས། ལགས་སོ། ཨ་ནི་ད་གིན་རྒན་ལགས་ཀྱིས་དེ་གཞན་དོན་རྗེས་དཔག་མ་རེད། རང་དོན་རྗེས་དཔག་དེ་རྗེས་དཔག་ཚད་མ་སྐྱེ་བར་བྱེད་པ་ལ་རྒྱུ་དེ་ངེས་པར་དུ་ག་རེ་སྒྲུབ་ངག་ཡང་དག་དེ་ཡིན་དགོས་མ་རེད་གསུངས་རེད་བ། རང་དོན་རྗེས་དཔག་གསུངས་རེད་བ་ལགས། རང་དོན་རྗེས་དཔག་ཚད་མ་སྐྱེ་བར་བྱེད་པའི་རྒྱུ་དེ། ལགས་སེ། ངེས་པར་དུ་ག་རེ་སྒྲུབ་ངག་ཡང་དག་ཡིན་དགོས་མ་རེད་གསུངས་རེད་བ། ལགས་སེ་ལགས་སེ། ལྟོས་ལྟོས། དེ་ཡིན་དུས་ནི་སྒྲུབ་ངག་ལྟར་སྣང་ལ་བརྟེན་ནས་ཡང་སྐྱེ་གི་རེད་གསུངས་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་ནི་རྗེས་དཔག་ཚད་མ་དེ་སྐྱེ་བར་བྱེད་པ་ལ་བརྟེན་ཏེ་རྟགས་ཡང་དག་ཡིན་དགོས་རེད་ཟེར་རེད་བ། རྟེན་རྟགས་ཡང་དག་ཡིན་དགོས་རེད། རྟེན་རྟགས་ཡང་དག་ཚུལ་གསུམ་ཚང་བའི་རྟགས་ཡང་དག་ལ་བརྟེན་ནས་རང་གི་སྦྱར་བྱ་ལ་རང་སྟོབས་ཀྱིས་མི་བསླུ་བའི་གཞན་རིག་དེ་འདྲ་ཞིག་ཡིན་དགོས་ར། རྗེས་དཔག་ཚད་མ་ཡིན་ན། ག་རེ་གསུངས་སོང་། ངས་ཚིག་དེ་གསལ་པོ་གོ་མ་སོང་། རྗེས་དཔག་ཚད་མ་སྐྱེ་བར་བྱེད་པ་གི་རྒྱུ་ཡིན་ན། ལགས་སེ། རྟེན་ནི་རྟགས་ཡང་དག་དེ་ཡིན་དགོས་རེད་བ། རྟེན་རྟགས་ཡང་དག་ཡིན་དགོས་རེད། རྟེན་ཡང་དག་རྟེན་རྟགས་ཡང་དག་ཡིན་པས་ཁྱབ་པ་ཡོད་མ་རེད། ཨ་ནི་དེ་ཡིན་དུས་ད་ཨ་ནི་དེ་ར་རྟགས་ཡང་ཨ་ནི་ད་སྒྲུབ་ངག་ཡང་དག་ཞེས་པ་དེ་ཨ་ནི་རྟགས་ཡང་དག་བཟོ་བའི་གི་ཚིག་ཅིག་རེད་བ། ངག་རེད་བ། མ་རེད་མ་རེད་མ་རེད། འདི་རྦད་ནོར་ཤག་འདི་མ་རེད། ར། སྒྲུབ་ངག་ཞེས་པ་དེ་ཁོ་ངག་གི་མིང་། ངག་ཟེར་ནས་མིང་བཏགས་མ་རེད། རྟགས་ཡང་དག་དཔེར་ན་འདི་ཟེར་གྱི་ཡོད་རེད་ད། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་ཞེས་སོགས་ཞེས་པའི་ངག་དེ་རྗོད་བྱེད་རེད། དེ་བརྗོད་བྱ་ཞོག་ལ་དེ་ཚོ་མ་ནི་ག་རེ་བྱ་དགོས་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས། འདི་རྟགས་རེད། གཅིག་བརྗོད་བྱ་རེད། གཅིག་རྗོད་བྱེད་རེད། དཔེར་ན་བུམ་པ་ཞེས་བརྗོད་པའི་སྒྲ་དེ་རྗོད་བྱེད་ར། དེ་བརྗོད་བྱ་ཞོག་ལ་བུམ་པ་བཞག་གི་ཡོད་རེད་ཕ། དེ་ནས་ནི་སྒྲུབ་ངག་ཡང་དག་གིས་གཞན་དོན། སྒྲུབ་ངག་ཡང་དག་གིས་ཨ་ནི་རྗེས་དཔག་ཚད་མ་དེ་ག་འདྲ་ཞིག་སྐྱེ་བར་བྱེད་ཀྱི་རེད་དེ་ཡིན་ན། སྒྲུབ་ངག་ཡང་དག་ལ་བརྟེན་ནས་རྗེས་དཔག་ཚད་མ། དཔེ་འདི་འདི་འདྲ་རེད། དང་པོ་འདི་འདྲ་རེད། དཔེར་ན་ང་རང་ཚོ་ནམ་རྒྱུན། ཕྱོགས་ཆོས་དེ་རྗེས་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། རྩ་བ་སྐྱོར་གྱི་ཡོད་རེད། ཕྱོགས་ཆོས་དེ་རྗེས་ཁྱབ་པ་ཡི། ཕྱོགས་ཆོས་དེ་ད་ཚིག་ཕྱི་མ་དེ་མ་དྲན་དགོས་སོ། ཕྱོགས་ཆོས་དེ་རྗེས་ཁྱབ་པ་ཡི་ཚུལ་གསུམ་མ་དྲན་པའི་གནས་སྐབས་ཀྱང་དེ་རྗེས་ཁྱབ་པ་གཞན་པ་ཅིག་ཡོང་ནས། གཏན་ཚིགས་དེ་ནི་རྣམ་གསུམ་ཉིད། ཨོ་ལམ་སང་དྲན་གྱི་འདུག་ཨ། དཔེ་དེ་ག་ནང་བཞིན་ག་འདྲ་ཡོང་གི་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས་ཀྱི་སྒྲ་མི་རྟག་པས་མ་རྟོགས་པ་ཡིན་ན། སྒྲ་བྱས་པ་དེ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས། བྱས་པ་དེ་མཐུན་ཕྱོགས་ལ་འགོད་ཚུལ་དང་མཐུན་པ་ཡོད་མེད་ཚད་མས་ངེས། མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ཚད་མས་ངེས། ཡིན་ན་ཡང་རྒྱུན་རིང་པོ་ཅིག་ཕྱིན་རེད། ཕྱིན་ཚེ་ཁོ་དྲན་པ་བརྗེད་རེད། དྲན་པ་བརྗེད་པའི་གནས་སྐབས་ཀྱི་གང་ཟག་ཅིག་རེད། དྲན་པ་བརྗེད་མཁན་གང་ཟག་དེ་ལ་ཨ་ནི་ཡང་གོ་བ་གཞན་ཅིག་ཁོ་རང་ཡང་དེ་ནས་རྟོགས་མཁན་གང་ཟག་ཅིག་དཔེར་ན་ང་ཡང་ཡག་པོ་ཅིག་ལྷ་ས་འགྲོ་ཤེས་མཁན་གང་ཟག་ཅིག་ན་ངས་ལྷ་ས་ཁྲིད་ཐུབ་ཀྱི་རེད། འོ་རང་གིས་མཐོང་ཞིང་གཞན་ལ་ངེས་པ་སྐྱེས་པ་ཟེར་གྱི་འདུག་དཔེ་ཆ་ནང་ལ་ད་ལྟ་འདི་ནང་ལ། བྱས་འདི་འདྲའི་གང་ཟག་ལ་སྒྲ་ཆོས་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་ཞེས་སོགས་ཚིག་བརྗོད་པ་ཙམ་ཁོ་ལམ་སང་ཨོ་བདེན་པ་ར་ད་རྟགས་ཚུལ་གསུམ་དྲན་ཡོང་གི་རེད། ད་མ་ང་ཚ་མེད་མཁན། ཚུལ་གསུམ་དྲན་ཡོང་གི་རེད་ལ། ཚུལ་གསུམ་དྲན་པ་ད་ག་རང་གི་སྐད་ཅིག་གཉིས་པ་ལ་རྗེས་དཔག་ཚད་མ་སྐྱེ་གི་ཡོད་རེད་གསུངས་རེད། དེ་བརྒྱུད་རིམ་དེ་ ཚུལ་གསུམ་ཚང་བ་གི་རྟགས་གཅིག་བརྗོད་དགོས་ར། ལ། ཁ་ནས་ངག་སུ་བཀོད་དགོས་ར། ལ། མ་རེད། ཚུལ་གསུམ་པའི་རྟགས་གཅིག་ངག་ཏུ་བཀོད་དགོས་ར། ཚུལ་གསུམ་པའི་ གཞན་དོན་རྗེས་དཔག་ཡིན་པར་བྱེད་པ་ལ་ཚུལ་གསུམ་པའི་རྟགས་དེ་ངག་ཏུ་བཀོད་དགོས་ར། ཚུལ་གསུམ་པའི་རྟགས་དེ་ངག་ཏུ་བཀོད་དགོས་ར། ལགས་སོ། ཨ་ནི་དེ་འདྲ་བའི་ངག་ཅིག་གིས་ཨ་ནི་གཞན་དོན་རང་དོན་རྗེས་དཔག་ཚད་མ་དེ་སྐྱེ་བར་བྱེད་ཀྱི་རེད་ལ་རྒན་གྱིས་གསུངས་ར། རང་དོན་རྗེས་དཔག་རྗེས་དཔག་ཚད་མ་སྐྱེ་བར་བྱེད་ཀྱི་རེད། རྗེས་དཔག་ཚད་མ་སྐྱེ་བར་བྱེད་ཀྱི་རེད་གསུངས་ར། ལགས་སོ། དེ་ཡིན་དུས་ནི་རྗེས་དཔག་ཚད་མ་སྐྱེ་བར་བྱེད་པ་ལ་ཚུལ་གསུམ་པའི་རྟགས་དེ་ཡིན་དགོས་རེད་པས། དེ་འདྲ་བའི་ངག་སུ་བཀོད་པ་ཞིག་ཡིན་དགོས་རེད་ཟེར། གཉིས་ཀ་ཡོང་དགོས་རེད། གཉིས་ཀ་ཡོད་གཉིས་ཀ་ཡིན་དགོས་རེད། གཉིས་ཀ་ཡིན་དགོས། གཉིས་ཀ་ཡོད་ཆོག་གི་རེད། རྟགས་ཡང་ཡོད་ཆོག་གི་རེད། ངག་ཡང་ཡོད་ཆོག་གི་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། སློབ་དཔོན་ཤེས་རབ་གྲགས་པ་བྱས་དེ་རྗེས་སུ། སློབ་དཔོན་ཤེས་རབ་གྲགས་པ་དྲི་བ་གནང་ཡ་བྱས་དེ་རྗེས་སུ་གྲ་སྒྲིག་དེ་སྐྱོར་དཔོན་ཀླུ་དགའ། དྲི་བ་དེ་ཁྱེད་ཀྱིས་དེ་འདྲས་གསུངས་སོང་ང་། ད་སྟོན་པ་ཤཱཀྱ་ཐུབ་པ་གིས་ཨ་ནི་སྒྲུབ་ངག་ཡན་ལག་ནི་གསུངས་བཞག་ཡོད་རེད། ལགས་སོ། གསུང་ཡ་དེ་ག་འདྲ་འདྲ་བོ་རེད་ཟེར་ན་ནི་བརྗོད་བྱ་ཤུགས་ལ་བསྟན་ཚར་ཡོད་རེད། ཤུགས་ལ་བསྟན་ཚུལ་དེ་ག་རེ་བྱས་ལབ་ན་ནི་འབྲས་རྟགས་ཡང་དག་བསྟན་འདུག་དེའི་རྒྱུ་མཚན་གྱིས་ཤུགས་ལ་བསྟན་ཡོད་རེད་ཟེར་གྱི་ཡོད་རེད་པས། དེ་ལབ་ན་མ་འགྲིག་པ་མེད། དེ་འདྲ་ཡིན་ན་ནི་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པའི་ཡང་རྟགས་ཡང་དག་བསྟན་ཡོད་རེད་པ། ཡོད་ན་དེ་སྒྲུབ་ངག་ཡན་ལག་དེ་གཉིས་ལྡན་ལབ་ན་ད་སྒྲུབ་ངག་ཡང་དག་ནི་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་བསྟན་པའི་སྒྲུབ་ངག་ཡང་དག་ཡང་བསྟན་ཚར་རེད་པས། ཤུགས་ལ་བསྟན་ཚར་རེད། ད་སྒྲུབ་ངག་ཡན་ལག་བསྟན་ཚར་རེད་པ། ཤུགས་ལ་བསྟན་ཚར་རེད། རེད་པ། དེ་ཡིན་ན་ད་ད་ལྟ་དེ་ནི་སློབ་དཔོན་ནི་ཕྱོགས་གླང་ཡབ་སྲས་ཀྱི་ནི་སྒྲུབ་ངག་ཡན་ལག་དེ་ཁོང་རྣམ་པ་གཉིས་ཀྱིས་ནི་གསར་དུ་བཏོན་ནས་དེ་འདྲ་མ་རེད་པ། གསར་དུ་བཏོན་པ་མ་རེད། ཁོང་རྣམ་པ་ཚོས་བསྡུས་རུ་བཟོས་རེད། དཔེ་ལས་བསྡུས་ནས་སོང་བ་ད་སྔ་རོལ་ནས་བྱུང་ཡོད་རེད། ལ། ད་སྔ་རོལ་ནས་ཐོགས་མེད་སྐུ་མཆེད་ཀྱི་རྗེས་འབྲང་ནས་ད་ཟེར་དགོས་རེད། ད་སྒྲུབ་ངག་ཡན་ལག་གཉིས་ལྡན་ཟེར་ཚུལ་གཅིག་དང་སྒྲུབ་ངག་ཡན་ལག་ལྔ་ལྡན་བཞག་ཚུལ་གཉིས་བྱེད་དགོས་རེད་ཟེར་དེ་ལབ་དགོས་རེད་པས། ལགས། དེ་ཨ་ནི་གཅིག་བྱས། གཅིག་དེ་དེ་ག་རེ་རེད་ལབ་པ་ཡིན་ན། ཐོགས་མེད་ཡང་དེ་ཐོགས་མེད་སྐུ་མཆེད་ཀྱི་སྐབས་ནས་གསུངས་པའི་ཨ་ནི་ད་སྲིད་དངོས་གཞིའི་སྐབས་སུ་གསུངས་པའི་ཨ་ནི་སྒྲུབ་ངག་ཡན་ལག་ལྔ་ལྡན་ཅིག་གསུང་གི་ཡོད་རེད་པ་ལ། ཐོགས་མེད་སྐུ་མཆེད་རེད་འདོད། ད་རང་། སྲིད་དངོས་གཞིའི་སྐབས་སུ་སྒྲུབ་ངག་ཡན་ལག་ལྔ་ལྡན་གསུངས་པ་དེ་དེ་ལ་བརྟེན་ནས་རང་དོན་རྗེས་དཔག་སྐྱེ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ད་འདི་ཨ་ནི་ཕྱོགས་གླང་ཡབ་སྲས་ལ་སོགས་པའི་ཨ་ནི་སྒྲུབ་ངག་ཡན་ལག་གཉིས་ལྡན་ཡིན་དགོས་རེད། གཉིས་ལྡན་བྱས་པ་ཡིན་ན་ལྷག་ཆད་ཀྱི་སྐྱོན་དང་བྲལ་ཡོད་རེད། གལ་ཏེ་ཆད་པའི་སྐྱོན་བྱུང་བ་ཡིན་ན། རང་དོན་རྗེས་དཔག་སྐྱེ་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་གྱིས་ཨ་ནི་སྒྲུབ་ངག་ཡན་ལག་ལྷག་ཆད་དང་བྲལ་བ་ཅིག་སྟོན་དགོས་རེད་ཟེར་དེ་གསུང་དགོས་མ་རེད་པས། ད་རང་རེད། འོ་དེ་ཡིན་ན་སྒྲུབ་ངག་ཡན་ལག་ལྔ་ལྡན་གྱིས་དེ་ནས་ཨ་ནི་རང་དོན་རྗེས་དཔག་སྐྱེ་ཐུབ་ཀྱི་མ་རེད་པས་ལགས། སྐྱེ་ཐུབ་ཀྱི་རེད། ཐུབ་པ་ཡིན་ན་ཨ་ནི་དེ་ད་ལྟ་ད་ག་རེ་བྱས་སྒྲུབ་ངག་ཡན་ལག་ལྷག་ཆད་དང་མ་བྲལ་བ་ཡིན་ན་རང་དོན་རྗེས་དཔག་སྐྱེ་ཐུབ་ཀྱི་མི་འདུག་དེའི་རྒྱུ་མཚན་གྱིས་སྒྲུབ་ངག་ཡན་ལག་གཉིས་ལྡན་སྨོས་དགོས་རེད་ཟེར་དེ་རྒྱུ་མཚན་དེ་འགྲིག་གི་མི་འདུག་ཨ་ཟེར། མ་འགྲིག་པ་མ་རེད། འགྲིག་གི་ཡོད་རེད། འགྲིག་གི་ཡོད་ན་ད་ནང་འགལ་ད་ག་རང་ཆགས་ཚར། ཆགས་ཀྱི་ཡོད་མ་རེད། མི་ཆགས་ཚུལ་ག་འདྲ་འགྲོ་རེད། མི་ཆགས་ཚུལ་ག་འདྲ་རེད་ཟེར་ན་ངས་ཞུས་ཡིན་པ། སློབ་དཔོན་ཕྱོགས་གླང་ཟེར་ཁོང་གིས་ག་རེ་རེད་གསུངས་ན་དཔལ་ལྡན་མགོན་པོ་ཀླུ་སྒྲུབ་ཁོང་རྣམ་པ་ཐོགས་མེད་སྐུ་མཆེད་རྣམ་པ་གིས་གསུངས་པའི་ཡན་ལག་ལྔ་ལྡན་ཅིག་འདུག་བ། རེད། འདི་ནི་དཔེ་བླངས་རྗེས་རིགས་པ་ད་ག་རང་མཐུན་པའི་ཆ་ཚུར་བླངས་ནས་ཡན་ལག་གཉིས་བཞག་ར། འདིའི་ནང་ལོགས་ནས་མཇུག་སྡུད་དང་ངེས་སྦྱོར་ཅིག་ཡོད་ར། མཇུག་སྡུད་དང་ངེས་སྦྱོར་དེ་གཉིས་འཐད་པ་རེད་འདུག་འདི་དགོས་ཀྱི་མི་འདུག་ཕྱོགས་ཆོས་དང་ཁྱབ་པ་བརྗོད་པ་ཙམ་གྱིས་བསྒྲུབ་བྱ་རྟོགས་འགྲོ་གི་འདུག་བྱས་ཙང་ཁྱོད་རང་གི་སྐྱོན་དེ་ལ་ན་རྗེས་དཔག་མ་སྐྱེས་པ་མ་རེད། རྗེས་དཔག་ཚད་མ་སྐྱེ་གི་འདུག་ཡིན་ན་ཡང་ངག་དེ་ལ། ངག་དེ་བཀོད་པའི་དགོས་པ་ཁྱད་པར་ཅན་མི་འདུག་ག་རེ་བྱས་ན་ན་ཕྱོགས་ཆོས་དང་ཁྱབ་པ་བརྗོད་པ་ཙམ་གྱིས་དགོས་པ་སྒྲུབ་ཐུབ་ཀྱི་འདུག་བྱས་ཙང་སློབ་དཔོན་དབྱིག་གཉེན་གྱི་རྗེས་སུ་འབྲངས་པའི་གི་ད་ལྟ་ང་ཚོ་སློབ་དཔོན་དཔལ་ལྡན་ཕྱོགས་གླང་ཆོས་གྲགས་ཀྱི་རྗེས་སུ་འབྲངས་པའི་གི་ད་ལྟ་བར་དུ་ལ་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་སྒྲུབ་ངག་ཡན་ལག་གཉིས་ལྡན་གྱི་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་ལས་ཀ་བྱེད་འགྲོ་གི་ཡོད་རེད། སྒྲུབ་ངག་ཡན་ལག་ལྔ་ལྡན་གྱི་ལས་ཀ་བྱེད་ཀྱི་ཡོད་མ་རེད། ལས་ཀ་བྱེད་འགྲོ་གི་རེད་ཟེར་གྱི་ཡོད་རེད། དེ་བྱེད་ཀྱི་རེད་པ། དེ་བྱས་པ་ཡིན་ན་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་པ་དེ་ལ་བརྟེན་ནས་དེ་སྒྲུབ་ངག་ཡང་དག་ཆགས་ཀྱི་ཡོད་རེད་ཡོད་མ་རེད། སློབ་དཔོན་ཕྱོགས་གླང་ལྟར་དུ་བྱས་ན་སྒྲུབ་ངག་ཡང་དག་ཆགས་ཀྱི་ཡོད་མ་རེད། ཕྱོགས་གླང་། སློབ་དཔོན་ཕྱོགས་གླང་ཆགས་ཀྱི་ཡོད་མ་རེད། ཕྱོགས་གླང་ཡབ་སྲས་ཀྱིས་དེ་བསྟན་པའི་ཨ་ནི་སྒྲུབ་ངག་ཡན་ལག་དེ་སྒྲུབ་ངག་ཡན་ལག་ལྔ་ལྡན་ནང་ལ་ད་ཡོད་རེད་ཡོད་མ་རེད། ཡོད་རེད། ད་ག་རང་ད་ཡོད་རེད་པ། ཡོད་རེད། དེ་ཡོད་པ་ཡིན་ན་ད་བྱ་བ་བརྗོད་པ་དེ་ག་བ་ལ་ཡོད་རེད། ལ། བྱ་བ་བརྗོད་པ་དེ། བྱ་བ་བརྗོད་པ། བྱ་བ་བརྗོད་པ་ནི། སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་ནི་སྒྲུབ་ངག་ཡན་ལག་ལྔ་ལྡན་ནང་ལ་བྱ་བ་བརྗོད་པ་ཆ་རེད་པ། ཆ་གསུང་གི་ཡོད་རེད་པ། དེ་བྱ་བ་བརྗོད་པ་དེ་ག་བ་ལ་ཡོད་རེད། འདི་ག་རེ་ཁྱབ་པ་བརྗོད་པ་ག་བ་ནང་ལ་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན། བུམ་པ་བྱས་པ་བཞིན་དེ་ཅི་སྒྲ་མི་རྟག་ཟེར་བཀོད་ཀྱི་འདུག་རྟགས་དེ་ནང་ལ་ཡོད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན། གཏན་ཚིགས་བརྗོད་ཀྱི་འདུག་གཏན་ཚིགས་བརྗོད་ཡོང་དུས་ཚུལ་གསུམ་ཚང་བ་བརྗོད་དགོས་ར། ཚུལ་གསུམ་ཚང་བ་བརྗོད་དུས་ཁྱབ་པ་འདི་ནང་ཡོད་པ་ར། དེར་བྱ་བ་བརྗོད་པ་ཆ་མི་འདུག་བ། ག་རེ་ཤུགས་ལ་བརྗོད་ཀྱི་ཡོད་རེད། འདི་ག་ནས་བརྗོད་ཡོད། ཁྱབ་པ་བརྗོད་པ་ཆ་དེ། ཤུགས་ལ་བརྗོད་རེད་ཟེར་ན་ད་དེ་སྒྲུབ་ངག་དེ་ཡང་དག་སྐོར་གྱི་སྐབས་ཤུགས་ལ་བརྗོད་ཟེར་དགོས་རེད་པས། སྒྲུབ་ངག་གིས་དངོས་སུ་བརྗོད་དགོས་རེད་པ། སྒྲུབ་ངག་ཡང་དག་སྐབས་སུ་ཁྱབ་པ་བརྗོད་པ་དེ་དངོས་སུ་བརྗོད་དགོས་ཀྱི་ཡོད་རེད། ཡིན་ན་སྒྲུབ་ངག་སྐབས་སུ་ཁྱབ་པ་བརྗོད་པ་ཡིན་ན་དངོས་སུ་བརྗོད་པའི་ངེས་པ་ཡོད་མ་རེད། ཤུགས་ལ་བརྗོད་ཆོག་གི་རེད། འདི་རེད། ལགས་སོ། ལགས་སོ། འོ་ལགས་སོ། དྲི་བ་ཞེ་དྲག་ཅིག་སླེབས་མ་སོང་། ཨ་ནི་དྲི་བ་ཡང་བསྐྱར་སླེབས་ཀྱི་རེ་བ་ཡོད། དེ་ནས་འདི་སྐྱོར་དཔོན་ཀླུ་དགའ་ལ་དྲི་བ་ཕུལ་རོགས་བྱེད། དེའི་རྗེས་སུ་བློ་བཟང་བདེ་འཇོམས་ཨ་ནི་གྲ་སྒྲིག་གནང་རོགས་བྱེད། འོ་ལགས་སོ། དེ་ནས་སློབ་དཔོན་མཆོག་ལ་དྲི་བ་ཞུས་བཞག་པ་བཞི། དང་པོ་ངས་ས་བཅད་ཁ་ཤས་ཤིག་ཞུ་དགོས་བསམ་སོང་། དེ་ནས་དེ་དང་པོ་དེ་ཨང་གྲངས་8་དང་6་གི་ནང་ལ་ཡིག་ཕྲེང་དང་པོའི་ནང་ལ། 8་དང་6། ལགས་སེ། འདི་གི་འདི་ནང་ལ་ག་རེ་གསུངས་ཡོད་རེད་ཅེ་ན། གསུམ་པ། བོད་མཁས་པའི་སྤྲོད་ཚུལ་ལ་བཞི། རྙིང་མ་པ་དང་ས་སྐྱ་པ་དང་དགེ་ལྡན་པ་དང་དམིགས་བསལ་གྱི་བཀའ་བརྒྱུད་པ་གི་འཆད་ཚུལ་ལོ་ཟེར། དེའི་སྐབས་ལ་རྙིང་མ་པ་དེ་འདི་ནི་རང་ངེས་དང་ཉག་གི་རྙིང་ང་རྙིང་རེད། དེ་ས་ངེས་དང་ཉག་གི་རྙིང་ང་རྙིང་མ་རེད་ལ། ལགས་སེ། དེ་ཁྱེད་ཀྱི་དེ་ནོར་བྱས། དེ་ནི་གཞན་པ་དེ་དེ་ནི་ཨང་གྲངས་8་དང་8་ཀྱི་ནང་ལ། དེ་ནས་ཡིག་ཕྲེང་བདུན་པ་གི་ནང་ལ་གསུམ་པ་རི་བོ་ཟེར་དེ་བ་གི་གུ་བི་བྲིས་གནང་འདུག་ལ། དེ་བ་ན་རོ་བོ་རེད། ལགས་སོ། རི་བོ་དགེ་ལྡན་པ་ཟེར། ལགས་སོ། དེ་ནས་དེའི་འོག་གི་ཡིག་ཕྲེང་13་གི་དེ་ནས་ནང་ལ་དེ་ནས་ཕྱི་རྒོལ་གྱི་ཁས་བླངས་པ་ཙམ་ཟེར། དེ་ཙམ་མ་རེད་ལ། དེ་ཙམ་མ་ཙམ་རེད། ཙམ་སྒྲ་དེ། སྤྱིར་བཏང་གི་དེ་འདྲ་བོ་ནོར་བ་ཅིག་མང་པོ་ཅིག་དེ་རྒྱབ་ལ་ཡིན་ངེས་མང་པོ་ཅིག་མཐོང་སོང་ད། དེ་ངས་ད་ལྟ་བཞག་བཞག་ཡིན། དེ་ལ་གསལ་ཁ་ཞུས་པ་ཡིན་ན། དེ་ནས་ངས། དེ་ང་ཚོ་ངའི་གི་དེ་དང་པོ་དེ་པར་མ་དེ་ག་རེ་རེད་ཟེར་ན་ནི་PDF་ག་ས་དེ་ལ་ཡོད་རེད། སྨོན་ལམ་ཝོར་ཌི་ལ་ཡོད་རེད། དེ་རྗེས་ལ་ཨ་ནི་སམ་བྷོ་ཊ་ཕར་ཊ་རན་སི་ཕར་ཀོན་ཝར་ཊི་བྱེད་དུས་ཙམ་པ་ཚིག་ཁ་ཤས་ཆགས། ངས་དེའི་ནང་ད་གིན་ཟེར་བ་དཔེར་ན་ཀྱང་ཟེར་དུས་སྐབས་སུ་ར་དེ་ཆད་སྐྱོ་དང་ཙམ་ཟེར་དུས་སྐབས་ཟམ་ལས་སྐྱོ་དང་འོག་ལ་ཞབས་ཀྱུ་དེ་ཁ་ཤས་དེ་ཕར་འགྲོ་བཞག་ང་ད་གིན་གསལ་ཁ་ཞུ་དགོས་བསམ་སོང་དེ་ལྷག་བཞག་ཡིན་ན་ཁྱེད་ཀྱིས་དྲན་གསོ་གནང་བ་ལ་དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ལགས་སོ། དེ་ནི་ངས་ཅིག་སྐྱོན་འདྲ་བོ་ད་ཅིག་ཡིན་མ་རེད། ད་ཡིན་ན་ཡང་དྲན་གསོ་ཙམ་ཅིག་ཡིན་ལ། འདི་ཅིག་ཡིན། དེ་ནི་ངའི་དྲི་བ་གཙོ་བོ་དེ་ག་རེ་རེད་ཅེ་ན། ད་ལྟ་སྒྲུབ་ངག་ཡིན་ན་དེ་ནི་རང་གི་མཐོང་བའི་རྒོལ་བ་གཞན་ལ་སྟོན་པར་བྱེད་པའི་ངག་ཟེར། རང་གི་དོན་མཐོང་བའི་སྒོ་ནས་ཨ་ནི་རྒོལ་བ་གཞན་ལ་སྟོན་པར་བྱེད་པའི་ངག་ཞིག་ལ་སྒྲུབ་ངག་ཅེས་བྱ་དགོས་རེད་བ་ལ། ལགས་སེ། འདི་ཡིན་ན་ད་གོང་དུ་འདི་ནི་ཁོ་འདི་ནི་ཆོས་གྲོགས་གཅིག་གིས་ཞུ་བ་ནང་བཞིན་རེད། འདི་ནི་ག་རེ་གོ་ང་ཚོ་ལྷ་ཡི་རྔ་བོ་ཆེ་གི་སྒྲ་ལས་བྱུང་བའི་ཨ་ནི་ལྟ་བ་བཀར་བཏགས་ཕྱག་རྒྱ་བཞི། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་གི་འདི་ནི་འདི་འདྲ་ཅིག་ལྟ་བ་བཀར་བཏགས་ཕྱག་རྒྱ་བཞི་ལས་སྒྲོག་པའི་སྒྲ་དེ་ཨ་ནི་སྒྲུབ་ངག་ཡིན་དང་མིན། སྒྲུབ་ངག་རེད། ལ་སྒྲུབ་ངག་ཡིན་ན་འདི་ནི་ག་རེ་གོ་འདི་གི་རྒོལ་བ་གཞན་འདི་ག་རེ་གོ་རྒོལ་བ་རང་གི་ཨ་ནི་མཐོང་བའི་དོན་དེ་ཨ་ནི་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་རེད་ཟེར། སྤྱིར་བཏང་གི་རང་གི་མཐོང་བའི་དོན་དེ་རང་གི་ཨ་ནི་རྟོགས་པའི་སྒོ་ནས་དེ་ནི་གཞན་ལ་སྟོན་དགོས་ཀྱི་ཡོད་ར་ལ། ལགས་སེ། འོ་འདི་དེ་ཨ་ནི་རང་གི་མཐོང་བའི་དོན་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་རེད། རང་གི་མཐོང་བའི་དོན་དེ་རང་གི་ཚད་མས་ངེས་པ་ཟེར། ལ་ཚད་མས་ངེས་པ་ལྷ་ཡི་རྔ་བོ་ཆེ་སྒྲ་ལ་ཅིག་ཚད་མས་ངེས་པ་ཅིག་ཡོད་དགོས་ས་མ་ར་ལ། བྱས་ཙང་ངས་ད་ལྟ་ལྷ་ཡི་ག་རེ། རྔ་བོ་ཆེ་སྒྲ་དེ་ཁོ་རང་བཞིན་གྱིས་ཅིག་སྒྲོག་བྱེད་ཀྱི་སྒྲ་ཡིན་ཙང་གང་ཟག་མ་ཡིན་ཙང་དེ་རང་བཞིན་གྱིས་སྒྲོག་བྱེད་ཀྱི་སྒྲ་ཡིན་ཙང་། ལགས་སེ། འདི་ལ་ཅིག་རང་གི་མཐོང་བའི་དོན་དེ་ཅིག་ཡོད་དགོས་ས་མ་ར་ལ། ལགས་སེ། ཡོད་མ་རེད། འོ་དེ་ཡིན་ན་དེ་ནི་དེ་སྒྲུབ་ངག་ཡིན་གྱི་ས་མ་རེད། མ་རེད་རྒན། ག་རེ་ཅིག་ཟེར་ན། རྒན། ང་རང་ཚོ་གི་སྒྲུབ་ངག་ཡིན་ན་རང་གི་མཐོང་བའི་དོན་རྒོལ་བ་གཞན་ལ་སྟོན་པར་བྱེད་པའི་ངག་ཅིག་དགོས་ར་ལ། རྒན་གསལ་ཁ་ཅན་ད། རྒན་གྱི་སྒྲུབ་ངག་རེད་མ་རེད་དྲི་བ་བཏང་དུས་ངས་སྒྲུབ་ངག་རེད་ཞུས། ཡིན་ན་རྒན་གྱི་ལན་དྲི་བ་དེ་ལན་ག་རེ་ཟེར་ན་སྒྲུབ་ངག་ཡང་དག་མ་རེད་ཟེར་ངས་ར་མ་རེད་ལ་མེད་ད། སྒྲུབ་ངག་རེད་ཟེར་གྱི་ཡོད། སྒྲུབ་ངག་ཡང་དག་མ་རེད་ཟེར་གྱི་ཡོད། ལ་སྒྲུབ་ངག་ཡང་དག་མ་རེད། སྒྲུབ་ངག་མ་རེད་ཟེར་གྱི་མེད་ད། སྒྲུབ་ངག་རེད། སྒྲུབ་ངག་ཡང་དག་མ་རེད་ཟེར་གྱི་ཡོད། སྒྲུབ་ངག་ཡང་དག་མ་རེད་བ་ལ། སྒྲུབ་ངག་ཡང་དག་མ་རེད་ན་འདི་ལ་དེ་ནི་སྒྲུབ་ངག་ཡང་དག་ཡིན་ན་དེ་ནི་བློ་སྐྱོན་དོན་སྐྱོན་སྒྲ་སྐྱོན་དང་བྲལ་བ་ཅིག་དགོས་ཀྱི་རེད་ལ། སྒྲུབ་ངག་ཡང་དག་ཡིན་ན། དེ་ནི་འདི་ལ་དེ་བློ་སྐྱོན་དང་སྒྲ་སྐྱོན་དང་དོན་སྐྱོན་ག་རེ་དང་བྲལ་བ་རེད། འདི་ཡག་པོ་གསུངས་སོང་། འདིའི་སྒང་ནས་བསྟན་པའི་སྒྲ་སྐྱོན་བྲལ་ཡོད་རེད། བློ་སྐྱོན་བྲལ་ཡོད་རེད། ཡིན་ན་དོན་སྐྱོན་བྲལ་ཡོད་མ་རེད། མ་རེད། བློ་སྐྱོན་སྒྲ་སྐྱོན་དང་ཨ་ནི་དོན་སྐྱོན་གསུམ་ཀ་དང་བྲལ་བ་གཅིག་དགོས་ཀྱི་རེད་བ་ལ། གསུམ་ཀ་དང་བྲལ་བ་ནང་ལོགས་འདི་གང་རུང་གཅིག་དང་ལྡན་པ་ཡིན་ན་འདི་ནི་ག་རེ་གི་སྒྲུབ་ངག་ལྟར་སྣང་བ་གཅིག་ཆགས་ཀྱི་རེད་བ་ལ། ལགས་སེ། འདི་ལྷ་ཡི་རྔ་བོ་ཆེའི་སྒྲ་དེ་ཨ་ནི་གང་དང་བྲལ་བ་གཅིག་རེད། ལྷ་ཡི་རྔ་བོ་ཆེའི་སྒྲ་དེ་ག་རེ་དང་བྲལ་ཡོད་རེད་ཟེར་ན་དོན་སྐྱོན་དང་བྲལ་རེད། ཡིན་ན་བློ་སྐྱོན་དང་ཨ་ནི་སྒྲ་སྐྱོན་དང་བྲལ་ཡོད་མ་རེད། ལགས་སོ། མཁྱེན་སོང་ང་། འདི་རྒྱུ་མཚན་ཏག་ཏག་ཅིག་ཆགས་ཀྱི་མི་འདུག་ལགས་སོ། རྒྱུ་མཚན་ཏག་ཏག་ཆགས་མེད་ན་ངས་གསལ་པོ་བཟོས་ཆོག་གསལ་པོ་ཞིག་བྱས་ན་ཡག་པོ་འདུག་གང་ཡིན་ཟེར་ན་ལྷ་ཡི་རྔ་བོ་ཆེ་དེ་མར་སྒྲ་གྲགས་རྒྱུ་དེ་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་གི་རེད་ཟེར་ན་སྐྱེ་གི་རེད། དོན་ཚང་ཡོད་རེད། ཡིན་ན་སྒྲ་དེ་ཚང་ཡོད་མ་རེད། སྒྲ་ཡི་སྐྱོན་དང་བྲལ་ཡོད་མ་རེད། རྒྱུ་མཚན་ག་སྒྲ་ལྷག་པ་དང་བཅས་པའི་སྐྱོན་ཡོད་རེད། དེ་ནང་བློ་སྐྱོན་དང་བྲལ་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ན་གང་ཟག་བཀོད་མཁན་ཁོ་རང་ཡོད་མ་རེད། བྱས་ཙང་བློ་ཡི་སྐྱོན་དང་ལྡན་ཡོད་རེད། ལགས་སོ། ཨ་ནི། བློ་བཟང་བདེ་འཇོམས་དྲི་བ་བསྐུར་གནང་རོགས་བྱེད། དེའི་རྗེས་སུ་སྐྱོར་དཔོན་འགྱུར་མེད་བཀྲ་ཤིས་ལགས་གྲ་སྒྲིག་གནང་རོགས་གནང་། སྐྱབས་གནས་དུས་གསུམ་རིན་པོ་ཆེ་ཡོངས་ལ་ཉིན་གུང་ཆ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། དེ་གུས་མོའི་དྲི་བ་གཙོ་བོ་དེ་ག་རེ་ཡིན་ཞུ་ན་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཡོད་མེད་སྐོར་ལ་བཀའ་འདྲི་ཞུ་ཡ་ཡིན་ར། ལ། གསལ་པོ་ཞིག་གོ་ཡི་མི་འདུག་གོ་རོགས་བྱེད་ཀྱི་མི་འདུག་གུས་མོའི་དྲི་བ་གཙོ་བོ་དེ་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཡོད་མེད་ལ་བཀའ་འདྲི་ཞུ་ཡ་ཡིན་ར། ཨ་ལས་རང་དོན་གྱི་སྒྲུབ་ངག་ཡང་དག་ཡོད་རེད་ཡོད་མ་རེད་གསུངས་རོགས། ངས་དམ་བཅའ་ད་ལྟ་རི་བོ་དགའ་ལྡན་པའི་མཁས་པ་ཁ་ཤས་ཀྱིས་གང་ཡིན་ཟེར་ན་སྒྲུབ་ངག་ཡང་དག་དེ་ལ་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་དང་གཞན་དོན་སྐབས་ཀྱི་སྒྲུབ་ངག་ཡང་དག་གཉིས་བཞག་གི་བཞེད་ཀྱི་འདུག་དེ་ཡང་ད་ལྟ་ཚད་མ་རིགས་རྒྱན་ནང་ལ་འདུག་ཨ། ཚད་མ་རིགས་རྒྱན་ནང་ལ་རང་དོན་བཞག་ཚད་མ་རིགས་རྒྱན་ཙམ་མིན་པ་བྱས་ཚད་མ་རྣམ་མཁྱེན་དང་ཚང་མའི་རིགས་གཏེར་ལ་ཁུངས་གཏུགས་ནས་འདི་བཞེད་ཀྱི་འདུག་ཡིན་ན་ད་ལྟ་རྒན་ལགས་ཀྱིས་ག་རེ་གསུངས་སོང་ཞུ་ན་ར། རྒན་ལགས་ཀྱི་སྒྲུབ་ངག་ཡང་དག་ཡིན་ན་གཞན་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཡིན་དགོས་རེད། ལགས་སེ། རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཡོད་པ་དེ་ཚད་མའི་བསྟན་བཅོས་མང་པོ་ཞིག་དང་འགལ་འགྲོ་གི་འདུག་གསུངས་སོང་། ལགས་སེ། དེ་འདྲ་ཡིན་ན་ཚད་མ་རྣམ་ངེས་དང་ཚད་མ་རིགས་གཏེར་ནང་ག་རེ་གསུངས་འདུག་ཞུ་བ་ཡིན་ན། སྦྱོར་བ་མཐོང་བ་གོམས་པ་ལས། བདག་ཉིད་ཀྱིས་ཀྱང་དེ་བཞིན་དུ། རྣམ་པར་བཅད་པ་ལྟག་ཆོད་གྱུར་པའི། བདག་གི་དོན་གྱི་རྗེས་སུ་དཔག་པ་ཡང་། སྦྱོར་བའི་བྱེ་བྲག་བསྟན་ཏོ་ཞེས་པའི་སྐབས་སུ་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཡོད་པ་དེ་ཡིས་སྒྲུབ་ཀྱི་འདུག་འདི་ག་འདྲས་ཡིན་ན་ཞུ་ཡ་ཡིན། རང་དོན་སྐབས་ཀྱི་སྒྲུབ་ངག་ཟེར་ག་རང་དོན་རྗེས་དཔག་ཡོད་ག་ཟེར་ན་ནི་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་སྐྱེ་ཡོད་ཆོག་གི་རེད། ཡང་སྒྲུབ་ངག་ཡོད་པའི་ཁུངས་དེ་ཙམ་གྱིས་སྒྲུབ་ཐུབ་ཀྱི་མི་འདུག་ག་ཟེར་འདི་ནང་ལོགས་ལ། དེ་ན་འདི་གཞུང་ཚད་མ་རིགས་གཏེར་གཞུང་དེ་གཙོ་བོ་ག་རེ་བསྟན་གྱི་ཡོད་ན་ལ་ཅིག་བཀའ་འདྲི་ཞུ། འདི་རང་དོན་རྗེས་དཔག་བསྟན་གྱི་རེད། རང་དོན་རྗེས་དཔག་བསྟན། རང་དོན་སྒྲུབ་ངག་མ་ཚང་། སྦྱོར་བའི་བྱེ་བྲག་གིས་བསྟན་ཏོ་གསུངས། རྗེས་སུ་དཔག་པ་ཡང་དོན་གྱི་སྦྱོར་བ་ཡང་བསྟན་ཏོ་གསུངས་འདུག་དེ་དོན་གྱི་སྦྱོར་བ་ཟེར་གྱི་འདུག་སྦྱོར་བ་ལབ་དུས་ཀྱི་སྦྱོར་ངག་ལ་གོ་ཡ་རེད། སྦྱོར་ངག་ལབ་དུས་ཀྱི་དེ་རང་དོན་སྦྱོར་ངག་ཡོད་ཆོག་གི་རེད། རང་དོན་རྟགས་ཡང་དག་ཡོད་རེད་བ། རང་དོན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ཤེས་པ་དེ་རང་དོན་སྒྲུབ་ངག་ཨ་ཟེར་རང་དོན་རྗེས་དཔག་ཟེར་གྱི་ཡོད་རེད། མ་གཏོགས་ཚིག་དེ་གི་རང་དོན་སྒྲུབ་ངག་ངག་ཟེར་བའི་ཚིག་ཅི་ཡང་ཡོད་མ་རེད་དེ་ནང་ལ། ཐུགས་རྗེ་གནང་། ལགས་སོ། སྐྱོར་དཔོན་འགྱུར་མེད་བཀྲ་ཤིས་ལ་དྲི་བ་ཕུལ་གནང་རོགས་གྱིས། དེ་ནས་ཨ་ནི་སྐྱོར་དཔོན་སྐལ་བཟང་ནོར་བུ་ལ་གྲ་སྒྲིག་གནང་རོགས་གྱིས། ལགས་སོ། བཀའ་འདྲི་ཁ་ཤས་བཏང་ཆོག་པ་བྱས། ཨ་ནི་དམ་བཅའ་ཆོས་ཀྱི་ཨ་ནི་ཤོག་གྲངས་109་ཐོག་ལ། ཡིག་ཕྲེང་བརྩི་བ་ཡིན་ན་ད་ཡིག་ཕྲེང་བརྩི་མི་དགོས་ཡ་བྱས་ར། དང་པོ། རྗེ་བདུན་པ་ཆོས་གྲགས་རྒྱ་མཚོས་བཀྲོལ་ཚུལ་ནི་བཤད་དེ་ག་བ་ལ་འོག་ལ་ནི་འདིའང་གང་ཞེ་ན། རྒོལ་བ་རང་གི་ཚད་མས་མཐོང་བའི་ཚུལ་གསུམ་པ་ཅན་གྱི་དོན་སྐྱོན་གསུམ་དང་བྲལ་བར་རྒོལ་བ་གཞན་ལ་རབ་ཏུ་གསལ་བར་བྱེད་པའི་ཚིག་གོ་ཅེས་བཞག་འདུག་ལགས་སེ། སྒྲུབ་ངག་དེ་ཨ་ནི་ངག་རེད་ད་ཚིག་རེད། དྲི་བ་དང་པོ་འདི་བྱས་ར། ལགས་སེ། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་རྒྱན་ལས། རང་གིས་མཐོང་བ་ནི་རྒོལ་བ་དང་ཕྱི་རྒོལ་བ་རང་གིས་མཐོང་བ་དེ་ཅེས་གསུངས་འདུག་ལགས་སེ། དེ་ཨ་ནི་ཁྱེད་རྣམ་པ་གིས་ཁས་ལེན་གྱི་ཡོད་མེད་ཟེར་ར། ཁས་ལེན་པ་ཡིན་ན། རྒོལ་བ་དང་ཕྱི་རྒོལ་བ་གཉིས་དེ་ཨ་ནི་སྔ་རྒོལ་དང་ཕྱི་རྒོལ་ལ་ངོས་བཟུང་བ་ཡིན་ན། སྔ་རྒོལ་ཕྱི་རྒོལ་གཉིས་ཀ་གིས་ཨ་ནི་རང་གི་ཚད་མས་མཐོང་བ་བཞག་དགོས་རེད་ད་ཨ་ནི་ག་འདྲ་རེད་ཟེར། ལགས་སེ། ཨ་ནི་དྲི་བ་གསུམ་པ་དེ། ཨ་ནི་ག་རེ་ཟེར། ད་གིན་ལྷའི་རྔ་བོ་ཆེ་སྒྲ་རང་འདི་ག་སུ་རྡུལ་ཙམ་གྱི་མི་རྟག་པ་ཞིག་སྒྲ་འདི་ག་སུ་འདི་ལ་ཨ་ནི་བྱ་ནི་ག་རེ་ཟེར། བྱས་པ་ཚང་མ་སྐད་ཅིག་ཡོད་རེད་གསུངས་སོང་། ཁས་ལེན་པ་ཁས་ལེན་པའི་བཟོ་འདྲ་བ་ཅིག་བརྗོད་སོང་། ལགས་སེ། བརྗོད་སོང་ན། རྡུལ་ཐམས་ཅད་མི་རྟག་པ་ཡིན་པའི་གཞན་དོན་བྱེད་པ་ཡོད་མེད་ཟེར། འདི་རེད་དྲི་བ་གསུམ་པ། དྲི་བ་གསུམ་པ་དེ་ངས་གོ་མ་སོང་། དང་པོ་དང་གཉིས་པ་ལན་ཕུལ་ཆོག་དྲི་བ་དང་པོ་དྲི་བ་གསུམ་པ་ར། རྡུལ་ཐམས་ཅད་མི་རྟག་པ་ཡིན་པར་སྒྲུབ་པའི་གཞན་དོན་བྱེད་པ་ཡོད་མེད་ཟེར། དགོངས་པ་རྒྱུན་མ་སོང་། ཡང་བསྐྱར་བྱེད་ད། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པར་སྒྲུབ་པའི་གཞན་དོན་རྗེས་དཔག་ཡོད་མེད་ཟེར། ལགས་སེ་ལགས་སེ་ལགས་སེ། ཞུས་ཆོག་ཞུས། དྲི་བ་དང་པོ་ལན་དེ་འདིའི་སྒང་ནས་ཚིག་ཟེར། ཚིག་ཡིན་ན་ངག་ཡིན་པས་ཁྱབ། རེད། ང་ཚོ་རྟགས་ཚིག་དང་དེ་ཚིག་ཡིན་ན་ངག་ཡིན་དགོས་རེད། རང་ལུགས། རེད་རེད། གཅིག་བྱས། ཚིག་ཡིན་ན་ངག་ཡིན་པས་ཁྱབ་སོང་ན་ང་ཚོ་ད་མིང་དུ་མ་འདུས་པའི་ཚིག་ཟེར་གྱི་ཡོད་རེད། འདི་ཚང་མ་ངག་ཡིན་དགོས་རེད། ལ། ག་རེ་ཟེར། ཡི་གེ་དུ་མ་འདུས་པའི་མིང་དུ་མ་འདུས་པའི་ཚིག་ལབ་ཀྱི་ཡོད་ར། འདི་ཚིག་ཚང་མ་ངག་ཡིན་དགོས་རེད་པས། རེད་གོ་རེད་གོ། ཡིན་དགོས་ར། ཡིན་དགོས་ན་ག་རེ་ཟེར་ད། ཞི་བ་དམིགས་བསལ་བཀའ་བརྒྱུད་པའི་འཆད་ཚུལ་གསུམ་འདི་ཡང་ངག་ད། ཡིག་དོན་བབ་ཚིག་ཚང་མ་ངག་རེད་པས། གཅིག་ག་རེ་ཟེར་ན་མ་འོང་ད། ལགས། གུ་ལེ་གཅིག་དྲི་བ་གཉིས་པ་ལན་ཕུལ་འགྲིག་རེད། དྲི་བ་གཉིས་པ་དེ། དྲི་བ་གཉིས་པ་ལན་དེ་གང་ཡིན་ཟེར་ན། རྒོལ་བ་རང་དང་ཕྱི་རྒོལ་གཉིས་ཀ་གིས་མཐོང་དགོས་རེད་དོ། གཞན་དོན་སྒྲུབ་ངག་ཡང་དག་སྐབས་ནས་རྒོལ་བ་དེ་ཡིན་ན་རང་དང་གཞན་གཉིས་ཀ་མཐོང་། རྒྱུ་མཚན་ག་རེ་རེད་ཟེར་ན། སོ་སོ་གིས་ཤེས་ནས་གཞན་ལ་ལབ་དགོས་ར། ཁོ་ཚོས་ཡང་བསྐྱར་དྲི་བ་ཅིག་བཏང་པ་ན་སོ་སོས་མ་ཤེས་བཞིན་དུ་གཞན་ལ་ལམ་སྟོན་ཡ་ཡོད་མ་རེད། བྱས་ཙང་ཚུལ་གསུམ་སོ་སོ་གིས་ཤེས་བཞིན་ཚུལ་གསུམ་གཞན་ལ་སྟོན་པ། མ་རེད། འདི་ལ་ག་རེ་གསུངས་འདུག་ཟེར་ན། རང་གིས་མཐོང་བ་ནི་རྒོལ་བ་དང་ཕྱི་རྒོལ་བ་རང་གིས་མཐོང་བ་དེ་ཟེར་དུས་རང་གིས་ཟེར་གཉིས་ཀ་ཞེ་དྲག་ཅིག་འདུག་རེད། གཉིས་ཀ་གིས་མཐོང་དགོས་རེད། ཞེ་དྲག་གཉིས་ཀ་མཐོང་དགོས་སོང་ན་དང་པོ་ཉེས་པ་འདྲེན་ཚར། རྒོལ་བ་གཞན་གྱིས་དང་པོ་ཉེས་པ་འདྲེན་ཚར་འདུག་ཡང་རྗེས་ལ་ཡང་ཉེས་པ་ཅིག་སྐྱེ་དགོས་ཡ་ཅིག་འབད་དགོས་མི་འདུག་བ་ལ། རང་གི་ངེས་ཤེས་གཞན་དག་ལ་ཉེས་པ་སྐྱེད་པར་འདོད་པ་ཡིས་ཅིག་ད་འདིའི་གླིང་དགོས་མི་སྲིད། དགོས་པ་ཅིག་བསྟན་གྱི་མི་འདུག་ལ་རེད། དགོས་པ་བསྟན་གྱི་ཡོད་རེད། དགོས་པ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཁོས་ཚུལ་གསུམ་རེད་བ། ངེས་ཚར་ཡིན་ན་དྲན་པ་བྱས་རེད། དྲན་པ་བྱས་རེད། ངེས་ཚར་དྲན་པ་བྱས་རེད། ནེ་པ་ལི་སྐད་ནས་བཤད་ན་བིར་ཤེས་གོ་ལབ་ཀྱི་ད། འོ་ད་འདི་ཆགས་རེད་ད། ང་ཡིས་ཤེས་ཀྱི་མེད་ལབ་ཀྱི་ད། ཤེས་ད་ཤེས་ཀྱི་ཡོད། ཡིན་ན་ཡང་དྲན་པ་བྱས་སོང་ལབ་ཀྱི། འོ་འདི་རེད་ད། ད་དྲི་བ་གསུམ་པ་གི་ལན་འདི་ད་ལྟ་སྒྲུབ་ངག་བཀོད་ཡ་ཡོད་རེད། གང་དཔེར་ན་ཆོས་རྔ་ཆེན་པོ་སྒྲ་ཡིས་བརྡུང་ད་ཆོས་རྔ་ད། འདི་ག་ཟེ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པར་སྒྲུབ་པའི་གཞན་དོན་རྗེས་དཔག་ཡོད་མེད་ཟེར། ཡོད་རེད། དེ་ག་འདྲ་བཀོད་དགོས་རེད་ཟེར། མཐུན་དཔེ་དེ་དཔེར་ན་བུམ་པ་བཞིན་ལ་ཞིག་དཔེར་ན་དཔེ་ག་རེ་བཞག་དགོས་རེད་ཟེར། ལ། དཔེར་ན། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་རྗེས་སུ་ལབ་ཀྱི་ར། དེ་སྐབས་སུ། གང་འདུས་ཐམས་ཅད་ཡིན་ན་མི་རྟག་ག་རེ་ཟེར། འདི་དགོས་ནི་ར། མཐུན་དཔེ་ག་འདྲ་བཞག་དགོས་རེད་ཟེར། དཔེ་དེ། མཐུན་དཔེ་རྒན་ཁྱེད་རང་བཞག་ན་འགྲིག་གི་རེད། ངས་བཞག་དགོས་མ་རེད། ང་ག་རེ་རྒན་ཁྱེད་རང་ལ། ཤེས་རྟོགས་ཡོད་མ་ར་ནི་འདི་ལ། རྟགས་ཅན་བྱས་པ་སྐྱེ་ཐུབ་ཀྱི་མི་འདུག་ལ་རེད། རྟགས་ཅན་བྱས་པ་སྐྱེ་ཐུབ་ཀྱི་མི་འདུག་ལ་རེད། སྐྱེ་ཐུབ་ཀྱི་རེད། ག་འདྲ་བྱས་ནི་ལ་རེད། དཔེར་ན་ད་རྒན་ཁྱེད་རང་རྟགས་ཅན་བྱས་པ་ག་འདྲ་སྐྱེ་དགོས་རེད་འདི་རེད། སུ་དང་པོ་གསུམ་ཚང་རྟགས་རང་ཚང་གི་མི་འདུག་ཁོ་ལ། ག་རེ་བྱས་ནས། གསུམ་གསུམ་ཚང་གི་མི་འདུག་ག་འདྲ་བྱས་ནས། ཚང་གི་མི་འདུག་ག་སོ། དཔེར་ན་མཐུན་ཕྱོགས་རང་ག་རེ་ཟེར། མཐུན་ཕྱོགས་བཞག་ཐུབ་ཀྱི་མི་འདུག་ཟེར། བཞག་ཐུབ་ཀྱི་རེད། ག་རེ་མཐུན་ཕྱོགས་ཚང་མ་རྩོད་གཞི་ལ་བསྡུས་ཚར་ར། ལ། མཐུན་ཕྱོགས་ཚང་མ་རྩོད་གཞི་ལ་བསྡུས་ཚར་ར། དེ་གོ་ཁྱབ་པ་ཡོད་མ་རེད། ག་ནས་ཁྱབ་པ་ཡོད་མ་རེད། མཐུན་ཕྱོགས་འདུས་བྱས་འདུས་ཚར་ར། ད་མི་རྟག་པ་ཡིན་ན་འདུས་བྱས་མི་ཁྱབ་ར། འདུས་བྱས་ཡིན་ན་མི་རྟག་པས་མི་ཁྱབ་ར། ད་འདུས་བྱས་ཐམས་ཅད་བཟུང་ཚར་ནས་འདུས་བྱས་ཐམས་ཅད་རྩོད་གཞི་ལ་བསྡུས་ཚར་ར། ཁྱབ་པ་ཡོད་མ་རེད། བསྒྲུབ་བྱ་ག་རེ་བསྒྲུབ་བྱ། ལ། བསྒྲུབ་བྱ་ག་རེ་རེད། བསྒྲུབ་བྱ། འདུས་བྱས་ཐམས་ཅད་མི་རྟག་པ། འདི་མ་ར་བསྒྲུབ་བྱ་དེ། རྩོད་གཞི་ཆོས་ཅན་རེད་འདི་ར། རེད་བ། ད་ག་རང་རེད་བ། ད་མཐུན་དཔེ་ག་རེ་བཞག་དགོས་རེད། མཐུན་དཔེ་རྒན་ཁྱེད་རང་བཞག་ལ། ང་ད་ང་མི་རྟག་པ། ལགས་སོ། དྲི་བ་གི་ལན་བྱུང་སོང་། ཨ་ནི་ད་གིན་མཐུན་དཔེ་འདི། མཐུན་དཔེ་བཞག་སོང་ན། ད་ང་མི་རྟག་པ་ཡིན་པ་དེ་དང་པོ་རང་དེ་ང་སྐོར་གྱི་ངེས་པ་དྲངས་ཚར་བ་ཞིག་དགོས་ར། ངེས་པ་དྲངས་ཚར་བ་ཞིག་དགོས་ར། ད་ང་དེ་མི་རྟག་པ་འདུས་བྱས་ནང་ལ་འདུས་མ་འདུས་ར་མ་འདུས་པའི་ཚུལ་འདྲ་བོ་ཆགས་སོང་། ང་དེ་འདུས་བྱས་ཐམས་ཅད་ནང་མ་འདུས་པའི་ཚུལ་འདྲ་བོ་ཆགས་སོང་། ད་ནི་མཐུན་དཔེ་ག་རེ་བཞག་དགོས་རེད་ཟེར། ད་ངས་དྲི་བ་གསར་པ་གོ་མ་སོང་། དགོངས་དག་ད་ཆོས་ར་ལ་ཡིན་ད། སྐྱོར་དཔོན་སྐལ་བཟང་ནོར་བུ་དྲི་བ་བསྐུར་རོགས་གནང་། དེའི་རྗེས་སུ་ཐུབ་བསྟན་བསྟན་འཛིན་གྲ་སྒྲིག་གནང་རོགས་གྱིས། འོ་ལགས་སོ། དེ་ནས་མདོར་བསྡུས་པའི་བློ་གྲོས་ཀྱི་རྩལ་རྣམ་པར་རྒྱལ་བའི་མཁས་པ་འདུས་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཅས་ངས་དྲི་བ་ཅིག་ཞུ་ཆོག་པ་བྱེད། ང་ཚོ་དཔལ་རྒྱལ་བ་ཇོ་ནང་བའི་རིང་ལུགས་ནས་བཟུང་སྟེ་ང་ཚོ་ཡིན་ན། སྒྲུབ་ངག་ཡང་དག་གི་མཚན་ཉིད་དེ་ལ་ཚུལ་གསུམ་ལྷག་བཅས་དང་བྲལ་བའི་ངག་ཡན་ལག་གཉིས་ལྡན་འདྲ་བོ་ཅིག་བཞག་གི་ཡོད། དེ་ཡིན་ན་ཁྱེད་ཀྱིས་དེ་ལྟ་བུ་ཅིག་ཁས་ལེན་གྱི་རེད་པས་འདྲ་བོ་ཅིག་ཕར་དྲི་བ་ཅིག་གནང་ན། ངག་ཡན་ལག་གཉིས་ལྡན་ད་ག་རང་། ཨོ་དེ་ཡིན་སོང་ན། དཔེར་ན་ང་ཚོ་ཁྱབ་འབྲེལ་སྔར་ཤེས་ཟིན་མ་བྱས་པའི་ཕྱོགས་ཆོས་མུ་བཞི་སྤྱི་རུང་དུ་ཡོད་པའི་རྒོལ་བ་དེའི་ངོར་སྒྲ་སྤྱི་སོགས་ཙམ་བརྗོད་པ་ཙམ་གྱིས་ཡང་། དེའི་ངོ་བོ་ལ་རྗེས་དཔག་ཚད་མ་ཡང་དག་སྐྱེ་འགྲོ་གི་འདུག་གསུང་གི་འདུག་དེས་ན་དེ་ལ་ངག་ཡན་ལག་གཉིས་ལྡན་ཞིག་མ་ཡིན་པའི་རྒྱུ་མཚན་གྱིས་སྒྲུབ་ངག་ཡང་དག་ཆགས་ཀྱི་རེད་ཆགས་མ་རེད། ཆགས་ཀྱི་མ་རེད། དྲི་བ་གཅིག་ཡིན་འདྲ། སྒྲུབ་ངག་ཡང་དག་ཆགས་ཀྱི་མ་རེད། ཨ་ལ། ཆགས་ཀྱི་མ་རེད། དེ་མ་ཆགས་སོང་ན་དེ་ནི་ཁྱེད་ཀྱིས་རྗེས་དཔག་ཚད་མ་སྐྱེ་བའི་རྒྱུ་དེ་སྒྲུབ་ངག་ཡང་དག་ཅིག་སྒྲུབ་ངག་ཡན་ལག་ངག་གཉིས་ལྡན་ཅིག་དགོས་པ་དེ་ཁྱེད་རང་གིས་དྲི་མང་རྒྱུད་ལ་བརྟག་པའི་སྒོ་ནས་བཤད་སོང་བ་དེ་དང་མི་འགལ་ཚུལ་གྱི་ལན་ཅིག་དང་དེ་ནས་གཞན་མ་ཅིག་ཡིན་ད། ལགས་སེ། ང་ཚོ་དེ་འདྲ་ཡོད་རེད་བ། དཔེར་ན་ཁྱེད་ཀྱིས་རང་གི་ངེས་ནས་གཞན་དག་ལ་ངེས་པར་སྐྱེད་པར་མཛད་པ་ཡིན་ཞེས་གཞན་དོན་བྱེད་པ་སྒྲུབ་ངག་དེ་དེ་འདྲ་ཞིག་བཞག་གི་འདུག་དེ་ཡིན་སོང་ན། སྔར་ཤེས་ཟིན་རྗེས་སུ་བྱེད་པའི་དབང་དུ་ཡང་དྲན་གསོ་གི་ཚུལ་དུ་དེ་རུ་སྒྲུབ་ངག་བཀོད་པ་ཅིག་ཡོད་རེད་བ། དེ་མ་ཤེས་ཤེས་པའི་ཚུལ་དུ་བཀོད་པ་རེད་ཀྱི་ཡང་ན་ཤེས་ཟིན་པ་དེ་ཉིད་དྲན་གསོ་གི་ཆེད་དུ་བཀོད་པ་རེད། ཤེས་ཟིན་པ་དེ་དྲན་གསོ་ཆེད་དུ་བཀོད་རེད། ད་དང་པོ་གི་ལན་དེ་རྗེས་སུ་གཉིས་པ་གི་ལན་དེ་ཡིན་ད། ལ། དང་པོ་དེ་གང་ཡིན་ཟེར་ན་རྒན་གྱིས་ད་ལྟ་སྒྲུབ་ངག་ཡན་ལག་གཉིས་ལྡན་གསུངས་སོ། སྒྲུབ་ངག་ཡན་ལག་གཉིས་ལྡན་ཡིན་པ་ཙམ་གྱིས་སྒྲུབ་ངག་ཡང་དག་ཡིན་པས་ཁྱབ། བྱས་ཙང་ང་ཚོས་འདི་ཚིག་ཟིན་ལ་ཚིག་སྣོན་པ་ཅིག་བརྒྱབ། སྒྲུབ་ངག་ཡན་ལག་གཉིས་ལྡན་རྣམ་དག་ཟེར་ཚིག་བརྒྱབ་ཡོད་རེད། རྣམ་དག་ཟེར། གང་ཡིན་ཟེར་སྒྲུབ་ངག་ཡན་ལག་ལྔ་ལྡན་ནང་ལོགས་ལ་ཡན་ལག་གཉིས་ཡོད་པ་རེད། ལྔ་ཡོད་ན་ནང་ལོགས་གཉིས་ཡོད་པ་རེད། དཔེར་ན་སྒོར་མོ་ལྔ་ཡོད་ན་སྒོར་མོ་གསུམ་ད་ཡོད་པ་རེད། ལྔ་ལྡན་ལབ་མེད། གཉིས་ལྡན། དེ་བྱས་ཙང་སྒྲ་སྤྱི་སོགས་ཙམ་བརྗོད་པ་ཙམ་གྱིས་ཀྱང་དེའི་རྒྱུད་ལ་རྗེས་དཔག་ཚད་མ་ཡང་དག་སྐྱེ་གི་འདུག་དེ་ཡིན་སོང་ན་དེ་འདྲའི་སྒྲུབ་ངག་ཡན་ལག་གཉིས་ལྡན་ལས་སྐྱེས་པ་ཡིན་རེད་མ་རེད། མ་ཡིན་སོང་ན་དེ་འདྲ་བོ་སྒྲུབ་ངག་ཡན་ལག་གཉིས་ལྡན་ཅིག་མཐའ་གཅིག་ཏུ་རྗེས་དཔག་ཚད་མའི་རྒྱུ་དགོས་མི་འདུག་བ། འདི་དགོས་མ་རེད། དེ་རེད། འདི་དགོས་མ་རེད། དེ་ཡིན་སོང་ན་འདྲིས་མང་རྒྱུད་ལ་བརྟག་པ་དེ་འདྲིས་མང་རྒྱུད་ལ་བརྟག་པའི་ཁྱེད་ཀྱི་ རྗེས་དཔག་ཚད་མ་སྐྱེ་ཡ་ལ་ཡིན། རྗེས་དཔག་ཚད་མ་སྐྱེ་ཡ་ལ་ཡིན་གཅིག་མིན་གཅིག་སྒྲུབ་ངག་ཡང་དག་དགོས་མ་རེད་ཞུས་པ་ཡིན། རྟགས་ཡང་དག་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཡ་ཡོད་རེད། མངོན་སུམ་ཚད་མ་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཡ་ཡོད་རེད། རེད་རེད་དེ། རྗེས་དཔག་ཚད་མ་སྐྱེ་ཡ་ལ་ཐབས་ལམ་མང་པོ་ཡོད་རེད། ངའི་དྲི་བ་དེ་ཁྱེད་ཀྱིས་ཏག་ཏག་གོ་མ་ཚུགས་པ་འདྲ་རེད། ང་ཚོ་སྒྲུབ་ངག་ཡང་དག་ཡིན་པ་ལ་མཐའ་གཅིག་ཏུ་ངག་ཡན་ལག་གཉིས་ལྡན་ཡིན་དགོས་མི་དགོས། དགོས་ཀྱི་རེད། དགོས་སོང་ན་སྒྲ་སྤྱི་སོགས་ལབ་ཡ་དེ་སྒྲུབ་ངག་ཡང་དག་རེད་མ་རེད། མ་རེད། མ་ཡིན་སོང་ན་སྒྲ་སྤྱི་སོགས་ལབ་ཡ་དེ་སྒྲུབ་ངག་ཡང་དག་མ་ཡིན་ན་གཏན་ཚིགས་འབའ་ཞིག་བརྗོད་པར་བྱ་ལབ་དེ་ང་ཚོ་མཁས་པ་རྣམས་ཀྱིས་མཉན་བྱ་སྒྲ་མི་རྟག་པ་སྒྲུབ་པའི་དཔེ་མ་བཀོད་པ་ཙམ་གྱིས་ཡང་ཁོའི་རྒྱུད་ལ་དེ་རྒྱུ་ངེས་ཤེས་ཀྱི་ཚད་མ་སྐྱེ་འགྲོ་གི་འདུག་རྒྱུ་མཚན་སྒྲུབ་ངག་ཡང་དག་ཆགས་འགྲོ་གི་འདུག་ལབ་ནས་དེ་གོ་གི་མེད་པས། དེའི་རྟགས་དེ་ལ་ངས་མཐའ་མ་ལ་རྩོད་སྤོང་བྱས་འདུག་དེ་ངའི་དཔྱད་རྩོམ་ནང་ལ་རྩོད་སྤོང་ནང་ལོགས་ལ་བཞག་ཡོད་རེད། རིགས་གཏེར་ལུང་མཁས་པ་རྣམས་ལ་གཏན་ཚིགས་འབའ་ཞིག་བརྗོད་པར་ཟད་ལབ་ཡས་དེ་མཁས་པ་དེ་ལ་རྟགས་བརྗོད་པ་ཙམ་གྱིས་རྗེས་དཔག་སྐྱེ་གི་རེད་ཟེར་མ་གཏོགས་རྗེས་དཔག་སྐྱེ་བའི་རྟེན་དེ་སྒྲུབ་ངག་ཡང་དག་རེད་ཟེར་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཁོང་གིས་ད་སྒྲུབ་ངག་ཡང་དག་ལ་བཞག་ར་འདི་དེ་ངས་མཐའ་མ་ལ་ངས་ཞུ་ཆོག་པ་རེད། གསལ་ཁ་ཅིག་ཡོད་རེད། ད་ལྟ་གནད་འགག་ཅིག་ཡོད་རེད། འདི་ངས་མཐའ་མ་ལ་ཞུ་ཆོག་པ་རེད། ཡ་ཡ། ལགས་སོ། དེས་ན་ངས་ད་རུང་དྲི་བ་ཞིག་ཡིན་ད། ལགས་སོ། ང་ཚོ་སྤྱིར་བཏང་ཚད་མ་རྣམ་ངེས་སྐབས་སུ་དེ་རོགས་ཞིག་འདུག་ཕྱོགས་ཀྱི་ཆོས་ནི་རྒོལ་བ་དང་ཕྱིར་རྒོལ་བ་གཉིས་ཀ་ལ་ངེས་པར་བཟུང་ངོ་། དེ་བཞིན་དུ་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་དག་ལའང་ཅི་རིགས་པར་བརྗོད་པར་བྱའོ་ལབ་ཡ་ཅིག་ཁྱེད་ཀྱིས་གཟིགས་མྱོང་ཡོད་ས་རེད། དེ་ཡིན་སོང་ན་ཕྱོགས་ཆོས་དེ་ཕྱིར་རྒོལ་གཉིས་ཀ་ལ་ཚད་མའི་སྟོབས་ཀྱིས་ངེས་ཞེས་པ་དེ། དེའི་ངོ་བོ་གྲུབ་པའི་སྒོ་ནས་ཞོག་དགོས་རེད་ཀྱི། ཡང་ན་ཁོ་རང་གི་ཕྱོགས་ཆོས་ངེས་ཙམ་གྱི་སྒོ་ནས་ཞོག་དགོས་རེད། ཁོའི་ངོ་བོ་ལ་ཕྱོགས་ཆོས་གྲུབ་དགོས་རེད་པས། དེ་འདྲ་བ་ཞིག་གྲུབ་དགོས་རེད། ན་གྲུབ་དགོས་སོང་ན་དཔེར་ན་ཕྱོགས་ཆོས་ཀྱི་མཚན་ཉིད་འདྲ་བ་ཞིག་བཞག་ན་རྟགས་ཆོས་ཅན་གྱི་སྟེང་དུ་ངེས་ནས་བསྒྲུབ་བྱ་ལ་ཕྱི་དོན་ཞུགས་པ་ལབ་ཀྱི་འདུག་བ། དེ་ཡིན་སོང་ན་སྔ་རྒོལ་དང་ཕྱི་རྒོལ་གཉིས་ཀར་གྱི་ཕྱི་དོན་ཞུགས་སོང་ན་རང་གི་ངོས་ནས་གཞན་དག་ལ་ངེས་པར་སྐྱེད་པར་མཛད་པ་ཡིན་ལབ་པའི་ལུང་དང་མི་འགལ་ཚུལ་ག་འདྲ་འདྲ་བོ་རེད་འདྲ་བོ་དེ་དྲི་བ་ཞིག་ཡིན། རྒན་རྣམ་པ་ཚོ་ཡིག་ཆ་དེ་ག་རེ་ཡིན་མིན་གསལ་བ། ང་ཚོ་ཡིན་ན་ཕྱོགས་ཆོས་དང་ཕྱོགས་ཆོས་ཚུལ་གཉིས་ལ་ཁྱད་པར་ཕྱེ་གི་རེད། ད་ཡིན་ན་རྒན་གྱིས་ཕྱོགས་ཆོས་དང་ཕྱོགས་ཆོས་ཚུལ་གཉིས་ལ་ཁྱད་པར་ཕྱེ་གི་མེད་ན། དེ་གཞི་བཟུང་གི་ཐོག་ནས་བཤད་ན་རྟགས་དེ་གཙོ་བོའི་ཆོས་ཅན་གྱི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་ཞིག་ཡོད་རེད་བ། དེ་ཕྱོགས་ཆོས་ཚུལ་རང་རེད། ལགས་སོ། ཨ་ནི་ཐུབ་བསྟན་བསྟན་འཛིན་ལགས་དྲི་བ་བསྐུར་གནང་རོགས་བྱེད། དེ་རྗེས་སུ་སྐྱོར་དཔོན་ཐུབ་བསྟན་འོད་ཟེར་གྲ་སྒྲིག་གནང་རོགས་བྱེད། མཁན་པོ་ལགས། ང་ཡི་དྲི་བ་དེ་དྲི་བ་ཆུང་ཆུང་བྱས་ར། ད་ཤོག་གྲངས་104་ཆུ་མིག་4་དང་ནང་ལ་རིགས་པ་ཅན་པའི་གི་ཨ་ནི་སྒྲུབ་ངག་དེ་ལ་ག་རེ་ག་འདྲ་ཞིག་བཀོད་འདུག་ལབ་ན། སྒྲ་ཆོས་མི་རྟག་སྟེ་སྐྱེ་ལྡན་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་དེ་བཞིན། སྒྲ་ཡང་སྐྱེ་ལྡན་ཡིན་ཟེར། དེའི་ཕྱིར་སྒྲ་མི་རྟག་ཟེར་དེ་འདྲ་ཞིག་བཀོད་འདུག་ཨ་ལ། ལགས་སོ་ལགས་སོ། དེ་སྒྲུབ་ངག་དེ་ལ་བརྟེན་ནས་ཨ་ནི་རྗེས་དཔག་སྐྱེ་ཐུབ་ཀྱི་རེད་པས། རེད་བ། སྐྱེ་ཁོ་རང་ཚོ་གཞི་བཞག་བྱས་ན་ཨ་ནི་སྐྱེ་ལབ་ཀྱི་རེད་པས། ཨ་ནི་རྗེས་དཔག་ལ་རྗེས་དཔག་ཚད་མ་དེ་འདྲ་ང་ཚོ་ནང་བཞིན་ཅིག་གཞན་གྱིས་ཤེས་བསྡད་ཀྱི་རེད་པས། ཨ་ནི་ཚད་མ་དེ་དང་ག་འདྲ་རེད། ད་རྟོག་གེ་སྡེ་ལྔ་ཅིག་འདུག་བ། དེ་རྒྱང་འཕེན་པ་ཕར་ཕུད་པའི་ཨ་ནི་རྒྱང་འཕེན་པ་དང་མངོན་སུམ་ཚད་མ་གཅིག་པོ་དེ་ཡིན་ར། གཞན་པ་དེ་ཚོ་ཨ་ནི་ཚད་མ་དེ་དང་ག་འདྲ་རེད། ཨ་ནི་སྒྲུབ་ངག་དེ་ལ་བརྟེན་ནས་ཨ་ནི་ཚད་མ་རྗེས་དཔག་ཚད་མ་སྐྱེ་ལབ་ཀྱི་རེད་པས། ཨ་ནི་སྐྱེ་ན་རྗེས་དཔག་ཚད་མ་དེ་ང་ཚོའི་བྱ་སྟངས་ནང་བཞིན་རེད་ག་འདྲ་རེད་ཟེར་གཅིག་བྱས་ར། ལགས་སོ། ཨ་ནི་དྲི་བ་གཉིས་པ་དེ། ང་ཚོའི་གི་རིགས་སྒོ་ནང་ལོགས་ལ་མངོན་སུམ་དང་ནི་རྗེས་དཔག་ལྟར་སྣང་བྱ་བ་གཞན་རྟོགས་བྱེད། སྒྲུབ་པ་དང་ནི་ཚུལ་གཞན་ངོར་ལྟར་སྣང་བྱ་བ་གཞན་རྟོགས་བྱེད་ལ་ར། ཨ་ནི་མངོན་སུམ། སྒྲུབ་ངག་ཡང་དག་ལྟར་སྣང་དང་རྗེས་དཔག་ཡང་དག་ལྟར་སྣང་གཉིས་དེ། ཨ་ནི་གཞན་དོན་གཞན་རྗེས་སུ་འགྲོ་བའི་ཐབས་ཡིན་ལ་ར། ལགས་སོ། ལྟར་སྣང་དེ་ཚོ་ཨ་ནི་གཞན་རྗེས་སུ་འགྲོ་བའི་ཐབས་ག་འདྲས་སུ་འགྲོ་གི་རེད་གཅིག་བྱས། ལགས་སོ། ཨ་ནི་ད་རུང་དྲི་བ་ཞིག་ཕུལ་ན་འགྲིག་གི་རེད། དང་པོ་འདི་གཉིས་ལན་རྒྱག་ཤོག་ན། ལགས་སོ། ད་གཙོ་སྐྱོང་པས་བཀའ་ཕབ་པ་ནང་བཞིན་གྱི་ཐོག་ནས། སྒྲ་ཆོས་ཅན་མི་རྟག་སྟེ་སྐྱེ་ལྡན་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན། དེ་བཞིན་དུ་སྒྲ་ཡང་སྐྱེ་ལྡན་ཡིན། དེའི་ཕྱིར་སྒྲ་མི་རྟག་ཞེས་པ་དེ། ད་ལྟ་དེ། ཡན་ལག་ལྔ་ལྡན་དེ་ད་ལྟ་དྲང་སྲོང་གཽ་ཏ་མས་བྱས་པའི་གི་གཏན་ཚིགས་ནང་ལོགས་ག་རེ་ཟེར་རིགས་པའི་ད་ལྟ་ག་རེ་ཟེར་བསྟན་བཅོས་ནང་ལོགས་ཡོད་པ་རེད། འདི་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་གི་རེད་ཟེར་ན་སྐྱེ་གི་རེད། ག་རེ་ཟེར་ན་ཕྱོགས་ཆོས་ཚུལ་གསུམ་ཚང་མ་ཚང་བསྡད་ཡོད་རེད། དེ་ལ་ཡིན་ན་སྒྲུབ་ངག་ཡང་དག་མ་རེད། སྐྱེ་ཆོག་གི་རེད། ཡིན་ན་ཡང་ད་ལྟ་དོགས་པ་ག་རེ་ཟེར་ན་སྐྱེ་མཁན་གང་ཟག་དེ་ནང་པ་སངས་རྒྱས་རེད། སྒྲུབ་བྱེད་ཡང་དག་མེད་པ་ལ་རྗེས་དཔག་སྐྱེ་ཐུབ་ཀྱི་རེད། ལ། སྒྲུབ་བྱེད་ཡང་དག་རང་གི་རྟེན་རྟགས་ཡང་དག་སྔོན་དུ་མ་སོང་བ་ལ་རྗེས་དཔག་ཡང་དག་སྐྱེ་ཐུབ་ཀྱི་རེད། ཡན་ལག་མ་ཚང་བ། རྗེས་དཔག་སྐྱེ་བ་ལ་ཨ་ནི་རང་གི་རྟེན་རྟགས་ཡང་དག་སྔོན་དུ་འགྲོ་དགོས་རེད་བ། ད་སྒྲུབ་ངག་དང་། དགོས་མ་རེད། དགོས་མ་རེད། ཨ་ནི་རྒྱུ་འདི་རེད་བ་ད། རྒྱུ་འདི་མ་རེད། རྗེས་དཔག་ཡང་དག་གི་མཚན་ཉིད་ག་རེ་རེད། རྗེས་དཔག་ཡང་དག་ཚུལ་གསུམ་པ་ཅན་གྱི་རྟགས་ལ་བརྟེན་ནས་གསར་དུ་མི་སླུ་བའི་གཞན་རིག་ཚུལ་གསུམ་པ་གི་འདུག་དགོས་འདུག་བ་ད་གཏན་ཚིགས་ཡང་དག་ཅིག་ཚུལ་གསུམ་པ་ཅན་བརྟེན་ན་ཟེར་ངས་བརྟེན་ཟེར་ཡས་དེ་གོ་རྒྱུ་ཡོད་རེད། ངས་ད་གིན་ཞུས་ཡིན་པ། ཡིན་གཅིག་མིན་གཅིག་གོ་ཡི་ངེས་པ་ཡོད་མ་རེད། ཨ་ནི་ཁོ་རང་ཚོ་དེ་ དྲི་བ་གཉིས་པ་དེ་ད་ལྟ་འདི་གསུངས་ས། ཚད་མ་ག་འདྲ་དེ། ལགས་སེ་ལགས་སེ། ད་ལྟ་འདི་ཚད་མ་གི་ཐད་ལ་རྒྱང་འཕེན་པ་ལྟ་བུ་ཞིག་ཡིན་ན་ཁས་ལེན་པ་དང་འདོད་པ་གཉིས་ལོགས་ཀ་རེད། ཁོ་རང་གི་རྗེས་དཔག་ཚད་མ་ཁོ་རང་གི་མྱོང་གི་ཡོད་རེད། དཔེར་ན་རྒྱང་འཕེན་པ་ཁ་ལག་ཟ་གི་རེད་བ། མ་ རྗེས་དཔག་ཚད་མ་ད་ཡོད་ར་ད། རྒྱང་འཕེན་པའི་རྒྱུད་ལ་རྗེས་དཔག་ཚད་མ་ད་ཡོད་ར། ཡོད་རེད། ཁོ་རང་གི་ཚད་མ་དེ་ག་འདྲ་ད་དེ་ང་ཞིག་འདུག་ཨ། དེ་ཚད་མ་དེ་དང་ག་འདྲ་རེད་ལ་གཞན་གྱི་ཞེ་ ཁོ་མཐོང་ཚད་ཐམས་ཅད་ཚད་མ་རེད། མ་མཐོང་བ་ཚང་མ་མ་རེད། ཁོ་ཚོ་ང་གཅིག་པ་རེད། ལ། ཁོ་ཚོའི་ཚད་མ་དེ་དང་ལོགས་ཀ་ལོགས་ཀ་ཡོད་མ་རེད་པས། དོན་དག་ལོགས་ཀ་ལོགས་ཀ་ཡོད་རེད། འོ་འདི་ག་འདྲ་རེད། ད་འདི་ངས་རྒྱས་ཤིང་རྒྱས་པ་ཤེས་ཀྱི་མེད་རེད་བ། ཡིན་ན་ཡང་གཅེར་བུ་པ་དང་བྱེ་བྲག་པ་དེ་ཚོ་ང་ཚོ་ལས་ལྷག་ཏུ་ཚད་མ་ཁོ་ཚོ་ལ་ཡོད་རེད། གང་ཡིན་ཟེར་ན་གཞལ་བྱ་ཉིད་ཀྱིས་ཚད་མ་ཉིད། དོན་བྱེད་ནུས་དང་མི་ནུས་ཕྱིར་ཟེར་བཤད་པའི་སྐབས་དེ་ལ་ཚད་མ་གྲངས་ངེས་བཤད་པའི་སྐབས་དེ་ལ་ཡོད་ར། ཚད་མའི་གྲངས་ངེས་སྐབས་སུ་ལ་ཕྱི་རོལ་པའི་གི་ཚད་མ་གསུམ་བཀག་པ། གཉིས་བཀག་པ། བཞི་བཀག་པ། ལྔ་བཀག་པ་ཟེར་མང་པོ་ཡོད། རང་ལུགས་ཀྱི་ཚད་མ་དེ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་འདུས་པ། རྒྱུ་མཚན་ག་རེ། གཞལ་བྱ་གཉིས་ཡོད་པའི་ཕྱིར་བཏགས་དགོས་ཀྱི་ཡོད་བ། དེ་ལ་བརྟེན་ནས་ཕྱི་རོལ་པའི་འདོད་པ་མང་ཐག་ཆོད་ཡོད། ཡིན་ན་ཚད་མ་འདི་འདྲས་རེད་འདི་འདྲས་རེད་ཟེར་ད་ངས་བཤད་པ་བཤད་ན་རྫུན་མ་ཆགས་འགྲོ་བ་རེད། ང་ཤེས་ཀྱི་མེད། ད་གཞན་པ་དྲི་བ་གཉིས་པ་དེ། གཉིས་པ་ལན་ཕུལ་ཚར་ཡིན་པ་ད་ལྟ་འདིར་བ། ད་གསུམ་པ་ དེ་རེད། མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་སྦྱོར་བ་གཞན་ལྡོག་ཕྱིར་ལས། ཨ་ལས་ཨོ། ལྟར་སྣང་དེ་གི་ཨ་ནི་གཞན་རྗེས་སུ་འགྲོ་བའི་ཐབས་གང་འདྲ་རེད། འདི་དྲི་བ་གསུམ་པ་རེད་བ། དྲི་བ་གསུམ་པ་གི་ལན་དེ་ག་རེ་ཟེར་ན་ནི། གཞན་དོན་རྗེས་དཔག་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་ནི། ད་གཞན་དོན་རྗེས་དཔག་ད་ག་ས་གྲུབ་འདི་ཚོ་གཞན་དོན་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མ་རེད། དྲི་བ་དངོས་གནས་འདི་འདི་རེད་ཨ། སྒྲུབ་ངག་ཡང་དག་ལྟར་སྣང་འདུག་བ། སྒྲུབ་ངག་ལྟར་སྣང་དེ་དང་རྗེས་དཔག་ལྟར་སྣང་གཉིས་དེ་གཞན་རྗེས་སུ་འགྲོ་བའི་ཐབས་ག་འདྲས་སུ་འགྲོ་གི་རེད། ལགས་སོ། ད་གཙོ་བོ། ཐབས་མ་རེད་བ། ཐབས་མ་ཡིན་པ་ད་གེགས་ཡིན་པའི་ཕྱིར་ལབ་ད། ལ། ཐབས་འགྲོ་ཡི་མི་འདུག་གེགས་ཆགས་ཡི་འདུག་ལ། རེད་རེད། ཁྱད་པར་ད་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་སྒྲུབ་ངག་ལྟར་སྣང་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཡ་ཡོད་ར། དེ་འདྲ་སོང་ཙང་ད་ཁོ་མི་མང་ཆེ་འཛོམས་ཡོང་དུས་ཙམ་པ་ནས་ད་བ་ཕྱུགས་མ་འཛོམས་ན་ཁྱད་པར་ཡོད་མ་རེད། སེམས་ཅན་མང་ཆེ་འཛོམས་ཡོད་ན། ད་དེ་འདྲ་སོང་ཙང་ཨ་ནི་ཁོ་ད་གཞན་དོན་ཡོངས་སུ་བཏང་ཡིན་གྱི་རེད། དྲི་བ་གཞན་པ་ཅིག་ཕུལ་ན་འགྲིག་གི་རེད། ད་ཆེ་ད་ནས་ཡང་མི་ཁ་ཤས་ཤིག་ལྷག་ཆེ། ལགས་སོ། དེའི་རྗེས་སུ་ཨ་ནི་དྲི་བ་གནང་མཁན་དེ་སྐྱོར་དཔོན་ཐུབ་བསྟན་འོད་ཟེར་བཅས། གྲ་སྒྲིག་གནང་མཁན་དེ་སངས་རྒྱས་ལགས། ཨོ་ལགས་སོ། དེ་ནས་དྲི་བ་ཉུང་ཉུང་ཅིག་ཞུ་ཆོག་པ་བྱེད། དེ་ནས་དེ་ལ་ཨ་ནི་ས་བཅད་བཞི་པའི་སྐབས་སུ་དམིགས་བསལ་བཀའ་བརྒྱུད་པའི་འཆད་ཚུལ་ལ་རང་ལུགས་བཞག་པ་དང་དགག་པ་ཇི་ལྟར་བྱེད་ཚུལ། དེ་ནས་རྩོད་པ་སྤོང་བ། དེ་ནས་གསུམ་འདུག་ར། དེ་ནང་ནས་ཡང་ད་དེ་ལ་ནི་དམིགས་བསལ་ཟེར་ཡ་དེ་ད་བཀའ་བརྒྱུད་པ་དེ་ལ་ག་རེ་ཟེར་དགོས། དམིགས་བསལ་སྒྲུབ་ངག་ཡང་དག་གི་སྐོར་ལ་དེ་ནི་བཤད་ཡོད་དེ་ཡོད་མ་རེད། ཡང་ན་དེ་དམིགས་བསལ་ཟེར་ཡ་དེ་ནི་ག་འདྲ་ཞིག་ལ་ངོས་འཛིན་དགོས་རེད་ཟེར་ར། ཕྱི་རོལ་གཞན་དང་འདྲ་གི་ཡོད་དེ་ཡོད་མ་རེད་ཞུ་བ་དང་། དེ་ནི་ད་དེ་ལ་ཁྱེད་ཀྱིས་དེ་ནི་རང་ལུགས་བཤད་ཡོང་དུས་སྐབས་སུ་རང་ལུགས་ལ་དེ་ནི་རྣམ་པ་བཞི་གསུང་གི་འདུག་ར། དེ་ནི་ད་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གི་སྤྲོས་ཚུལ། དེ་ནས་རྗེ་ཞྭ་དམར་གྲུབ་པ་བཤད་ཚུལ། འཇམ་མགོན་བློ་གྲོས་མཐའ་ཡས་ཀྱི་དེ་ནས་གསུང་ཚུལ། ཡོངས་འཛིན་རྣམ་རྒྱལ་གྲགས་པའི་གི་དེ་བཤད་ཚུལ་ད་བཞི་འདུག་དེ་ནང་ནས་ཡང་ཐ་མ་ཡང་དེ་ག་ཟེར་གོ། ཡོངས་འཛིན་རྣམ་རྒྱལ་དེ་ལ་ཁྱེད་ཀྱིས་དེ་ནས་དགག་པ་གནང་བཞག་དེ་དེ་ནས་ག་འདྲའི་འདྲ་བ་ཞིག་ར་ ལགས་སེ། གསུངས་པ་ཡིན། ད་ངས་དྲི་བ་གཉིས་དེ་ལན་ཕུལ་བྱུང་། དེའི་སྒང་ནས་ད་དམིགས་བསལ་ཟེར་བ་དང་བཀའ་བརྒྱུད་ཟེར་དེ་དཔེ་མི་སྲིད་ཀྱི་གྲུབ་མཐའ་ང་ཚོ་རི་བོ་དགེ་ལྡན་པ་དང་དེ་ཚོ་ལ་ཁྱད་པར་དུ་འཕགས་པ་དེ་འདྲས་རེད་མ་ཟེར་གྱི་མེད། དམིགས་བསལ་ཟེར་ཏེ་ང་རང་འདི་ལ་ཏོག་ཙམ་ཉམས་མྱོང་ཆེ་ཡོད་ཙང་ང་དམིགས་བསལ་ཟེར་ལབ་རེད་མ་གཏོགས་དམིགས་བསལ་བཀའ་བརྒྱུད་དཔེ་ཡག་པོ་འདྲ་བ་དེ་འདྲས་ཟེར་གྱི་མེད། གྲུབ་མཐའ་ཚང་མ་གཅིག་པ་རེད་བ། དེའི་རྒྱུ་མཚན་དེ་ན་དམིགས་བསལ་ཟེར་ང་རང་འདི་ལ་ཉམས་མྱོང་ཆེ་བ་ཡོད་པའི་རྒྱུ་མཚན་དེ་ནི་ངས་དམིགས་བསལ་ཟེར། བྱས་ཙང་ངས་གོང་དེ་ཚོ་ལ་དམིགས་བསལ་གྱི་དགག་པ་ཡང་རྒྱག་མེད། རྩོད་པ་ཡང་བྱ། གང་ཡིན་ཟེར་ན་ཉམས་མྱོང་ཞེ་དྲག་ཡོད་མ་རེད་བ། བཀའ་བརྒྱུད་ཟེར་ཡ་དེ་དམིགས་བསལ་ལ་དམིགས་བསལ་ཡིན་པའི་རྒྱུ་མཚན་མ་ཡིན། ཉམས་མྱོང་ཡོད་པའི་རྒྱུ་མཚན་དེ་རེད། གཉིས་པ་དེ་ལ་ག་རེ་རེད་ཟེར་ན། ངས་ད་གིན་གོང་དུ་གསལ་ཁ་ཞུས་པ་ནང་བཞིན་རང་ལུགས་ཡིག་ཆ་ཡིན་པ་ཡིན་ན་ཅུང་ཟད་འགལ་བ་རྒྱ་གཞུང་དང་མ་མཐུན་པ་ཡོད་ན་ངས་གནས་སྐབས་མཚམས་བཞག་གི་ཡིན། དེ་ཡང་རང་ལུགས་ཁོངས་སུ་གཏོགས་པ་ཡིན་ན་ཁས་ལེན་པའི་ངེས་པ་ཡོད་མ་རེད། བྱས་ཙང་ངས་ཡོངས་འཛིན་རྣམ་རྒྱལ་གྲགས་པ་ཚིག་གསུངས་པ་དེ་ལ་ཏིས་མཐུན་གྱི་མི་འདུག་དེ་ཡང་ད་ལྟ་ཤཱཀྱ་མཆོག་ལྡན་འདི་དང་ཏིས་མཐུན་གྱི་མི་འདུག་ཤཱཀྱ་མཆོག་ལྡན་འདི་ཡང་མཐུན་གྱི་མི་འདུག་ཞུ་བའི་རྒྱུ་མཚན་དེ་ཡིན། རང་ལུགས་ཡིན་ཚད་ཐམས་ཅད་ང་ཞེན་ཁོག་དགོས་དོན་འདི་ང་ཚོར་བླང་དགོས་ར་ཟེར། མ་ཤོང་ན་མ་ཤོང་ན་དགོངས་པ་གང་སྤྲད་སྤྲད་མཚུངས་མཚུངས་དེ་འདྲས་བཟོ་གི་འདུག་དེ་འདྲས་དགོས་ཀྱི་མ་རེད། རྒྱ་གཞུང་དང་མ་མཐུན་ན་གནས་སྐབས་མཚམས་བཞག་ན་རེད། བྱས་ཙང་ངས་གནས་སྐབས་ཞོག་པར་དེ་བཞག་པར་བྱའོ་ཟེར་ཚིག་བཙུགས་ཡོད་རེད་འདི་ནང་། དེ་ནས་ད་དྲི་བ་ ལགས་སོ། གཉིས་པ། སངས་རྒྱས་ལ་དྲི་བ་ཕུལ་གནང་རོགས་བྱེད། ཨ་ནི་གྲ་སྒྲིག་འདི་བསམ་གཏན་ལགས། དྲི་བ་ད་དུས་ཚོད་ཡང་ཞེ་དྲག་ཞིག་མི་འདུག་དྲི་བ་ཨོ་སླེབས་སོང་། ཨ་ནི་དྲི་བ་བྱུང་ན་དྲི་བ་གཅིག་གཅིག་མ་གཏོགས། ལགས་སོ། སྐུལ་མ་གནང་རོགས་བྱེད། སངས་རྒྱས་ལགས། ང་རང་རོ། ལགས་སོ། དེ་སྤྱིར་བཏང་དེ་རྣམ་འགྲེལ་ལེགས་བཤད་སྣང་བའི་གཏེར་ལེའུ་བཞི་པ་ན་ཨ་ནི་གཞན་དོན་རྗེས་དཔག་གཙོ་བོ་བསྟན་གྱི་ཡོད་རེད་བ། ལགས་སོ། དེའི་སྐབས་ན་ཨ་ནི་སྒྲུབ་ངག་ཡང་དག་དང་ད་ནང་བཞིན་དུ་གསུང་གི་ངག་ཡང་དག་དེ་ཚོ་ཡང་སྟོན་གྱི་ཡོད་རེད་བ། ལགས་སོ། དེ་བསྟན་ཡོང་དུས་ག་ལ་ད་གཞན་དོན་རྗེས་དཔག་ལེའུ་གཙོ་བོ་བསྟན་དུས་ག་ལ་གསུང་འབྱིན་ཡང་དག་གསུང་འབྱིན་གྱི་ངག་དེ་ཚོ་བསྟན་ཡོང་དུས་དེ་ཚོ་དེ་ནི་གཞན་དོན་རྗེས་དཔག་ཡིན་པའི་ཆ་ནས་བསྟན་གྱི་ཡོད་རེད། ད་མ་ཡིན་པའི་ཆ་ནས་བསྟན་གྱི་ཡོད་རེད་ཞུ་གི་རེད། ད་འདི་དམིགས་བསལ་གྱི་ངས་ཆོས་བརྒྱུད་གཞན་པ་གི་འདི་སུན་འབྱིན་འདི་དང་དེ་ལ་དཔྱད་པ་ཞེ་དྲག་བྱེད་ཀྱི་མ་རེད། རང་ལུགས་ཀྱི་ཐོག་ནས་བཤད་པ་ན་སུན་འབྱིན་ཡང་དག་དང་སྒྲུབ་ངག་ཡང་དག་གཉིས་ལ་གཞི་མཐུན་བཞག་ཡོད་རེད། རྗེ་ཞྭ་དམར་གྲུ་པ་གར་དབང་ཆོས་ཀྱི་དབང་ཕྱུག་གིས་མཛད་ནས་སུན་འབྱིན་ཡང་དག་ཡིན་ན་ཞེས་སྒྲུབ་ངག་ཡང་དག་མ་ཡིན་པས་ཡང་མ་ཁྱབ། ཡིན་པས་ཡང་མ་ཁྱབ་ཟེར་མུ་བཞི་བཞག་ཡོད་རེད། ད་སུན་འབྱིན་གྱི་ངག་ལ་བརྟེན་ནས་རོ། དེ་ཨ་ནི་རྗེས་དཔག་ཚད་མ་སྐྱེད་པར་བྱེད་ཀྱི་ཡོད་རོ། ལགས་སོ། དེ་ཨ་ནི་ད་སྒྲུབ་ངག་ཡང་དག་བཞག་དགོས་རེད། གང་བཞག་དགོས་རེད། དོན་ན་རང་གི་དོན་རྟོགས་བཞིན་པ་དེ་ཨ་ནི་གཞན་ལ་གོ་བར་བྱེད་པ་གི་ངག་ཅིག་ཡིན་ན་དེ་སྒྲུབ་ངག་ཡང་དག་ཟེར་ཡོད་རོ། ལགས་སོ། དེ་ཨ་ནི་དགག་ཕྱོགས་ནས་ལབ་བཞག་ན་དེ་ཨ་ནི་སུན་འབྱིན་ངག་ཆགས་འགྲོ་གི་རོ། འདི་དགག་ཕྱོགས་ནས་སོང་ན། སྒྲུབ་ཕྱོགས་ནས་ཚུར་སྒྲུབ་ན། ག་རེ། སྒྲུབ་ངག་ཡང་དག་དང་དགག་ཕྱོགས་ནས་ཕར་སྒྲུབ་ན། འདི་ཡང་སུན་འབྱིན་ངག་ཆགས་ཡོད་ར། ལགས་སོ། འདི་དེ་ནི་གཞན་དོན་རྗེས་དཔག་བཞག་དགོས་རེད་པས། ག་རེ་བཞག་དགོས་རེད་ཟེར། གཞན་དོན་རྗེས་དཔག་བཞག་དགོས་རེད། བཞག་དགོས་རེད་བ། ལགས་སོ། འདི་ནས་ནི་ད་ལྟ་སྒྲུབ་ངག་ཡང་དག་དང་ཨ་ནི་གཞན་དོན་རྗེས་དཔག་དོན་གཅིག་ཟེར་བ་དེ་འགལ་གྱི་མ་རེད་པས། དེ་ནི། འགལ་གྱི་མ། སུན་འབྱིན་གྱི་ངག་དང་སྒྲུབ་ངག་དེ་མ་རེད། རྦད་ཁ་ཁ་མ་རེད་པས། སུན་འབྱིན་དེ་ལ་སུན་འབྱིན་ཡང་དག་དང་ལྟར་སྣང་ཟེར་གཉིས་ཡོད་རེད་བ་གི་ལ། ལགས་སོ། སུན་འབྱིན་ཡང་དག་ཡིན་ཚད་ཐམས་ཅད་ངས་སྒྲུབ་ངག་ཡང་དག་ཡིན་ཟེར་གྱི་མེད། སུན་འབྱིན་ཡང་དག་དང་སྒྲུབ་ངག་ཡང་དག་གཞི་མཐུན་ཡོད་རྒྱུ་འདི་ཨ་ནི་སྒྲུབ་ངག་ཡང་དག་ཡིན་ཟེར་གྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། བསམ་གཏན་ལགས་དྲི་བ་ཕུལ་གནང་རོགས་གྱིས། འདི་རྗེས་སུ་ཡོད་མིང་འདི་མཚན་སྐྱོར་དཔོན་ཀླུ་ལྡན་ཀླུ་དགའ་ཞེས་པ་ཞིག་འདུག་འདི་ད་གིན་མིང་གཅིག་སྔོན་ལ་རང་སླེབས་སོང་། གཅིག་པ་ཡིན་ན་ཨ་ནི་གཞན་ལ་གོ་སྐབས་ཕུལ་ཡ་བྱས། དེ་གཅིག་པ་མེད་ན་ཕུལ་ཡ་བྱས། གཅིག་པ་ཡིན་ན་ཨ་ནི་སྐྱོར་དཔོན་བྱང་ཆུབ་བློ་ལྡན་ལགས་ཨ་ནི་གྲ་སྒྲིག་གནང་རོགས་བྱས་ཞུ་ཡ་ཡིན། ད་ལྟ་དྲི་བ་དེ་བསམ་གཏན་ལགས། དྲི་བ་མདོར་བསྡུས་ཅིག་ཞུ་ཆོག་པ་ཞིག་ཨ་ནི། ཕྱི་རོལ་པ་ལ་སྒྲུབ་ངག་ཡོད་དང་མེད། ལ། ཕྱི་རོལ་པ་ལ་སྒྲུབ་ངག་ཡོད་དང་མེད། ཨོ་ད་ཁོང་ཚོ་འབྱུང་ཁུངས་རེད། ད་སྒྲུབ་ངག་གི་འབྱུང་ཁུངས་ཁོ་ཕྱི་རོལ་པ་རེད། ད་ཡོད་ད་ཡོད། དེ་ཕྱི་རོལ་པའི་སྒྲུབ་ངག་དེ་ད་ནང་པའི་སྒྲུབ་ངག་དང་མཚུངས་མ་རེད། ནང་པ་ཕན་ཚུན་སྒྲུབ་ངག་དང་མཚུངས་པ་ཡང་ཡོད་རེད། མ་མཚུངས་པ་ཡང་ཡོད། མཚུངས་པ་དེ་ག་འདྲ་བ་བཞག་དགོས། མཚུངས་པ་དེ་ཞོག་ཟེར་ན་ད་ལྟ་སློབ་དཔོན་དབྱིག་གཉེན་དང་ཐོགས་མེད་ཁོང་རྣམ་པ་མཛད་རྒྱུ་སྒྲུབ་ངག་དེ་མཚུངས་པ་རེད། མ་མཚུངས་ཡ་དེ། མ་མཚུངས་པ་དེ་དཔལ་ལྡན་ཕྱོགས་གླང་གིས་གསུངས་རྒྱུ་དེ་མ་མཚུངས་པ་རེད། ལགས་སོ། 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 ཀླུ་དགའ་ལགས་ཁྱེད་ཨ་ནི་ཏོག་ཙམ་བྱུང་ན་ཨ་ནི་ད་ལྟ་སྐྱོར་དཔོན་བྱང་ཆུབ་ཨ་ནི་བློ་ལྡན། སྐྱོར་དཔོན་བྱང་ཆུབ་བློ་ལྡན་ཨ་ནི་དྲི་བ་བསྐུལ་བྱས། ད་དེ་ལ་ད་ཕྱི་རོལ་པའི་དེ་ར་སྦྱོར་བ་ཡན་ལག་འདྲ་བ་བཀོད་ཡོད། འདི་ནས་ན་དེ་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན། བུམ་པ་བྱས་པ་བཞིན་དུ་གཅིག་གཅིག་དེ་ར་གསུངས་ཡོད། འདི་ནས་དེ་ལ་སྒྲ་ལ་སྐྱོན་ཆགས་པ་རྣམས་བསལ་བའི་ཕྱིར་ཟེར། ད་སྒྲ་ལ་སྐྱོན་ཆགས་པ་ཞེས་པ་དེ་ག་འདྲ་ཞིག་ལ་ངོས་བཟུང་དགོས་རེད། སྤྱིར་བཏང་སྒྲ་ལ་སྐྱོན་ཆགས་པ་ཞེས་པ་དེ་ཡོང་གི་ཡོད་མ་རེད། ཡང་ན་ཤེས་ལ་སྐྱོན་ཆགས་དགོས་རེད། ཡང་ན་ཁ་འདྲ་བ་ལ་སྐྱོན་ཆགས་དགོས་ར། ཁ་ལ་སྐྱོན་ཆགས་ན་དེ་འདྲ་དེ་གོ་ས་མ་རེད། བསོད་ནམས་དབང་གྲགས་གྲ་སྒྲིག་གནང་རོགས་གྱིས། ཁ་ལ་སྐྱོན་ཆགས་པ་མ་རེད། འདིའི་སྐབས་ནས་བསྟན་པའི་སྒྲ་ལ་སྐྱོན་ཆགས་པ་ལ་དེའི་སྐབས་སུ་སྒྲ་དེ་ག་རེ་རེད་ཟེར་ན། ད་ལྟ་ཚིག་གི་སྐྱོན། རྣམ་ངེས་ལ་ཚིག་གི་སྐྱོན་གཙོ་བོར་བྱས་པ་ཡིན་གྱི་དོན་གྱིས་ནི་མ་ཡིན་ནོ། ཚིག་ཟེར་བའི་སྐབས་ནས་ཚིག་དེ་ག་རེ་ཟེར་ན། ཁྱབ་པ་བརྗོད་པ་དང་ཨ་ནི་ཁྱབ་པ་ཕྱོགས་ཆོས་བརྗོད་པ་ལས་གཞན་དེའི་དཀྱིལ་མ་ལ་ཀ་བ་བུམ་པ་གསེར་དངུལ་དང་འདྲ་མིན་སྣ་ཚོགས་ག་རེ་བཙུགས་པ་ཡིན་ན་ཚང་མ་ཆད་ལྷག་ཨ་ཟེར་ན་ནི་སྒྲ་ཡི་སྐྱོན་ཆགས་འགྲོ་གི་རེད། སྒྲ་ཡི་སྐྱོན་ལབ་དུས་སྐབས་སུ་ཁྱབ་པ་དང་ཨ་ནི་དཔེ་འདིའི་ཁོངས་སུ་འདུ་གི་རེད་བ། ཨ་ནི་ཕྱོགས་ཆོས་འདི་ལས་ལྷག་པ་དང་ཆད་པ་ཚང་མ་ལ་སྒྲ་ཡི་སྐྱོན་ཆགས་འགྲོ། མ་གཏོགས་སྒྲ་ཟེར་ཁྱབ་པ་དང་ཕྱོགས་ཆོས་འདི་བརྗོད་པའི་ཚིག་ལ་གོ་ཡ་རེད། དེ་ནང་བཞིན་གྱི་དེ་ནི་སེམས་ལྟ་བུ་འོན་ཅིག་ལབ་པའི་ཚིག་ཅིག་ཡོད་ར། སེམས་ལྟ་བུ་འོན་ཅིག་དེ་སྐབས་སུ་བབ་པའི་དེ་ཚིག་འདྲ་བོ་ཅིག་ཡོད་ཀྱི་ར། སེམས་ལྟ་བུ་འོན་ཅིག་སེམས་ལྟ་བུ་འོན་ཅིག་དེ་རྒྱལ་པོ་དམག་ལ་ཕེབས་ཏེ་ནི་ཡང་ན་དེ་ནི་སེམས་ལྟ་བུ་འོན་ཅིག་ལབ་ཡོད། འདི་ནི་དེ་ནི་རལ་གྲི་འཁོར་ཡོང་བ་དང་དེ་ག་ནང་བཞིན་དེ་ནི་ད་སྐབས་ཐོག་གི་དགོས་ཡ་གི་ཚིག་ཅིག་ཡོད་ར། སེམས་ལྟ་བུ་འོན་ཅིག་ལྟ་བུ། དེ་སྒྲུབ་ངག་ཡང་དག་རེད་མ་རེད། མ་རེད། ད་སེམས་ལྟ་བུ་འོན་ཅིག་ལབ་པའི་ཚིག་ཅིག་ཡོད་ཀྱི་ར། དེ་རྒྱལ་པོ་དམག་ལ་ཕེབས་ཏེ་ནི་ཡང་ན་དེ་ནི་སེམས་ལྟ་བུ་འོན་ཅིག་ལབ་ཡོད། འདི་ནི་ཡང་ན་དེ་ནི་རལ་གྲི་འཁོར་ཡོང་བ་དང་དེ་ག་ནང་བཞིན། སེམས་དང་འོད་འཛིན། སེམས་ལྟ་བུ་འོན་ཅིག་སེམས་ལྟ་བུ་འོན་ཅིག་ལགས་ཀྱི་ལགས། དེ་སྒྲུབ་ངག་ཡང་དག་རེད་མ་རེད། མ་རེད་མ་རེད། སྒྲུབ་ངག་ཡང་དག་མ་རེད། གཙང་མ་གཙང་རྐྱང་མ་རེད། ད་དེ་ནི་དེ་ཕར། ངས་མ་རེད་ལབ་དེ་ཚིག་དེ་མ་གོ་བའི་རྒྱུ་མཚན་མ་རེད་ཟེར་གི་མེད། ད་མཚན་ཉིད་ཚང་གི་མེད་ལྟ་གི་ཡོད་རེད་ད་ཡང་། ཡང་མཚན་ཉིད་ཚང་གི་འདུག་གི་མེད་ལྟ་གི་ཡོད་རེད་ད། མ་གཏོགས་ཡང་ཚིག་ཁོ་རང་མ་གོ་བའི་རྒྱུ་མཚན་དེ། དཔེར་ན་རང་ལུགས་བཤད་ཚར་བའི་རྗེས་ལ་ད་གཞན་པ་དེ་ཚོ་མ་བསྡད་ན་མ་རེད་ར་ལབ་འགྲོ་གི་རེད། འོ་དེ་ནང་བཞིན། དེ་རྒྱལ་དེ་པ་བློན་པོ་དེ་ཚོ་ཕར་ཏག་ཏག་ཚང་མ་གོ་བསྡད་ཡོད་ར། མ་རྟོགས་པ་དང་ཐེ་ཚོམ་དེ་ཚོ་གཅིག་ཡོང་གི་ཡོད་མ་ར། དེ་དེ་ནི་ངམ་ན། ཁྱབ་པ་མ་བྱུང་། ཁྱབ་པ་ཡོད་མ་རེད། དེ་རྟགས་བཀོད་པ་ཚོ། དེ་ནི་སྒྲུབ་ངག་ཡང་དག་ཞེས་པ་དེ་ནི་ཕར་མ་རྟོགས་པ་དང་ལོག་རྟོག་ཐེ་ཚོམ་བསལ་བའི་དེ་སྐྱོན་གསུམ་དང་བྲལ་བའི་སྒོ་ནས་གཅིག་གཅིག་གསུང་ཡོང་གི་དང་། རེད། སྐྱོན་གསུམ་དང་བྲལ་དགོས་རེད། བྲལ་འདུག་ཨ་ནི། བྲལ་རེད། ད་ངས་ཚིག་གསལ་པོ་གོ་མ་སོང་། ལན་དེ་གསལ་པོ་རེད་མ་སོང་། དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨོ་ལགས་སོ། བསོད་ནམས་དབང་གྲགས་ཨ་ནི་དྲི་བ་གནང་རོགས་བྱེད། པད་མ་དར་རྒྱས་ལ་གྲ་སྒྲིག་གནང་རོགས་གནང་། བསོད་ནམས་དབང་གྲགས་ད་ལྟ་དྲི་བ་གནང་ཡས་དེ། པད་མ་དར་རྒྱས་ལགས་ནས་འདི་ཞུ་གི་དྲི་བ་དེ་རེད་ཤག་གྲ་སྒྲིག་གནང་རོགས་བྱེད་ཞུ་ཡིན། རྒན་ལགས་འཚམས་འདྲི་བྱེད། དེ་ནས་ང་ལ་དྲི་བ་ཆུང་ཆུང་གཉིས་བཀོད་ཡ་ཡོད། གསུང་སྐད་དེ་ཇི་ལྟར་ གོ་གི་འདུག་ལགས། སྐད་ཆེ་ གོ་གི་འདུག་ལགས། ལགས་སོ་ལགས་སོ། དེ་ནས་རྒན་གྱིས་སྒྲུབ་ངག་གསུང་བའི་སྐབས་དེ་ན་རང་གིས་རྟོགས་པའི་དོན་དེ་གཞན་ལ་གསལ་བར་བྱེད་པ་གསུངས་འདུག་ལགས། ལགས་སོ། དེའི་སྐབས་སུ་རང་གིས་རྟོགས་པའི་དོན་ཞེས་པའི་གི་དོན་དེ་ཚུལ་གསུམ་ལ་བཞག་དགོས་རེད་སོ་བསྒྲུབ་བྱ་ལ་བཞག་དགོས་པ་རེད། ཚུལ་གསུམ་ལ། ཚུལ་གསུམ་ལ། ད་གལ་ཏེ་རྒོལ་བ་རང་གིས་ཚུལ་གསུམ་དང་བསྒྲུབ་བྱ་ཅི་གང་ཡང་མ་རྟོགས་ནས་གང་ཟག་གཞན་གཅིག་ལ་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཞེས་བརྗོད་པའི་ངག་ལ་བརྟེན་ནས། ཕྱི་རྒོལ་བའི་རྒྱུད་ལ་གནས་སྐབས་ཚུལ་གསུམ་དྲན་པ་བརྗེད་བསྡད་པ་ཡིན་ན་དྲན་གསོ་བྱས་པའི་ཐུག་མ་རེད་པས། བྱེད་པ། གང་ལྟར་དེ་ང་རྒོལ་རང་གིས་རྒོལ་བ་རང་གིས་ཚུལ་གསུམ་དང་བསྒྲུབ་བྱ་ཅི་གང་ཡང་མ་རྟོགས་ནས་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཞེས་བརྗོད་པའི་ངག་ལ་བརྟེན་ནས། ཕྱི་རྒོལ་བའི་རྒྱུད་ལ་ཚུལ་གསུམ་དྲན་གསོ་བྱེད་ཐུབ་མ་རེད་པས། བྱེད་ཐུབ། ཐུབ་པ་ཡིན་ན། ད་དེ་ལྟ་བུ་གང་བྱས་ན་རྒོལ་བ་རང་གིས་བརྗོད་པའི་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཞེས་བརྗོད་པའི་ངག་དེ་སྒྲུབ་ངག་ཡང་དག་ཨེ་ཡིན། འཐད་གི་མ། སྒྲུབ་ངག་ཡང་དག་ཨེ་ཡིན། མ་ཡིན། མ་ཡིན་བ། སྒྲུབ་ངག་ཡང་དག་ཡིན་པར་ཐལ་ཞེས་བརྗོད་པའི་ད་དགོངས་དག་ད་དེའི་ངག་ལ་བརྟེན་ནས་གང་ཟག་གཞན་རྒྱུད་ལ་ཚུལ་གསུམ་དྲན་གསོ་བྱེད་ཐུབ་པའི་ཕྱིར་ལབ་ན། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་རེད་བ། ལགས་སོ། ད་དེ་ཅི་འདི་འདི་འདྲ་རེད་རྒན་རོ། ལགས་སོ། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཞེས་པ་ལ་བརྟེན་ནས་ཁོ་རང་ད་མ་ཤེས་མཁན་གང་ཟག་ཅིག་ཕར་ཤེས་མཁན་གང་ཟག་ཅིག་བཀོད་དགོས་རེད་བ། ཁོ་ལ་རྗེས་དཔག་ཚད་མ་སྐྱེ་གི་རེད། ཡིན་ནའི་ངག་དེ་སྒྲུབ་ངག་ཡང་དག་མ་རེད། རྗེས་དཔག་ཚད་མ་སྐྱེ་གི་རེད། རྗེས་དཔག་ཚད་མ་སྐྱེ་རེད་བ། ལགས་སོ། སྒྲུབ་ངག་ཡང་དག་སྒྲུབ་ངག་གི་དགོས་པ་དེ་གང་ཟག་གཞན་རྒྱུད་ལ་རྗེས་དཔག་ཚད་མ་སྐྱེ་བའི་ཆེད་དུ་བརྗོད་པ་རེད་བ། སྐྱེ་བའི་ཆེད་དུ་བཀོད་རེད། སྐྱེ་བའི་ཆེད་དུ་སྒྲུབ་ངག་བརྗོད་པ་རེད་བ། ལགས་སོ་ལགས་སོ། ད་དེ་གི་ངག་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཐུབ་ཀྱང་དེ་ངག་དེ་སྒྲུབ་ངག་ཡང་དག་མ་ཡིན་པའི་རྒྱུ་མཚན་ག་རེ། སྒྲུབ་ངག་ཡང་དག་ཡིན་ན་ངེས་པར་དུ་གང་ཟག་རང་གི་ཚུལ་གསུམ་ངེས་འདུག་དགོས་པའི་རྒྱུ་མཚན་ཅི་རེད། དེ་ཚུལ་གསུམ་ངེས་རྗེས་དཔག་ཚད་མ་བསྒྲུབ་བྱ་རྟོགས་པའི་ཆེད་དུ་བཀོད་ཀྱི་ཡོད་རེད། དེ་ནི་བཀོད་པའི་ངག་དེ་ལ་རེད་བ། ངག་དེ་ཆད་ལྷག་དང་བྲལ་བ་ཅིག་དགོས་རེད། དེ་ངག་ལ་བརྟེན་ནས་ཁོའི་དགོས་པ་དེ་དམིགས་ཡུལ་དེ་ཏག་ཏག་ཚང་ཚར་བ། དེ་སྒྲུབ་ངག་ཡང་དག་མ་ཡིན་གསུང་གི་ཡོད་རེད་བ། ལགས་སོ། ད་དེ་ཅི་ཞུ། ལགས་སོ། ལགས་སོ། ད་དུང་དྲི་བ་ཆུང་ཆུང་ཅིག་རྒན་ལགས། དེ་ནས་རྒན་གྱིས་གོང་དུ་རྗེས་དཔག་དང་ནི་རྟགས་ཅན་རྗེས་དཔག་གཉིས་ལ་ཁྱད་པར་འབྱེད་སོང་ལ། ལགས་སོ། ད་རྗེས་དཔག་ལ་དེ་བསྒྲུབ་བྱ་རྟོགས་པའི་གི་བློ་གཅིག་ལ་བཞག་དགོས་རེད་བ་ལ། རྗེས་དཔག་ཟེར་བ་དེ། རྗེས་དཔག་ཟེར་དུས་བསྒྲུབ་བྱ་རྟོགས་པའི་རྗེས་དཔག་བཤད་པ་མ་རེད། ལགས་སོ། ད་རྗེས་དཔག་ཡིན་ན་བསྒྲུབ་བྱ་རྟོགས་པའི་བློ་ཡིན་པས་མ་ཁྱབ་རེད་བས། མ་ཁྱབ། བུམ་པ་རྟོགས་པའི་རྗེས་དཔག་ཟེར། ལགས་སོ་ལགས་སོ། ད་རྗེས་སུ་དཔག་བྱ་ཞེས་པའི་གི་སྒྲ་དེ་ཚོགས་དོན་ལ་འཇུག་གི་རེད་འཇུག་གི་མ་རེད། ལ། རྗེས་སུ་དཔག་བྱ་ཞེས་པའི་སྒྲ་དེ་ཡོད་རེད་བ་ལ། དེ་ཚོགས་དོན་ལ་འཇུག་གི་རེད་འཇུག་གི་མ་རེད། ཚོགས་དོན་ལ། བོང་དང་བོང་ཅན་གཅིག་གི་ཚོགས་དོན་ལ་འཇུག་གི་རེད་འཇུག་གི་མ་རེད། རྗེས་སུ་དཔག་བྱ་ཟེར་བ་དེ། འཇུག་གི་རེད། འཇུག་པ་དེ་དངོས་སུ་འཇུག་པ་རེད་བས། དངོས་སྒྲ་ད་ཚོགས་དོན་གཅིག་གི་དངོས་སྒྲ་རེད་བས་ཤུགས་སྒྲ་རེད། དངོས་སྒྲ་རེད། དངོས་སྒྲ་རེད་བ། དངོས་སྒྲ་ཡིན་ན་རྗེས་སུ་དཔག་བྱ་ཞེས་པའི་སྒྲ་དེ་ཚོགས་དོན་གྱི་ལ་དངོས་སྒྲ་ག་རེ་བྱས་འགྲོ་གི་རེད། ལ། ད་ལགས་སོ། ད་གནས་སྐབས་དེ་ནས་བཞག་ཆོག་ཡ་ད། ལགས་སོ། པད་མ་དར་རྒྱས་ལགས་ཨ་ནི་དྲི་བ་བསྐུར་གནང་རོགས་བྱེད། དེའི་རྗེས་སུ་སྐྱོར་དཔོན་བསམ་གྲུབ་ལགས་གྲ་སྒྲིག་གནང་རོགས་གནང་། དྲི་བ་གཅིག་གཅིག་ཞུས་ན་ད་འགྲིག་ས་རེད། དེ་ནས་དུས་ཚོད་དེ་ཞེ་དྲག་ཅིག་མི་འདུག་གསུང་བཤད་པར་དཔེ་ཐུགས་རྗེ་ཆེ་ཞུ་བ་ཡིན། ཁོང་གིས་དཔེ་སྒྲུབ་ངག་སྐོར་ལ་དཔེ་མི་སྲིད་པའི་ཞིབ་འཇུག་མཐིལ་ཕྱིན་པ་གནང་བྱས་ལུང་དེ་ཚོ་དཔེ་མི་སྲིད་པའི་གསལ་པོ་ཡག་པོ་ཞིག་དྲངས་ཤག་ཐུགས་རྗེ་ཆེ་ཞུ་ཡ་དང་། ཁྱེད་ཀྱིས་འདི་ནང་ལ་ང་རང་ཚོ་འགྲོ་མགོན་བཀའ་བརྒྱུད་པའི་གི་ད་སྒྲུབ་ངག་སྐོར་དེ་ལ་ཏོག་ཙམ་ཐུན་མོང་མ་ཡིན་པ་འདྲ་བོ་ཞིག་ད་ལྟ་ལྷག་པར་དུ་ཡང་ཀརྨ་པ་ཕལ་ཆེར་བརྒྱད་པ་མི་བསྐྱོད་རྡོ་རྗེ་གི་སློབ་མ་ཡིན་པ་འདྲ། ཨ་ནི་དགུ་པ་དབང་ཕྱུག་རྡོ་རྗེ་གི་ཕལ་ཆེར་ཡོངས་འཛིན་འདྲ་བོ་ཞིག་ཡིན་པ་འདྲ། ཨ་ནི་གཞུང་གི་མཚན་རང་ལ་ཡ་ད་སྐྱེ་དགུའི་བདག་པོ་ལ་རིགས་ལམ་གསལ་བྱེད་གསུང་གི་ཡོད་རེད་བ་ལ། ལགས་སེ། དེ་གི་ད་དེ་གི་ནང་ལ་ཡ་སྒྲུབ་ངག་དེ་ལ་ཡ་ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་ཡང་དག་ཟེར་ཞིག་ད་དེ་ཏོག་ཙམ་ཐུན་མོང་མ་ཡིན་པ། ད་ཞིག་མ་གཞི་ཡང་བྱེ་སྨྲ་ལ་ཡོད་ཆོག་ལ་ངས་མཐོང་མ་སོང་རེད་བ། འོ་དེ་དེ་ད་དེ་དམིགས་བསལ་བ་ཞུ་ཅིག་མཐོང་ངས་ཅིག་དོ་སྣང་བྱེད་དགོས་ཡ་ད་དེ་གླེང་དགོས་ཡ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་ག་རེ་ཟེར་གཞུང་གཞན་མ་ལ་ཞེ་དྲག་འཁྲུལ་གྱི་ཡོད་མ་རེད་བ་ལ། ད་ང་ཚོ་ད་ལྟ་བར་དུ་སྒྲུབ་ངག་གཉིས་ལྡན་ལ་ཡ་ཐུག་ཡ་དེ་ཁྱེད་ཀྱི་དང་པོ་ཡ་སྒྲུབ་ངག་ཡན་ལག་ལྔ་ལྡན་དེ་གི་དེ་རྗེས་དཔག་སྐྱེ་གི་རེད་ཟེར་ཅིག་དང་། སྐྱེ་ཆོག་གི་རེད་དེ་ཡིན་པ་ཡིན་ནའི་དེ་ལ་སྐྱོན་འདྲ་བོ་ཞིག་ཡོང་བསྡད་ཀྱི་ཡོད་དུས་གཉིས་ཀྱི་གོ་ཆོད་ཀྱི་ཡོད་དུས་གཉིས་ཙམ་ད་ལྟ་སྒྲུབ་ངག་ཡན་ལག་ལྔ་ལྡན་གཉིས་ལྡན་ཟེར་དེ་འདི་རེད་གསུངས་པ་རེད་བ། ལགས་སོ། ད་འདི་བྱས་ནས་ང་རང་ཚོ་འདི་ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་ཡང་དག་ཟེར་ཡ་དེ་ཡང་། ད་ག་སེ་ང་རང་ཚོ་ཅིག་ཚང་མ་ལ་ཅིག་བཀོད་དེ་མ་ཡིན་པ་ཅིག་ག་འདྲ་ཡོང་དགོས་འདི་འདྲ་ཅིག་ཡིན་པ་ལ། ཕྱོགས་ཆོས་དེ་ཤེས་ཕྱོགས་ཆོས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཚད་མས་ཤེས་ཤིང་། ཁྱབ་འབྲེལ་མ་བྱས་ཁ་ཅན། ལགས་སོ། ཁྱབ་འབྲེལ་དང་མ་བྱས་ཁ་ཅན་གསུངས་རེད་བ་ལ། དཔེ་གསལ་པོ་བྱས་ནས་ཁྱབ་འབྲེལ་དེ་མ་བྱས་པ་ལ་དེ་དྲན་པའི་སྟེང་དུ་ལ་ཕྱོགས་ཆོས་མ་དྲན་དྲན་རུང་དུ། ད་འདི་ལ་ད་ ད་དེ་ལ་ང་ཚོ་གི་ཡན་ལག་གཉིས་ལྡན་ཅིག་སྤྱིར་བཏང་བཀོད་བཞག་པ་ཡིན་ན། རེད་བ། ད་ཕྱོགས་ཆོས་རྐྱང་པ་མ་ཡིན་པ་ཅིག་ཡན་ལག་གཉིས་ལྡན་དུ་བཀོད་པ་ཡིན་ན། རྗེས་ཁྱབ། གང་བྱས་ན་མི་རྟག་པས་ཁྱབ་ཟེར་དེ་འདི་ཅིག་ཟློས་སྐྱོན་འདྲ་བོ་དང་། སྐྱོན་ཅིག་ཡོང་ས་མ་རེད་པས། ག་རེ་ཟེར་ན་ཕ་རོལ་པོ་དེ་གིས་ཤེས་ཤིང་ཤེས་པའི་སྟེང་དུ་ཁོས་དྲན་བསྡད་ཀྱི་ཡོད་རེད་བ་ལ། ཕལ་ཆེར་དེ་ཡིན་པ་སོང་ཙང་ང་རང་ཚོ་ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་ཡིན་ད་གསུངས་ཡིན་པ་ཡིན་ས་རེད། དྲི་བ་དང་པོ་དེ་འདི་བྱས། ལགས་སོ། དྲི་བ་ དྲི་བ་དེ་ལན་ཕུལ་བ་ཡིན་ན། ད་ལྟ་དཔལ་ལྡན་ཤཱཀྱ་མཆོག་ལྡན་རེད། ཡོངས་འཛིན་རྣམ་རྒྱལ་གྲགས་པ་ཁོང་རྣམ་པ་ཚོ་རྣམ་དཔྱོད་དེ་ཧ་ལས་པ་ཅིག་རེད་ད། གང་ཡིན་ཟེར་ན་དཔལ་ལྡན་ཕྱོགས་གླང་ཆོས་གྲགས་ཀྱིས་གསུང་རྒྱུ་དེ་ད་ག་རང་གསུངས་བཞག་པ་ཡིན་ན། ད་ང་རང་ཚོ་འདྲ་བ་རིག་སྟོབས་རྒྱས་ཀྱི་མ་རེད་བསམ་ནས་ནི་ཁོང་དམིགས་བསལ་གྱི་རིག་སྟོབས་རྒྱས་ཆེད་དུ་དང་། དཔེར་ན་དགེ་རྒན་རྣམ་པ་ཚོས་ཁ་ཤས་ག་རེ་གསུངས་རེད་ཟེར་ན་གནད་འགག་གནད་འགག་དེ་མ་གསུངས་ནས་བཞག་གི་རེད། རྒྱུ་མཚན་ཕར་ཕྱོགས་དེ་རྩོད་པ་རྩོད་ནས་ན་རྙེད་དུས་རྙེད་ཡོང་བསམ་པ་རེད། བྱས་ཙང་ཡོངས་འཛིན་རྣམ་རྒྱལ་གྲགས་པ་ཁོང་རྣམ་པ་ཚོས་ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་རྗེས་འགྲོ་རྐྱང་པ་བརྗོད་པའི་སྒྲུབ་ངག་ལྡོག་འགྲོ་རྐྱང་པ་བརྗོད་པའི་སྒྲུབ་ངག་གསུངས་ཏེ་མི་དེ་སྤྲོ་བ་སྤེལ་ཆེད་དུ་དང་ཨ་ནི་རིག་སྟོབས་རྒྱས་ཆེད་ནུས་པ་ཡོད། ཡིན་ན་ཁོང་གིས་གསུངས་པ་དེ་ལ་དགོས་པ་རྒྱུ་མཚན་ཡོད། སྔ་རྒོལ་གྱི་དཔེར་ན་གང་བྱས་ན་དཔེར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་ཕྱོགས་ཆོས་མ་འདྲེས་འགལ་རྗེས་ཁྱབ་མི་འདྲེས་འབྲེལ་རུང་དུ་ཡོད་པའི་ཕྱི་རྒོལ་གྱི་སྔ་རྒོལ་གྱི་འོ་ན་གང་སྒྲ་ཡང་བྱས་སོ་སྒྲུབ་ངག་བཀོད་ཀྱི་ཡོད་ར། སྔ་རྒོལ་དེ་ག་རེ་གི་ལབ་ཡ་དེ་དྲན་གྱི་ཡོད་ཟེར་ན་གང་བྱས་ན་མི་རྟག་པས་ཁྱབ། གང་བྱས་ན་ཁར་ཆིན་ལབ་ཡོད་ད། ཕར་ཕྱོགས་དེ་དྲན་གྱི་ཡོད་མ་རེད། ཨ་ནི་ཕྱི་རྒོལ་གྱི་ལབ་ར་ཁོས་སྒྲ་ཡང་བྱས་སོ་ཟེར་ལབ་ཤག་ར། གཉིས་ཀ་བསྡོམས་ནས་ལ་ནི་གཞི་ནས་སྒྲུབ་ངག་ཡག་ལ་ཆགས་ཀྱི་འདུག་ཟེར། རེད་རེད། དེར་འདི་དང་འབྲེལ་བ་རང་ཡིན། དྲི་བ་ཅི་ར་ཅི། དེ་ཡིན་དུས་ད་ང་ཚོ་ནམ་རྒྱུན་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་བྱས་སོ་འདུག་སེ་བཀོད་ཀྱི་ཡོད་རེད་བ་ལ། ལགས་སེ། ཡིན་ནའི་སྒྲུབ་ངག་བཀོད་ཟེར་དེ་གང་ལྟར་ཚུལ་གསུམ་མ་འདྲེས་འབྲེལ་རུང་དུ་ཡང་དྲན་པར་བྱེད་པའི་ཆེད་དུ་བཀོད་ཡ་ཅིག་རེད་བ་ལ། ལགས་སེ། དེ་ལ་ནམ་རྒྱུན་ང་ཚོ་རྟགས་བཀོད་སྟངས་འདྲ་བོ་བྱས་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། བཀོད་ན་ག་རེ་བྱེད་འགྲིག་གི་ཡོད་མ་རེད། ངས་བཀོད་སྟངས་དེ་ནམ་རྒྱུན་སྒྲུབ་ངག་བཀོད་སྟངས་དེ་གང་བྱས་ན་མི་རྟག་པས་ཁྱབ། ཡང་དེ་ལ་དཔེ་བྱེད། དཔེར་ན་བུམ་པ་བཞིན་ཟེར་ཅིག་ཡིན་ནའི་རྟགས་ཡང་དག་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཁ་ཐུག་འདུག་རེད་བ་ལ། འདི་གཉིས་ཁྱད་པར་ཅིག་གསུང་རོགས་གནང་། ཁྱད་པར་ཡོད་རེད། འདི་དེ་ད་ལྟ་ང་རང་ཚོ་གཞན་དོན་ལེའུ་ནང་ལོགས་ལ་རྒྱ་གཞུང་དང་འབྲེལ་བའི་དོན་དོགས་པ་སྐོང་སློང་བྱས་ཡོད་རེད། དཔལ་ལྡན་ཆོས་གྲགས་ཁོང་རྣམ་པ་ཚོས། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་བཀོད་ན་འགྲིག་གི་འདུག་ཨ། གང་བྱས་ན་མི་རྟག་པའི་ག་རེ་ཅིག་བཀོད་ལབ་དུས་སྐབས་སུ་དེ་ལྟ་བུ་རྒོལ་བ་དེ་དམ་བཅའ་ལ་ཐེ་ཚོམ་ཟ་བའི་གང་ཟག་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ལབ་དུས་སྐབས་དམ་བཅའ་དེ་སྒྲ་མི་རྟག་པ་ར་བསྒྲུབ་བྱ་དེ། སྒྲ་མི་རྟག་པ་ཐེ་ཚོམ་ཟ་བའི་གང་ཟག་ཡང་ཁོ་ལ་སྒྲ་མི་རྟག་པ་ཞིག་ལབ་བྱས་ན་ག་རེ་ཡིན་ན་དོགས་པ་སྐྱེ་གི་ཡོད་རེད། བྱས་ཙང་འདི་ག་ན་རྟགས་ཆོས་བཀོད་ན་འགྲིག་གི་ཡོད་མ་རེད། ཐེ་ཚོམ་སྐྱེ་འགྲོ་གི་རེད། ཐེ་ཚོམ་སྐྱེ་གང་ཟག་ཡང་བསྐྱར་ཐེ་ཚོམ་སྐྱེ་འགྲོ་གི་འདུག་ལགས་སོ། ཐུགས་རྗེ་གནང་། ལགས་སོ། སྐྱོར་དཔོན་བསམ་གྲུབ་ལགས་དྲི་བ་བསྐུར་གནང་རོགས་བྱེད། རྗེས་སུ། སྐྱོར་དཔོན་པད་མ་རིག་འཛིན་ལགས་གྲ་སྒྲིག་གནང་རོགས་བྱེད་ཞུ་ཡིན། ཨ་ནི་དྲི་བ་གཅིག་གཅིག་མ་གཏོགས་གོ་སྐབས་དེ་རག་ས་མ་རེད། ཨ་ནི་དྲི་བ་གཅིག་རང་ཕུལ་རོགས་གནང་ཞུ་ཡིན། ལགས་སོ། དེ་ནས་འདི་ལ་དྲི་བ་ཅིག་ཅིག་ཆོག་པ་བྱེད། དེ་ནས་མཚན་གཞི་ལ་དེ་ནས་གང་ཞེ་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་བྱས་སོ་ཞེས་གསུངས་བཞག་ཡོད་ལ། ལགས་སོ། དེ་གསུངས་ཡོང་དུས་སྐབས་སུ་སྤྱིར་བཏང་དེ་ནས་རྒོལ་བ་ལ་སྦྱར་དགོས་ཀྱི་རེད་མ་རེད། རེད། རྒོལ་བ་ལ་སྦྱར་དགོས་རེད། རྒོལ་བ་ལ་སྦྱར་དགོས་རེད་ལ། ལགས་སོ། དེ་ནས་ག་རེ་ཟེར་དེ་རྒོལ་བ་རང་གི་ཚད་མས་མཐོང་བའི་ཚུལ་གསུམ་གྱིས་བཤད་ཡོང་དུས་སྐབས་སུ། དེ་ལ་འགྲེལ་བཤད་ག་འདྲ་རྒྱག་དགོས་རེད། ལགས་སོ། ད་ལྟ་ང་ཚོ་རྟགས་གསལ་བཏང་ཡོང་དུས་ཙམ་པ་སྒྲུབ་ངག་ཡིན་ན་སྒྲུབ་ངག་ཡང་དག་ལྟར་སྣང་གང་རུང་ཡིན་པས་ཁྱབ་པར་ཐལ་ཟེར་ན་བསྡུས་གྲྭ་སྤུ་གུ་དང་ལེགས་རེད། སྒྲ་གང་བྱས་ན་མི་རྟག་ཅེས་དཔེར་ན་བུམ་པ་སྒྲུབ་ངག་དེ་སྒྲུབ་ངག་ཡང་དག་ལྟར་སྣང་གང་རུང་ཡིན་པ་ལ་དེ་གི་ཟིན་མཚམས་ལེགས་ཀྱི་རེད། དེ་སྒྲུབ་ངག་ཡང་དག་ཡིན། དེ་ཡིན་ན་སྒྲུབ་ངག་ཡང་དག་ཡིན་པས་མ་ཁྱབ་ལབ་ཀྱི་རེད་བ། བྱས་ཙང་སྐབས་སུ་བབས་པའི་རྒོལ་བ་དེ་ཚུལ་གསུམ་དེ། ཕྱོགས་ཆོས་དང་ཁྱབ་པ་ཚུལ་གསུམ་ཤེས་མཁན། གང་ཟག་ཕར་ཕྱོགས་དེ་ཡང་ཤེས་མཁན་འདི་འདྲའི་གང་ཟག་ཅིག་ལ་བཀོད་ཡོད་རེད། ཡིན་ནའི་ཕར་ཕྱོགས་གང་ཟག་དེ་ལ་གཅིག་ཚང་ཡོད་མ་རེད། དྲན་པ་བརྗེད་མཁན་གང་ཟག་འོ་དེ་འདྲ་ཅིག་ལ་བཀོད་ཀྱི་ཡོད་རེད། ལགས་སོ། སྐྱོར་དཔོན་པད་མ་རིག་འཛིན་ལ་དྲི་བ་བསྐུར་གནང་རོགས་བྱེད། རྗེས་སུ་སྐྱོར་དཔོན་ཐུབ་བསྟན་བཟང་པོ་གྲ་སྒྲིག་གནང་རོགས་བྱེད་ཞུ་ཡིན། ལགས་སོ། ལགས་སོ། དེ་ནས་སློབ་དཔོན་མཆོག་ལ་དྲི་བ་གཅིག་ད་ལྟ་ང་ཚོ་སྒྲུབ་ངག་ཡང་དག་ཡིན་ན་དེ་ནས་འགོད་ཚུལ་དང་བསྟུན་པ་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ནས་སྒྲ་སྐྱོན་ཅིག་ཡིན་དགོས། སྒྲ་སྐྱོན་དང་བྲལ་བ་ཅིག་ཡིན་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ལགས་སོ། འདིའི་རྒྱུ་མཚན་ག་འདྲ་ཡིན་ན། དཔེར་ན་ང་ཚོ་ད་གཞན་པ་ད་རྗེས་དཔག་ཚད་མ་སྐྱེ་བར་བྱེད་པ་ལ་དེ་ནས་ངེས་པར་དུ་དེ་འདྲ་བོ་སྒྲ་སྐྱོན་དང་དེ་ནས་དེའི་ར་འགོད་ཚུལ་དང་མ་མཐུན་པའི་སྒོ་ནས་ཅིག་བཀོད་བཞག་ན་དེ་ནས་རྗེས་དཔག་ཚད་མ་སྐྱེ་བའི་རྒྱུ་བྱེད་ཀྱི་ཡོད་པ། ད་ང་ཚོ་དཔེར་ན་གོང་གི་བླ་མ་གི་གསུང་འདྲ་བོ་དང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གསུང་དེ་ཚོ་དེ་ནས་དེ་ལྟ་བུ་འགོད་ཚུལ་དང་མཐུན་པ་མེད་ན་ཡང་དེ་འདྲ་བོ་རྗེས་དཔག་ཚད་མ་སྐྱེ་བའི་རྒྱུ་བྱེད་ཀྱི་ཡོད་པ། དེ་བྱེད་དུས་དེ་ནས་ད་འགོད་ཚུལ་དང་མ་མཐུན་པ་ཡིན་ན་ཡང་དེ་འདྲའི་རྗེས་དཔག་ཚད་མ་སྐྱེ་བའི་རྒྱུ་བྱས་ན་དེ་ནས་འགོད་ཚུལ་དང་མཐུན་པ་དེ་ངེས་པར་དུ་དགོས་པའི་རྒྱུ་མཚན་ག་རེ། རྒྱུ་མཚན་གང་ཡིན་ཟེར་ན། ད་གིན་ངས་ཞུས་པ་ནང་བཞིན་གྱི་ཁོ་རང་ཆ་འགྲིག་པོ་ཅིག་འགྲོ་བྱེད་ཆ་ཤས་ཡོད་ན་ཁོ་ཆ་འགྲིག་པོ་ཅིག་ཚང་དགོས་རོ། དཔེ་དེ་འདྲ་སོང་ཙང་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་ཡང་རྗེས་དཔག་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་སྒྲུབ་ངག་ཡན་ལག་གཉིས་ལྡན་སྐོར་ཆད་པ་དང་ལྷག་པའི་སྐྱོན་ལྡན་གྱི་ཡོད་རོ། བྱས་ཙང་མཁན་སློབ་དགེ་བའི་བཤེས་གཉེན་རྣམས་ཀྱིས་གསུངས་པ་རེད། བླ་མ་དམ་པ་རྣམས་ཀྱིས་གསུངས་པའི་བདུད་རྩི་དེ་རྗེས་དཔག་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དེའི་སྐབས་སུ་སྒྲུབ་ངག་སློབ་དཔོན་ཕྱོགས་གླང་ལྟར་དུ་བྱས་ནས་ཁྱབ་པ་དང་དེ་འདྲའི་མ་ཆོད་པ་ཚང་བ་སྲིད་ཀྱི་རེད། ཡོད་སྲིད་ཀྱི་རེད། ལགས་སོ། སྐྱོར་དཔོན་ཐུབ་བསྟན་བཟང་པོ་ལ་དྲི་བ་བསྐུར་གནང་རོགས་བྱེད། ཨ་ནི་གྲ་སྒྲིག་དེ་ལྐོག་ཚེ་དབང་ལ་ཡོད་དེ་ཨ་ནི་གྲ་སྒྲིག་གནང་རོགས་བྱེད་ཞུ་ཡིན། དེ་ནས་ད་ ད་དྲི་བ་བཀོད་མཁན་གྱི་མཚན་ཚང་མ་ཨ་ནི་དྲི་བ་བཀོད་ཀྱི་གོ་སྐབས་དེ་ཕུལ་བྱུང་སོང་། ཨ་ནི་ཚང་མ་ལ་དྲི་བ་བཀོད་གནང་བ་དང་ཨ་ནི་དམ་བཅའ་བ་གིས་ལན་ཕུལ་གནང་བ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་རང་གིས་དེ་ནས་མར་ལ་ཅིག་དང་བཤད་ཅིག་འདུག་དེ་ལས་ཡིན་ན་ཡང་དེ་ནས་ཁོང་གིས་རྒྱ་ཆེན་པོ་ཞེ་དྲག་ཅིག་གསུངས་གནང་ཤག་དེ་ནས་ད་འདི་ང་རང་གིས་ཅིག་ཡང་བསྐྱར་ཅིག་མར་ལ་ཅིག་བསྡུས་དོན་འདྲ་ཅིག་མར་བཤད་བཤད་ཅིག་ཡང་མི་འདུག་ལ། ཨ་ནི་ཅིག་དང་བཤད་ཐུབ་པ་ཅིག་ཡང་རེད་མི་འདུག་དེ་ནས་ད་འདི་བཤད་མ་དགོས་པ་བྱས། ཨ་ནི་ད་ད་རིང་གི་དུས་ཚོད་དེ་དེ་ནས་དེ་ལ་རང་ཨ་ནི་རྫོགས་པ་བྱས། ཚང་མ་ལ་ཐུགས་རྗེ་ཆེ། ང་ཡི་དྲིན་ཆེན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལྷ་དྲན་ནོ། ཐུགས་རྗེ་ཅན་གྱི།